བཀྲ་ཤིས་བདེ་ལེགས། ད་ཐུགས་རྗེ་ཆེ། ད་འདི་གཞན་པ་ད་ང་ལ་ད་ལྟ་འདི་བ་ལ་རོ་རི་ཀུ་ཨེ་སི་ཊི་མང་པོ་ཞུ། ད་ཚང་མ་རོ་རི་ཀུ་ཨེ་སི་ཊི་ད་ག་རང་བྱེད་རོ། ད་དང་པོ་དེ་ལ་རོ་ད་ཡང་ག་ཚོད་བར་དུ་བསྡད་ཐུབ་ཀྱི་ཡོད་དམ་མ་ཡོད་ཧ་གོ་མ་རོ། འདི་བྱེད་དུས་ཙམ་པ་ལ་ཨ་ནི་སྐབས་17པའི་མདོ་སྟོད་སྤྱི་འཐུས་འོས་མི་ལྷུན་གྲུབ་རྡོ་རྗེ་ལགས། ད་ག་ཅི་ལབ་ན་ལྷུན་གྲུབ་རྡོ་རྗེ་ལགས་ལ་འབྲེལ་བ་བྱེད་མཁན་མང་པོ་སླེབས་ཀྱི་ཡོད་རེད། ཟུར་ལ་ང་ལ་ཡང་འབྲེལ་བ་བྱེད་མཁན་མང་པོ་སླེབས་ཀྱི་འདུག་འདི་བྱེད་དུས་ཙམ་པ་ལ་ལྷུན་གྲུབ་རྡོ་རྗེ་ལགས། ལྷུན་གྲུབ་རྡོ་རྗེ་ལགས་ལ་གལ་སྲིད་ཡང་ཟུར་ནས་འབྲེལ་བ་བྱེད་ཀྱི་ཡོད་ན་སྐུ་མཁྱེན་ཐུགས་རྗེ་གཟིགས། ཌི་སི་ཊརབ་མ་བྱེད་རོགས་བྱེད་རོགས། ལྷུན་གྲུབ་རྡོ་རྗེ་ལགས་ལ་གལ་སྲིད་དེ་འདྲ་བྱེད་ཀྱི་ཡོད་ན་ལྷུན་གྲུབ་རྡོ་རྗེ་ལགས་ད་ག་རང་ཞུ་རོགས་བྱེད་ད། Okay, connecting. ད་ད་ག་རང་རེད་ད། དགོངས་དག་འདི་པར་དེ་ཐོབ་རྒྱག་དགོས་རྒྱ་ཤེས་སོ། ལགས་སོ། ཨོ་ངས་དེ་ལ་ལྷུན་གྲུབ་རྡོ་རྗེ་ལགས་སྐོར་ལ་འགྲེལ་བཤད་ཏོག་ཙམ་རྒྱག་ཡིན་རོ། ད་ང་གཉིས་དང་པོ་དེ་ལ་མི་མང་ཚང་མ་ལ་ད་ཐུགས་རྗེ་ཆེ། ད་ལྟ་བར་དུ་ཨེ་འདྲ་བྱས་ནས་ཁྱེད་རང་ཚོ་ཅིག་ཞུ་ཅིག་བཟོད་པ་བྱས་ནས་སྒུག་བསྡད་པ་དེ་ལ་ཐུགས་རྗེ་ཆེ་ཅེས་ཞུ་ཡ་ཡིན། ལྷུན་གྲུབ་རྡོ་རྗེ་ལགས། ལགས་གསུང་དང་གསུང་དང་། ངས་གོ་གི་འདུག་གོ་གི་འདུག་ཨོ་ཁེ། ད་ད་རིང་འདི་ལ་ང་ཚོ་ཁ་སང་འགྲེལ་བཤད་རྒྱག་པ་ནང་བཞིན་རེད། ཨ་ནི་ང་རང་གཉིས་ཟུར་ལ་ཡང་ངེད་ཀྱི་འདི་སྐོར་ལ་བརྒྱུད་རིམ་འདི་སྐོར་ལ་འགྲེལ་བཤད་ཡག་པོ་ལྷུག་པོ་བྱས་ནས་རྒྱག་ཡ་རག་སོང་རོ། ད་དོན་དག་རྡོག་རྡོག་ད་རིང་གི་འདི་མི་མང་རང་གི་དྲི་བ། མི་མང་རང་གི་དྲི་བ་ལ་ཨ་ནི་ལན་རྒྱག་ཡ་བྱས། ཨ་ནི་འདི་པར་དེ་ལ་ངེད་ཀྱི་དེ་ནས་མི་མང་གི་ཁ་སང་སྔོན་ལ་དྲི་བ་བཏང་རྒྱུ་ཁ་ཤས་ཅིག་ཡོད་རེད། འོ་འདི་ཚོ་ལ་ཡ་བྱས། ཨ་ནི་དང་པོ་དེ་ལ་ད་ང་རང་གི་དྲི་བ་གཉིས། འདི་བྱེད་དུས་ཚང་མ་ལ་ངེད་ཀྱི་དྲི་བ་དེ་དྲི་ཡ་བྱེད་ཡིན་རོ། འདི་བྱེད་དུས་ཙམ་པ་དང་པོ་དེ་ལ་དེ་ཕེབས་པ་དེ་ལ་ད་ཐུགས་རྗེ་ཆེ། འདི་པར་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་སོང་། མི་མང་མང་པོ་ཞེ་པོ་ཅིག་སྒུག་བསྡད་རོ། འདི་བྱེད་དུས་ཙམ་པ་ལ་དང་པོ་དེ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་དེ་ནས་དྲི་བ་ད་ཁ་ཐུག་ཁོ་ར་དྲི་བ་ག་ལ་འགྲོ་བཞག་ཡིན་ད་ལགས། དང་པོ་དེ་ལ་ཨ་ནི་ཁྱེད་རང་གི་ངོ་སྤྲོད་ཅིག་བྱེད་རོགས་བྱེད་ད། ལགས་ལགས་ལགས་ལགས། ད་དང་པོ་ང་རང་ངོ་སྤྲོད་མ་ཞུ་སྔོན་ལ། ཨ་ནི་ད་དེ་རིང་ང་ཚོ་དེ་རྟགས་དང་རྟེན་འབྲེལ་བཟང་པོ་ཟེར་དགོས་རེད་བ། ཨ་ནི་ཨ་རིའི་ཆེས་མཐོའི་གི་གསེར་གྱི་རྟགས་མ་དེ་རྒྱལ་བ་རིན་པོ་ཆེ་ལ་ཕུལ་བྱས་དེ་རིང་གི་ལོ་13འཁོར་བའི་གི་ཏག་ཏག་དུས་ཚོད་རེད་ཤག་སོང་ཙང་ངེད་ཀྱི་གོ་སྐབས་འདི་བཟུང་བྱས་ད་ལྟ་ཐད་གཏོང་གཟིགས་མཁན་གྱི་ཨ་ནི་རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་ཞུ་ཡ་བྱས། ད་ངེད་ཀྱི་ད་ང་རང་གི་ངོ་སྤྲོད་མ་ཞུ་སྔོན་ལ་སྔོན་གླེང་ཚུལ་དུ་ངས་ཚིག་ཁ་ཤས་ཞུ་ན་བསམ་སོང་། ད་དེ་རིང་ང་ཚོ་ཐད་གཏོང་གི་འདི་སྐད་ཆ་བཤད་ཡས་ཀྱི་ད་དེ་བྱེད་སྒོ་ཟེར་བ་རེད་བ། འདི་ང་ཚོ་ཡང་དག་པའི་གི་མང་གཙོ་གི་ལམ་ལུགས་ནང་སྐད་ཆ་བཤད་པའི་སྐབས་ལ། འདི་ནེ་ཊི་ཝརཀ་འདི་བྱེད་ཀྱི་འདུག་ཁ་ཅིག་ཐོབ་རྒྱག་ཐོབ་རྒྱག་ཁོ་ར་ཐོབ་རྒྱག་ཐོབ་རྒྱག་ལ་འདི་ཆགས་འགྲོ་གི་འདུག་ཡིན་ནའི་ང་ཚོ་ད་ག་རང་སྒུག་གི་ཡིན་ད། རེད་བ། ཨ་པུ་རུབ་བྱེད་ཤོག་ད་ལྟ་རང་ལམ་སང་འདི་པར་ལ་ཅིག་ནེ་ཊི་ཝརཀ་གི་དཀའ་ངལ་ཏོག་ཙམ་ཅིག་འཕྲད་ཀྱི་འདུག་དགོངས་དག་འདི་ནེ་ཊི་ཝརཀ་དཀའ་ངལ་ཅིག་འཕྲད་ཀྱི་འདུག་གསན་གྱི་འདུག་གས། ཨོ། ད་འདི་པར་ང་ལ་ཁ་པར་སླེབས་ཡོང་འདུག་ཨ་ནི་འདི་པར་ཏོག་ཙམ་བར་ཆད་འདྲ་བོ་བྱུང་སོང་། ད་ངེད་ཀྱིས་ག་རེ་བསམ་ཟེར་ན། དེ་རིང་ང་ཚོ་ཁ་པར་འདི་ལ་ཁ་པར་ལ་ཁ་པར་དེ་ཁ་ཐུག་ཁོ་རང་རོ་བསད་བཞག་ན་འགྲིག་གི་རེད། ཕ་གི་ནས་དམར་པོ་ཅིག་འདུག་དམར་པོ་དེ་མནན་བཞག་ན། ད་ང་ཚོ་དེ་རིང་ཐད་གཏོང་བྱེད་ཀྱི་ད་བྱེད་སྒོ་ཟེར་བ་རེད་བ། འདི་ངས་བལྟས་པ་ཡིན་པ་ན། ཅིག་ཡང་དག་པའི་མང་གཙོ་གི་ལམ་ལུགས་དང་མཐུན་པ་ཞིག་རེད། ག་རེ་ཟེར་ན་ཡང་དག་པའི་མང་གཙོ་ནང་ལོགས་ལ་སྐད་ཆ་བཤད་པའི་སྐབས་ལ་མི་མང་ལ་ཐོབ་ཐང་ཡོད་རེད་ལ་འགན་འཁྲི་ཡོད་རེད་བ། ད་འདི་གི་ཐོབ་ཐང་དེ་བྱེད་སྟངས་མང་པོ་ཡོད་རེད། ངས་འགྲེལ་བཤད་མང་པོ་རྒྱག་མ་དགོས་པ་བྱས་བྱས། སོ་སོ་གི་འགོ་ཁྲིད་ཟེར་ན་རེད། ད་དཔེར་ན་ད་ལྟ་ང་ཚོའི་གི་འོས་ཤོག་བླུགས་བསྡད་ཡ་དེ་བཀའ་བློན་ཁྲི་པ་རེད། ད་ནང་བཞིན་གི་ད་སོ་སོ་གི་ག་རེ་ཟེར་བ་རེད། ཨ་ནི་འཐུས་མི་ད་སྤྱི་འཐུས་དང་ང་ཚོ་འོས་ཤོག་བླུགས་ཡོད་རེད་བ། དེའི་སྐབས་ཀྱི་ང་ཚོ་མི་མང་ལ་འོས་ཤོག་བླུགས་པའི་ཐོབ་ཐང་དེ་ཡོད་རེད། ད་ནང་བཞིན་འགན་འཁྲི་གཅིག་ག་རེ་རེད་ཟེར་ན། སོ་སོ་གི་དབུ་ཁྲིད་བདམས་པའི་སྐབས་དེ་ལ། དབུ་ཁྲིད་དེ་ལ་ཁྱད་ཆོས་ཚང་འདུག་མི་འདུག་སོ་སོ་གི་བརྟག་དཔྱད་དང་ཞིབ་འཇུག་བྱས་བྱས་སོ་སོ་གི་འོས་ཤོག་བླུགས་པའི་ཐོབ་ཐང་ཅིག་ཡོད་རེད། དེ་འདྲ་སོང་ཙང་ད་ལྟ་ང་ཚོས་གི་འདི་ཐད་གཏོང་བྱེད་བསྡད་པའི་སྐབས་ལ་རྣམ་པ་ཚོས་གི་ང་ཚོ་སྤྱི་འཐུས་བདམས་པའི་སྐབས་ལ་སོ་སོ་གི་ཕ་གི་གི་འོས་མི་དེ་བདམས་ཚར་བའི་རྗེས་ལ་མི་དེ་གི་ཕ་གི་སྐུ་ཕྱྭ་མགོ་སླེབས་པའི་སྐབས་ལ་ལས་ཀ་བྱེད་ཐུབ་ས་རེད་ཐུབ་ས་མ་རེད་ཟེར་ང་ཚོ་ཞིབ་འཇུག་བྱེད་གོ་སྐབས་གཅིག་ཡོད་རེད། དེ་འདྲ་སོང་ཙང་དེ་རིང་གི་ང་ཚོ་བྱེད་སྒོ་གཅིག་དེ་ཨ་ནི་ཡང་དག་པའི་མང་གཙོ་གི་ལམ་ལུགས་དང་མཐུན་པ་རེད་ཟེར་ང་དེ་གཅིག་ཞུ་སྙིང་བྲོ་སོང་། གཉིས་པ་དེ་ཨ་ནི་ང་ཚོ་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་ག་རེ་ཟེར་ན། ཨ་ནི་སྤྱིར་བཏང་ནས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བོད་པའི་གི་ད་ག་རེ་ཟེར་བ་རེད། ཨ་ནི་སྒྲིག་འཛུགས་ཀྱི་ལམ་སྲོལ་དེ་སྔོན་མ་བོད་ལ་ཡོད་པའི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཅོས་བསྒྱུར་གནང་ཡས་ཀྱི་དགོངས་པ་དེ་ཡོད་རེད། ཡིན་ན་ལས་སྟབས་བདེ་བ་ཅིག་ལ་ཨ་ནི་རྒྱ་མི་གིས་བཙན་བཟུང་བྱས་བྱས་དེ་གི་རྗེས་ལ་ཨ་ནི་རྒྱ་གར་ལ་ཕེབས་བྱས་1960བྱས་ཕྱི་ཟླ་9པའི་གི་ཚེས་2ལ། འདི་པར་ཁ་པར་སླེབས་བསྡད་ཡོད་ཟེར། ད་ཁ་པར་སླེབས་ཀྱི་རེད་བ། སྤྱི་འཐུས་ཀྱི་འོས་མི་བཞེངས་དགོས་རེད། མི་གལ་ཆེན་པོ་ཅིག་ཆགས་དུས་ཙམ་པ་ཁ་པར་སླེབས་བསྡད་ཀྱི་རེད་བ། དེ་བྱེད་དུས་ཙམ་པ་ང་ཚོས་ད་ག་རང་འགྲོ་ཡ་ཡིན་ད། འདི་པར་ཁ་པར་མང་པོ་སླེབས་ཀྱི་ཡོད་ཟེར། དགོངས་དག་ཞུ་ཡ་ཡིན་ད། ད་ངས་ད་འདི་ཞུ་ཡ་རེད། ད་རྡོག་རྡོག་ཨ་ནི་1964ཕྱི་ཟླ་9པའི་ཚེས་2ལ་རྒྱལ་བ་རིན་པོ་ཆེས་ང་ཚོ་ལ་ཡང་དག་པའི་མང་གཙོ་གི་ལམ་ལུགས་གསོལ་རས་གནང་བྱས། ཨ་ནི་སྐབས་དེ་དུས་ཆོལ་ཁ་གསུམ་རེད། ཆོས་བརྒྱུད་ཨ་ནི་སྤྱི་འཐུས་བདམས་བྱས་དེ་འདྲའི་གི་ད་མ་རིམ་པས་ང་ཚོ་གསོལ་རས་ཤིག་གནང་རེད་བ། ད་ནང་བཞིན་ཨ་ནི་2001ནས་འགོ་བཙུགས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ཆེས་ཨ་ནི་བགྲེས་ཡོལ་བཟོ་འདྲ་བོ་ཞིག་ཕེབས་བྱས་སྐབས་དེ་དུས་ལ་བཀའ་བློན་ཁྲི་པ་བདམས་པ་རེད། དེའི་རྗེས་ལ་ནི་2011ཟེར་བ་དེའི་སྐབས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྲིད་དབང་ཚང་མ་ལ་ཨ་ནི་ད་ལྟའི་གི་ཨ་ནི་སྲིད་སྐྱོང་ཨ་ནི། ཁོ་རང་ལ་ཁ་པར་སླེབས་བསྡད་ཀྱི་ཡོད་ས་རེད། འདི་ལྟར་བ་ཟུར་དེ་བ་ནས་ཁ་པར་བཏང་བསྡད་ཀྱི་ཡོད་ས་རེད། ཡང་བསྐྱར་ཡང་བསྐྱར། ད་ང་ཚོ་ལྷོད་ལྷོད་བྱས་ཉན་ཡིན་ད། དགོངས་དག་ཞུ་ཡ་ཡིན། ད་ཡང་བསྐྱར་ཁ་པར་སླེབས་ཀྱི་ཡོད་ས་རེད། ད་ཁ་པར་མང་པོ་སླེབས་ཀྱི་ཡོད་ས་རེད། དགོངས་དག། ད་དེའི་རྗེས་ལ་ནི་2011རེད་བ། ནི་སྲིད་དབང་ཚང་མ་ནི་ད་ལྟའི་གི་སྲིད་སྐྱོང་ལས་ཐོག་ལ་མར་གནང་བ་རེད། སོང་ཙང་ནི་ཁོང་གི་དགོངས་གཞི་དེ་ག་རེ་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ནི་ད་ལྟ་ཆབ་སྲིད་ཀྱི་ཐོག་ལ་ནི་ཐུགས་འགན་བཞེས་མ་དགོས་པ་བྱས་བྱས་མི་མང་རང་གི་མང་གཙོ་ལམ་ལུགས་མཐུན་པའི་གི་ཐོག་ནས་འོས་ཤོག་བླངས་བྱས་ནི་ད་ལྟ་འོས་ཤོག་གི་བརྒྱུད་ནས་ལ་བདམས་པའི་གི་ནི་སྲིད་སྐྱོང་གིས་བྱས། ད་བོད་པའི་གི་ཆབ་སྲིད་ཀྱི་འཛིན་སྐྱོང་དེ་ཡང་ནི་མང་གཙོ་གི་ལམ་ལུགས་ཀྱི་ཐོག་ནས་འགྲོ་ཡ་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། དེ་འདྲ་སོང་ཙང་ད་ལྟ་ང་ཚོའི་གི་འདི་ཕན་ཚུན་ཐད་གཏོང་གི་ད་དྲི་བ་དྲིས་ལན་བྱེད་ཡ་དེ་བོ་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་མཐུན་པ་རེད། ད་ནང་བཞིན་ནི་ང་ཚོ་གི་ཅིག་ང་ཚོ་ནང་པ་ཡིན་ཟེར་གི་ཡོད་རེད། ནང་པའི་གི་ད་ལྟ་སྐྱབས་བསྟན་པ་པོ་བཟོ་འདྲ་པོ་དེ་སངས་རྒྱས་ཐུག་གི་ཡོད་རེད། སངས་རྒྱས་ཀྱི་ལ་ནི་བསྲེགས་བཅད་བརྡར་བའི་གསེར་བཞིན་དུ་དགེ་སློང་དག་ག་ས་ནི་ལེགས་པར་བརྟགས་ལ་ང་ཡི་བཀའ་ཞེས་གསུངས་ཡོད་རེད་བ། བྱས་ཙང་ནི་དགེ་སློང་གི་ནི་ད་ལྟ་གདུལ་བྱ་འདི་ཚོ་གིས་ནི་སངས་རྒྱས་ཀྱིས་གསུངས་པའི་གི་བཀའ་རེད་ཟེར་བྱས་ནི་ཉམས་ལེན་བྱེད་དགོས་ཀྱི་ཡོད་མ་རེད། ཁོ་རང་ལ་ཁ་པར་འབྱོར་བསྡད་ཀྱི་ཡོད་ཟེར་བ་དེ་ཟུར་ནས། ཨ་ནི་ཁྱེད་རང་གིས་གལ་སྲིད་ཡིན་ན་ཁ་པར་དེ་བཀྱག་ང་ད་ལྟ་ཡང་བསྐྱར་དེ་ཅིག་བྱས་ཡིན། མི་ཁ་པར་བཏང་མཁན་ཅིག་གིས། དེ་ཏོག་ཙམ་ཁག་པོ་འདྲ་བོ་ཞིག་བྱས། ཁྱེད་རང་ཁ་པར། དེ་སོང་ཙང་ནི་སངས་རྒྱས་ཀྱིས་གསུངས་པའི་རྒྱུ་མཚན་དེ་ཅི། སྐར་མ་གཅིག་སྐར་མ་གཅིག་རིང་ག་ཞུ་རོགས་གྱིས། གལ་སྲིད་ཁ་པར་དེ་སླེབས་ཡོད་ན་ཁ་པར་དེ་བཀྱག་བཞག་ན་ག་ཡོད་ས་མ་རེད། ག་ཅི་ལབ་ན་ཁ་པར་དེ་བཀྱག་ཡང་ཡང་བསྐྱར་བཏང་བསྡད་ཀྱི་མ་རེད་བ། ད་ག་རང་བཏང་བསྡད་ཀྱི་འདུག་བས། མི་གཅིག་གིས་ག་འདྲ་རེད་འདུག་ཁྱེད་གལ་ཆེན་པོ་ཡིན་གྱི་རེད་ད། གསན་གྱི་འདུག་བས། ངས་གོ་གི་འདུག་གོ་གི་འདུག། ཨོ་ཁེ། ད་མདོར་བསྡུས་པ་ན་དེ་རིང་ང་ཚོ་ལས་རིམ་དེ་ནི་སངས་རྒྱས་ཀྱི་བཀའ་དང་ལ་མཐུན་པ་རེད། མདོར་ན་དེ་རིང་ང་ཚོ་གི་ལས་རིམ་དེ་མཐུན་པ་གསུམ་ལྡན་གྱི་ཁྱད་ཆོས་ཚང་ཡོད་རེད་ཟེར་ངས་དེ་གཅིག་ཞུ་ཡ་ཡིན། ད་ནང་བཞིན་གྱི་ད་མི་མང་ལ་ངེད་ཀྱི་ཐུགས་སྣང་བྱེད་དགོས་ཟེར་བ་འདི་ལ་ག་རེ་ཞུ་ཡ་ཟེར་ན། ད་རེས་ང་ཚོ་གི་ནི་སྲིད་སྐྱོང་རེད། ད་ནང་བཞིན་གྱི་ནི་ཆོལ་ཁ་གསུམ་གྱི་འཐུས་མི། ལྷག་པར་དུ་ནི་ཆོས་བརྒྱུད་ལྔ་གི་འཐུས་མི་བདམས་པའི་གི་ད་ལས་རིམ་ཞིག་འགྲོ་དུས་ཙམ་པ། སྐབས་འདིའི་སྐབས་ལ་ང་རང་ཚོ་ཚང་མ་ལོག་གི་ཅིག་གཟབ་གཟབ་མ་བྱས་པ་ཡིན་པ་ན། སྐབས་འཚོལ་བ་མང་པོ་ཞིག་དེའི་བར་ལ་འཛུལ་བྱས་ང་ཚོ་གི་འོས་ཤོག་འདི་གི་རིན་ཐང་དེ་མར་ཅིག་རིན་ཐང་ཆུང་བཏང་ཡ་དང་། ད་ནང་བཞིན་ང་ཚོ་ནང་ལོགས་ལ་ཕན་ཚུན་ལ་ཅིག་དཀྲུག་ཤིང་དང་བརྡབ་སྤྲོད་བཏང་ཡ་གི་གོ་སྐབས་འཚོལ་མཁན་ཧ་ཅང་མང་པོ་ཡོད་རེད། ད་ད་ལྟ་ང་ཚོ་གི་ག་རེ་ཟེར། དྲ་ཐོག་ལ་ཕར་བལྟས་བསྡད་པ་ཡིན་པ་ན་པར་རྫུན་མ་བཟོ་མཁན་དང་། ད་ནང་བཞིན་གྱི་སྐད་ཆ་བཤད་རྒྱུ་དེ་ཚོ་ཡང་དུམ་བུ་དུམ་བུ་བཏང་བྱས་ཡར་མར་བཀྲམ་མཁན་དཔེ་མང་པོ་འདུག་བ། བྱས་ཙང་འདི་ངས་ག་རེ་ཞུ་འདོད་བྱུང་ཟེར་ལབ་པ་ཡིན་ན། མི་མང་ཚོ་གིས་དེ་འདྲའི་ཡོད་པ་ཡིན་ན་དེ་ཚོ་ལ་དེ་ཙམ་ཡ་མ་བྱེད་རོགས་གྱིས། དེ་ང་རང་ཚོ་ནང་ལོགས་ལ་ཕན་ཚུན་ལ་གཅིག་སྒྲིལ་བཟོ་དགོས་དེ་གལ་ཆེན་པོ་རེད་ཞེས། ངེད་ཀྱིས་དེ་མི་མང་ལ་དང་པོ་ཅིག་ཐུགས་སྣང་གཞེན་སྐུལ་བཟོ་འདྲ་པོ་ཞིག་ཡིན། ད་དེའི་སྐོར་ལ་ངེད་ཀྱིས་ད་ད་རེས་ད་སྟངས་འཛིན་པའི་གི་གསུངས་པ་ནང་བཞིན་གྱི་ངས་ངོ་སྤྲོད་བྱེད་དགོས་ཀྱི་ཡོད་རེད། ངས་ངོ་སྤྲོད་བྱེད་པའི་གི་བརྒྱུད་རིམ་བཟོ་འདྲ་པོ་དེ་ངས་ཚན་པ་མ་བཟོ་ན་ལྔ་སྐོར་ཞུ་གི་ཡིན། ད་ག་རེ་བྱས་ནས་ངས་ཞུ་གི་ཡིན་ཟེར་ལབ་པ་ཡིན་ན། ད་ད་གོང་ལ་གསུངས་པ་ནང་བཞིན་རེད། ང་ཚོ་ད་ང་འདྲ་བོ་ཆ་མཚོན་པ་ཡིན་ན་ད་ལྟ་སྤྱི་འཐུས་ཀྱི་འོས་མི་དང་པོ་ཞིག་ཆགས་བསྡད་ཡོད་རེད། སོང་ཙང་ནི་ངའི་སྐོར་ལ་མི་མང་གིས་དེ་ཚོ་ཤེས་རྟོགས་མེད་དུས་ཙམ་པ། ངའི་ངོ་ལ་ང་རང་གི་རྒྱབ་ལྗོངས་དེ་ཞུ་ད་ག་ས་ངོ་སྤྲོད་བྱས་ཏེ་ཞེ་པོ་གལ་ཆེན་པོ་རེད་ཤག་ད་ནང་བཞིན་ང་འདྲ་བོ་ཞིག་འདི་ནང་ལ་གསར་པ་ལངས་མཁན་དེ་ཚོ་ཡོད་པ་ན། ཡིན་གཅིག་མིན་གཅིག་ང་ཚོ་མི་མང་ཚོ་གི་མི་དེ་གི་རྒྱབ་ལྗོངས་ག་རེ་རེད་ཤག་དེ་ང་ ཁོ་རང་ལ་ཁ་པར་ཅིག་སླེབས་བསྡད་ཀྱི་འདུག་ཨ། དེ་འདྲའི་ང་ཚོ་གི་མི་དེ་གི་རྒྱབ་ལྗོངས་ལ་ཞིབ་འཇུག་མ་བལྟས་པ་ཡིན་པ་ན། སྐབས་དེ་དུས་ལ་བར་ནས་སྐབས་འཚོལ་བ་དེ་འདྲས་འཛུལ་བྱས་ང་ཚོ་ལ་ཅིག་གི་གནོད་སྐྱོན་ཤུགས་ཆེན་པོ་བྱེད་སྲིད་ཀྱི་རེད་བསམ་འདུག་དེ་འདྲ་སོང་ཙང་ངེད་ཀྱི་ད་རེས་ང་རང་གི་རྒྱབ་ལྗོངས་བཟོ་འདྲ་བོ་ཞིག་ངོ་སྤྲོད་བྱེད་དགོས་རྒྱུ་མཚན་དེ་འདྲས་ཅིག་ཡིན། གསན་གྱི་འདུག་པས། ཨོ། གོ་འདུག་དེ་བྱས། ད་ངས་དང་པོ་ངོ་སྤྲོད་བྱས་དེ་ག་རེ་ཡིན་ཟེར་ལབ་ན། ད་ལྟ་ངེད་ཀྱིས་ལས་ཀ་ག་རེ་བྱེད་ཀྱི་ཡོད་ཟེར་གི་དེ་ངོ་སྤྲོད་དེ་ངས་དང་པོ་བྱས་ཡིན། ད་ད་ལྟ་ང་འདྲ་བོ་ཆ་མཚོན་པ་ན་སེ་ར་བྱེས་འབྲིང་རིམ་སློབ་གྲྭའི་གི་སློབ་ཕྲུག་རྒན་པ་ཚོའི་གི་དབྱིན་ཇིའི་དགེ་རྒན་རེད། ད་ནང་བཞིན་གྱི་བོད་ཡིག་གི་དགེ་རྒན་བྱེད་ཀྱི་ཡོད། ད་ནང་བཞིན་གྱི་སེ་ར་བྱེས་གྲྭ་ཚང་གི་ཡིག་སྒྱུར་སྡེ་ཚན་ཚན་པ་དེ་ནང་ལོགས་ལ་ངས་ཡིག་སྒྱུར་གྱི་ཨ་ནི་དགེ་རྒན་འདྲ་བོ་ཞིག་བྱེད་ཀྱི་ཡོད་རེད། ནི་ད་ནང་བཞིན་གྱི་ད་ལྟ་སེ་ར་བྱེས་སློབ་གྲྭ་ཆ་མཚོན་པ་ན་འདི་ནང་ལོགས་ལ་ཚན་རིག་རེད། ད་ནང་བཞིན་ཨང་རྩིས་རེད། བོད་ཡིག་གི་སྡེ་ཚན་མ་འདྲ་བ་མ་འདྲ་བ་ཡོད་དུས་ཙམ་པ་ད་ལྟ་ང་སྐད་ཡིག་སྡེ་ཚན་གྱི་འགན་འཛིན་གྱི་ལས་ཐོག་པ་ཡིན་ཟེར་དེ་གཅིག་ཞུ་ཡ་ཡིན། ད་ནང་བཞིན་གྱི་ངེད་ཀྱི་ལས་ཀ་གཞན་པ་ཆ་མཚོན་པ་ཡིན་ན་ངེད་ཀྱི་ཡིག་སྒྱུར་གྱི་ལས་ཀ་བྱེད་ཀྱི་ཡོད་རེད། ད་ནང་བཞིན་གྱི་བོད་པའི་གི་རྩོམ་རིག་གི་ཐོག་ལ་ངས་ཨིན་ཇི་དང་བོད་ཡིག་གཉིས་ཀྱི་སྐད་ཡིག་གཉིས་ལྡན་གྱི་ཐོག་ནས་ལ་ཉམས་ཞིབ་ཀྱི་ཟེར་ན་རེད། ཞིབ་འཇུག་གི་ལས་ཀ་དེ་བྱེད་ཀྱི་ཡིན་ཟེར་བྱས། ད་ངས་དེ་ད་ལྟའི་གི་ལས་ཐོག་དེ་ངས་ངོ་སྤྲོད་དེ་ཚར་བ་ཡིན། ད་དེ་རྗེས་ལ་ང་རང་གི་ཅིག་སློབ་ཕྲུག་གི་མི་ཚེ་གི་བརྒྱུད་རིམ་ནང་རེད། སྐབས་དེ་དུས་ལ་ནི་ད་ལྟ་སོ་སོ་ལ་དེ་ཕུལ་བྱུང་གི་བྱ་དགའ་ཟེར་བ་དེ་འདྲའི་ག་རེ་ག་རེ་རག་ཡོད་མེད་སྐོར་ངས་མདོར་བསྡུས་ཞུ་གི་ཡིན། ད་ང་འདྲ་བོ་ཆ་མཚོན་པ་ན་རྒྱ་གར་སླེབས་བྱས་ནི་འཛིན་གྲྭ་དང་པོ་ནས་10པ་བར་དུ་རྒྱ་གར་དབུས་གཞུང་ཤེས་ཡོན་ལྷན་ཚོགས་ཀྱི་ངོས་ལེན་ཡོད་པའི་ད་ང་ཚོ་དེ་དབྱིན་ཇི་ནང་CBSE་ཟེར་གི་རེད་བ། ཨོ་དེ་གི་ངོས་ལེན་ཡོད་པའི་སེ་ར་བྱེས་སློབ་གྲྭ་ལ་ང་འཛུལ་ཞུགས་བྱས་བྱས་འཛིན་གྲྭ་དང་པོ་ནས་10པ་བར་ནི་ལོ་རྟག་པར་ལ་ཨང་ཀི་དང་པོ་གཉིས་པ་རྐྱང་རྐྱང་ཡར་བླངས་བྱས་ཡར་ཐོན་པ་དེ་འདྲ་ཞིག་ཡིན། ལྷག་པར་དུ་ང་2004ལ་སེ་ར་བྱེས་སློབ་གྲྭ་ཐོན་པའི་སྐབས་ལ་འཛིན་གྲྭ་10པ་ཐོན་རེད། སྐབས་དེ་དུས་ལ་ནི་དགེ་རྒན་དང་ལས་བྱེད་རྣམ་པ་ཚོ་གིས་ཕུལ་བྱུང་གི་སློབ་མ་ཟེར་བྱས་བྱས་ད་དེ་ཚོ་དབྱིན་ཇི་ནང་Best Boy་ཟེར་རོ། ཨོ་དེའི་གི་བྱ་དགའ་ཐོབ་མྱོང་ཟེར་དེ་ཅིག་ཞུ་ཡིན། ད་ནང་བཞིན་ནི་རྣམ་པ་ཚོས་མཁྱེན་གསལ་རེད། ནི་རྒྱ་གར་དང་བལ་ཡུལ་འབྲུག་གསུམ་གྱི་བོད་པའི་གི་སློབ་གྲྭ་ཁག་ལ་ནི་རྩོམ་འབྲི་གི་འགྲན་བསྡུར་འདི་འདྲའི་གོ་སྒྲིག་བྱེད་ཀྱི་ཡོད་རེད། སྐབས་དེ་དུས་ལ་ང་འཛིན་གྲྭ་ནི་བརྒྱད་པ་དགུ་པ་10པ་དེའི་སྐབས་དེ་ལ་ཨང་རིམ་གསུམ་པའི་གི་བྱ་དགའ་ཐེངས་མ་གསུམ་རག་མྱོང་། ད་ནང་བཞིན་ང་ཚོ་སློབ་གྲྭར་ཆ་མཚོན་པ་ན་ནི་རིག་གཞུང་ཚོགས་ཆུང་ཟེར་བྱས་ནི་ཁང་ཚན་མ་སོང་ན་བཞི་ཙམ་ཡོད་རེད། སྐབས་དེ་དུས་ལ་ང་འཛིན་གྲྭ་ལྔ་པ་རེད། ཨ་ནི་དེའི་སྐབས་ཀྱི་འཛིན་གྲྭ་བརྒྱད་པ་དགུ་པ་10པ་གི་སློབ་ཕྲུག་ཚོ་མཉམ་དུ་ལ་ང་ཚོ་དབྱིན་ཇིའི་རྩོམ་ཡིག་གི་འགྲན་བསྡུར་གོ་སྒྲིག་བྱས་པའི་སྐབས་ལ་ང་ཨང་ཀི་གཉིས་པ་རག་མྱོང་། སྤྱིར་བཏང་ནས་ངའི་མི་ཚེ་ནང་ལ་བྱ་དགའ་ཁ་ཤས་རག་མྱོང་དེ་ང་རང་ངོས་ནས་ལྟ་ཚུལ་བྱས་པ་ན་ད་ལྟ་གི་ཨང་ཀི་གཉིས་པའི་བྱ་དགའ་དེ་ངའི་རིན་ཐང་ཆེ་ཤོས་འདྲ་བརྩི་ཡོད། ག་ཟེར་ན་སྐབས་དེ་དུས་ངས་དབྱིན་ཇི་སྦྱངས་བྱས་ལོ་གསུམ་མ་གཏོགས་འགྲོ་ཡོད་མ་རེད། དེ་སྐབས་དེ་དུས་འགྲན་བསྡུར་ནང་ལོགས་ལ་འཛིན་གྲྭ་བརྒྱད་པ་དགུ་པ་10པ་བྱས་ལོ་མང་པོ་དབྱིན་ཇི་སྦྱངས་དེ་ངས་མཉམ་དུ་འགྲན་བསྡུར་བྱས་བྱས་བྱ་དགའ་ཐེངས་གཉིས་པ་དེ་ང་དེ་རག་མྱོང་དེ་ཅིག་ཞུ་ཡ་ཡིན། ད་ནང་བཞིན་ནི་2004ལ་ང་འདི་ནས་ཐོན་ཚར་བའི་རྗེས་ལ་ཁ་ཐུག་ཝཱ་ར་ཎ་སི་མཐོ་སློབ་ཕར་ཕྱིན་པ་རེད། སྐབས་དེ་དུས་ང་ཚོ་འཛུལ་ཞུགས་བཏང་མཁན་ཕྲུ་གུ་150མ་ཟིན་ཙམ་ཡོད་རེད། དེའི་ནང་ལོགས་ལ་ང་ལ་ཨང་ཀི་དང་པོའི་གི་གཉིས་པ་བྱས་དེ་གི་ཅིག་ཨང་རིམ་ཙམ་མ་བརྩིས་པའི་སྐབས་ལ་དེ་རག་མྱོང་ཞེས་དེ་ཅིག་ཞུ་ཡ་ཡིན། ད་ནང་བཞིན་ཝཱ་ར་ཎ་སི་བོད་ཀྱི་མཐོ་སློབ་སློབ་སྦྱོང་བྱེད་པའི་སྐབས་ལ་ང་ཚོ་བོད་ཡིག་གི་རྩོམ་ཡིག་འགྲན་བསྡུར་བྱེད་པའི་སྐབས་ལ་ད་བོད་ཀྱི་མཐོ་སློབ་ཕྲུ་གུ་རྐྱང་རྐྱང་རེད་བ། དེའི་ནང་ལོགས་ལ་ཨང་ཀི་གཉིས་པའི་གི་བྱ་དགའ་ཐེངས་མ་གཉིས་རག་མྱོང་དེ་ཅིག་ཞུ་ཡ་བྱས། ད་ནང་བཞིན་ཝཱ་ར་ཎ་སི་ང་མཐོ་སློབ་བསྡད་པའི་སྐབས་ལ་ང་ཚོ་ད་ལྟ་Hamshen College་ལ་ད་ལྟ་དེ་ཨ་རི་གི་མཐོ་སློབ་ཅིག་རེད། དེ་ལ་ང་ཚོ་གི་སློབ་སྦྱོང་བྱེད་པའི་གོ་སྐབས་ཅིག་ཡོད་རེད། ཡིག་ཚད་བཏང་བྱས་ང་ཡར་ཚུད་པ་རེད། དེའི་རྗེས་ལ་ད་དུང་ང་ཚོ་གི་དངོས་གནས་TOEFL་ཟེར་ཡིག་ཚད་བཏང་དགོས་རེད་བ། དེ་ཨེ་ལ་བཱད་ཕར་བཏང་ག་བྱས་བྱས་སྐབས་དེ་དུས་ལ་ང་བྱས་ངའི་རོགས་པ་གཉིས་ཕར་ཁྲིད་ཡས་ཀྱི་སྐད་ཆ་བྱུང་བ་རེད། ཨ་ནི་མཐའ་མ་དེ་ལ་ཁོང་ཚོ་གི་ཕྱི་ལོགས་ནས་མི་སླེབས་བྱས་ཁོ་རང་ཚོའི་ཕྱི་ལོགས་ནས་དབྱིན་ཇིའི་མི་སླེབས་བྱས་སྐད་ཆ་དྲིས་པའི་སྐབས་ལ་ག་རེ་བྱས་ནས་ཕྱི་ལོགས་ལ་ཕར་སློབ་སྦྱོང་བྱེད་ག་འགྲོ་གི་ཡིན་ཟེར་དེའི་གི་ཁོང་ཚོ་གི་དྲི་བ་བཏང་བའི་སྐབས་ལ་ངའི་གི་སྐབས་དེ་ལན་ལ་ད་ལྟ་བར་དུ་ངའི་གི་བོད་པའི་གི་སྲོལ་རྒྱུན་གྱི་རིག་གནས་ག་ལ་ག་ཚོད་སྦྱངས་ཡིན། རྩོམ་རིག་ཏུ་ད་ལྟ་བརྡ་སྤྲོད་དེ་ཚོ་ག་ལ་ག་ཚོད་སྦྱངས་ཡིན། ད་ངའི་གི་དམིགས་ཡུལ་དེ་མ་འོངས་པ་དབྱིན་ཇིའི་གི་རྩོམ་རིག་ཐོག་ནས་ལ་ཅིག་སྐྱེལ་ཐུབ་ན་བསམ་པའི་གི་ངའི་རེ་བ་དེ་ཡིན་ཟེར་ངས་ལན་དེ་ཞུ་བ་རེད། ནི་རྗེས་ལ་ཁོ་རང་ཚོས་ང་ལ་ཡི་གེ་ཞིག་སླེབས་བྱས། ད་དེའི་བར་ཟླ་བ་མང་པོ་འགོར་རེད། དེ་ངས་དེའི་རྒྱབ་ལྗོངས་ག་རེ་བྱུང་ངས་ཤེས་ཀྱི་མེད། དེ་ནས་མཐའ་མ་དེར་ང་ཡི་གེ་ཞིག་སླེབས་བྱས། ཁོང་ཚོ་གི་ཕ་གི་གི་སློབ་སྦྱོང་སྤྲད་ཡས་ཀྱི་ཁ་ཕྱོགས་དེ་ནུབ་ཕྱོགས་པའི་གི་ལྟ་གྲུབ་རེད། ནི་ངའི་གི་ད་ཕར་ག་ཚོད་ཕར་འགྲོ་བ་ཡིན་པ་ཡིན་ན་དབྱིན་ཇིའི་རྩོམ་རིག་གི་རིགས་གཅིག་རྐང་འཛིན་སྦྱངས་ཡིན་དུས་ཙམ་པ་ཁོང་ཚོ་གི་སློབ་སྦྱོང་གི་ཁ་ཕྱོགས་སྤྲད་ད་ཏག་ཏག་ཞིག་མཐུན་ཡོད་མ་རེད་ཅེས་ད་མཐའ་མ་དེ་ང་གོ་སྐབས་མ་རག་པ་ཡིན་ན་ལས་ཡིག་ཚད་རིམ་པ་གཉིས་བཏང་བྱས་ལྷག་པར་དུ་TOEFL་བཏང་འདུག་བྱས་པ་རེད། འོ་དེ་ཅིག་ཞུ་ཡི་ཡིན། ད་ནང་བཞིན་ང་2015ལོ་ཕ་གི་ལ་ད་ཤ་སྟི་རི་ཐོན་རེད། ད་ནང་བཞིན་ཐོན་རེད་བ། སློབ་ཕྲུག་དམངས་ཀྱིས་ད་ག་ས་འོས་ཤོག་བླུགས་བྱས་སྐབས་དེ་དུས་ང་ལ་ཅིག་ང་རང་གིས་སློབ་སྦྱོང་བྱས་པའི་བརྒྱུད་རིམ་རེད། ད་ནང་བཞིན་གྱི་ཀུན་སྤྱོད་ལ་ལྟ་བྱས་ཁོང་ཚོས་2015ལོའི་གི་ཕུལ་བྱུང་གི་སློབ་མ་བྱས་བྱས་ང་ལ་བྱ་དགའ་འདུག་སེ་རག་མྱོང་ཟེར་བྱས་འོ་དེ་ཅིག་ཞུ་ཡ་ཡིན། ད་དེ་རྗེས་ལ་ཚན་པ་གསུམ་པ་དེ་ད་ང་རང་སློབ་ཕྲུག་གི་ཅིག་མི་ཚེ་སྐྱེལ་བསམ་པ་ད་ལྟ་བར་དུ་ང་ཅིག་ཤེས་ཡོན་གྱི་སྡིངས་ཆ་ཅིག་ལ་འགྲོ་བསྡད་ཡོད་རེད། དེ་འདྲ་སོང་ཙང་ངའི་ངོས་ནས་ལ་དེབ་ག་རེ་ག་རེ་པར་སྐྲུན་བྱས་ཡིན་མིན་དེ་ངས་གལ་ཆེན་པོ་བརྩི་གི་ཡོད། ད་དཔེར་ན་ངེད་ཀྱིས་2015ལོ་ལ་གངས་རི་ལ་བཅངས་པའི་བརྩེ་སེམས་ཟེར་ཞིག་དེ་གཅིག་པར་སྐྲུན་བྱས་ཡོད་རེད། དེའི་ནང་ལོགས་ལ་མཐོ་སློབ་བསྡད་པའི་སྐབས་ལ་ངས་དཔྱད་རྩོམ་བྲིས་དེ་འདྲ་རེད། ད་ནང་བཞིན་ཡང་སྙན་རྩོམ་བཟོ་འདྲ་དེ་འདྲ་བྲིས་བྱས་དེ་ཚོ་ཕྱོགས་སྒྲིག་བྱས་བྱས་2015ལ་ངས་དེ་གཅིག་པར་སྐྲུན་བྱས་ཡིན། ད་ནང་བཞིན་གྱི་2018ལོ་ལ་གདུང་བའི་ཡིད་ཀྱི་མཆོད་རྟེན་ལ་མཆོད་པའི་རླབས་སྒྲ་ཟེར་བྱས་དེ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་ད་དེང་སང་ང་ཚོས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་བྱས་འདི་གིས་ད་རྒྱལ་བ་རིན་པོ་ཆེ་དགོངས་བཞེད་དེ་ཞེ་པོ་ཅིག་ད་རྒྱ་གར་ཙམ་མ་རེད། ཕྱི་རྒྱལ་ལ་ག་བ་ག་ས་ལ་ཞེ་པོ་ཅིག་དར་ཁྱབ་འགྲོ་གི་རེད། འདིའི་གི་དགོངས་པ་བཞེས་ས་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་Universal Responsibility་ཟེར་དེ་འདྲའི་ཞིག་ད་ཤོག་ལྷེ་ཁ་ཤས་ཡོད་ཞུ་གི་རྒྱལ་བ་རིན་པོ་ཆེ་གསུང་རྩོམ་བྱས་ཡོད་རེད། དེ་ངེད་ཀྱི་ད་ལྟ་དེ་དེབ་གཉིས་པ་ནས་བརྗོད་ཡོད། ད་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཚན་རིག་དང་ད་ལྟ་ཀུན་སྤྱོད་ཟེར་ཡ་གི་དེ་འདྲའི་གི་ཡང་ཚན་པ་ཡོད། དེ་ངས་བརྗོད་བྱས། ད་ནང་བཞིན་དེ་མ་ཡིན་པའི་གི་ཡང་སྙན་རྩོམ་བཟོ་འདྲ་བ་དེ་འདྲ་ཕྱོགས་སྒྲིག་བྱས། ཡང་འདི་པར་ལ་ཕོན་སླེབས་ཡོད་ཟེར་ཁོ་རང་རེད། དེ་ཅིག་སྟོན་དང་། བྱ་བྱ། ད་འདི་པར་ཁ་པར་སླེབས་དང་དེ་ཅི་ན་རེད། ཨ་ནི་དེབ་གཉིས་པར་སྐྲུན་བྱས་བྱས་ཨ་ནི་2019་ལོར་ངེད་ཀྱི་ཡང་བོད་པའི་གི་གཞས་ཚིག་གི་ཐོག་ནས་ལ་དཔྱད་རྩོམ་བྱས་བྱས་དེ་ཕལ་ཆེར་ཤོག་ལྷེ་17་ཡོད། ཨ་ནི་དེའི་རྗེས་ལ་ཨ་ནི་ད་ལྟ་ང་ཚོ་ད་ལྟ་འདི་ཡོད་པ། རྒྱ་བོད་ཚིག་མཛོད་ཆེན་མོ་གི་རྒྱབ་ལོགས་ལ་བོད་པའི་གི་གཞས་ཚིག་རྣམ་གཞག་ཞིག་ཡོད་རེད། དེ་ཚོ་གང་ཚ་ངེད་ཀྱི་སྡེ་ཚན་མ་ཟེར་ན་རྗེས་ད་གསར་ཤོག་གི་ད་སྡེ་ཚན་བཤད་སྟངས་དེ་རེད། དེ་ཚོ་ལ་གཞི་བཞག་བྱས་བྱས་མ། ག་རེ་ཟེར་གཞས་ཚིག་ཚང་མ་ལ་མ་རེ་གུ་མིག་ཅིག་བཟོས་བྱས་2019་ལོར་ངས་དེ་ཅིག་པར་སྐྲུན་བྱས་དེ་ངས་དེབ་གསུམ་པ་རེད། ད་ནང་བཞིན་གྱི་མོན་རྟ་དབང་གི་ཁོང་ཚོ་གི་གནས་བཤད་ད་ལྟ་བལ་ཡུལ་ནང་ཁྲིད་བྱེད་ཡོད་གི་དེབ་གསུམ་ཡོད་རེད། དེ་ང་ལ་དབྱིན་ཇི་ནང་བསྒྱུར་ཡ་གི་ཁོང་ཚོ་གི་ལས་ཀ་ཞིག་སྤྲད་སོང་། ངས་མཐའ་མ་མཐའ་མ་དེ་འགྲིག་གི་རེད་ཟེར་ཞུས་བྱས་ངས་གི་དེབ་གསུམ་དབྱིན་ཇི་ནང་བསྒྱུར་བ་རེད། བསྒྱུར་བ་མ་ཟད་ནི་རྗེས་ལ་ཨ་རུ་ན་ཅལ་ཆོས་རིག་ལས་ཁུངས་ཀྱི་རྗེས་ལ་ཁོང་ཚོ་དེབ་དེ་པར་སྐྲུན་བྱས་བྱས་འདུག་སེ་བྱུང་བ་རེད་ཟེར་ངས་དེ་ཅིག་ཞུ་ཡིན། ད་ནང་བཞིན་ད་ལྟ་ཆ་མཚོན་པ་ཡིན་ན་ངས་གི་ད་ན་ནིང་ཟེར་དགོས་རེད་བ། གུང་སེང་སྐབས་ལ་ངས་དུས་ཚོད་བེད་སྤྱོད་བཏང་བྱས་ངས་དབྱིན་ཇི་ཁྲིད་ཀྱི་ཡོད་རེད། བོད་ཡིག་ཁྲིད་ཀྱི་ཡོད་རེད། བྱས་ཙང་ད་ལྟ་བར་དེ་ང་ཚོ་གི་དབྱིན་ཇི་སྦྱང་བའི་གི་ད་ལྟ་དེབ་ཁ་ཤས་ཤིག་ཡོད་རེད། དེ་ནང་ལོགས་ལ་ཅིག་འཐུས་སྒོ་མ་ཚང་བ་ཁ་སྐོང་ཡ་དེ་འདྲ་མང་པོ་ཞིག་ངས་གི་ཧ་གོ་བྱས། ཨ་ལས་ཕོན་སླེབས་བསྡད་ཀྱི་ཡོད་ཟེར་རོ། ད་འདི་ཁྱེད་རང་ཚོ་གི་འདི་ག་ས་དྲ་རྒྱ་འདི་ང་གཉིས་ཀྱི་འདི་དྲ་རྒྱ་འདི་ཁ་ཐུག་ཡག་པོ་མཐོང་གི་འདུག་བས་ག་འདྲས་མཐོང་གི་འདུག་འདི་གཅིག་ངས་ཀྱི་འདི་བྱེད་དགོས་བསམ་སོང་། ཡང་མིན་ན་ཀེམ་ར་ནང་ལོགས་ལ་ཡག་པོ་མཐོང་གི་ཡོད་ས་མ་རེད། ཨེ་འདྲས་ལྟ་དུས་ཙམ་པ་ལ་སྙིང་རྗེ་ང་གཉིས་ང་སྐར་མ་གཅིག་ཞུ་བ། ང་གཉིས་ཀྱི་ད་ལྟ་པར་འདི་ཏག་ཏག་ཅིག་ཀེམ་ར་དཀྱིལ་མ་ལ་མཐོང་གི་འདུག་བས་གཞན་པ་དེ་ཚོ། ཡིན་ནའི་ཏག་ཏག་ཅིག་བསྡད་ཀྱི་ཡོད་ས་མ་རེད། ཡིན་ནའི་ད་འགྲིག་ཤག་ད་ངས་མིང་ཐོར་ཞུ་བྱ་འགྲིག་རེད་བ། རེད་རེད་རེད། དེ་བཞིན་ཨ་ནི་ད་ལྟ་ངེད་ཀྱི་དེབ་ང་རང་ལྔ་པ་དེ་དབྱིན་བོད་གཞུང་དེབ་ལག་བསྟར་མ་ཟེར་བྱས་ཤོག་ལྷེ་300་བརྒལ་བ་ཞིག་ཡོད། ད་ལྟ་ང་ཉེ་ཆར་ལ་པར་སྐྲུན་བྱས་ཡིན། དེ་ནང་ལོགས་ལ་ད་ངས་གོང་ལ་ཞུས་པ་ནང་བཞིན་གྱི་ད་ང་ཚོས་དབྱིན་ཇི་སྦྱངས་པའི་སྐབས་ལ་དེ་ནང་ལོགས་བརྗོད་པ་འགྲོ་སྟངས་རེད། ཨ་ནི་ད་ནང་བཞིན་བརྗོད་པའི་གི་དབྱེ་བ་རེད། ད་དེ་ནང་ཚན་པ་མང་པོ་ཞིག་རེད། དེ་ཚོ་ད་ངས་ཁ་སྐོང་བཟོ་འདྲ་བོ་བྱས་བྱས་ཤོག་ལྷེ་300་ལྷག་ད་ལྟ་དེ་གློག་ཀླད་ནས་བཅུག་བྱས་པར་སྐྲུན་བྱེད་ཆོག་ཆོག་ཡིན། བྱས་ཙང་དེ་ངེད་ཀྱི་དེབ་ལྔ་པ་དེ་ཡིན་ཟེར། ཨོ་དེ་གཅིག་ཞུ་ཡ་ཡིན། ད་ནང་བཞིན་ད་ང་རང་གི་གཅིག་རྒྱབ་ལྗོངས་ཀྱི་ཤེས་ཚད་ཀྱི་ཆ་ནས་ཞུས་པ་ཡིན་པ་ན། གོང་ནས་ཞུས་པ་ནང་བཞིན་གྱི་ང་ཨ་ནི་རྒྱ་གར་སླེབས་བྱས་སེ་ར་བྱེས་འབྲིང་རིམ་སློབ་གྲྭ་ལ། དེ་ནས་མ་ད་ངས་ཁ་ཐུག་མུ་མཐུད་མ་ཞུ་བ། མུ་མཐུད་ནས་མུ་མཐུད་ནས་གནང་རོགས་གནང་། ད་རེད། ད་ལྟ་ངེད་ཀྱི་ཚན་པ་བཟོ་འདྲ་བོ་དེ་ག་རེ་ཟེར་ན། ད་ངེད་ཀྱི་ད་མི་ཚེ་ནང་ལོགས་ལ་ད་ཤེས་ཡོན་གྱི་ཆུ་ཚད་བཟོ་འདྲ་བོ་ཞིག་དེ་སྐོར་ངས་ཞུ་བསྡད་ཡོད་པ། ཁོ་རང་ལ་ཁ་པར་སླེབས་སྐོར། ཟུར་ནས་ཁ་པར་མང་པོ་སླེབས་བསྡད་འདུག་ཁ་པར་སླེབས་དང་སླེབས། སྤྱི་འཐུས་འོས་མི་བཞེངས་མཁན་རོ། མི་གལ་ཆེན་པོ་ཡིན་དུས་ཙམ་པ་ལ་འབྲེལ་བ་བྱེད་མཁན་མང་པོ་ཆགས་ཀྱི་རེད་བ། ལགས་སོ། གསན་འདུག་ཨ། ཨོ། དཔེ་ཡག་པོ་གོ་གི་འདུག་ད་ང་ཕ་གི་ནས་ཤ་སི་རུ་ཐོན་རེད། ད་ནང་བཞིན་ཨ་ཅག་རུ་ཐོན་རེད། ཨ་ནི་ད་ནང་བཞིན་གྱི་ཕ་གི་ནས་སྟབས་ལེགས་པ་ཅིག་ལ་ང་ཚོའི་འཛིན་གྲྭ་གོང་མའི་སྐབས་ལ་ང་ཚོ་ཕ་གི་དབྱིན་ཇིའི་ད་ལྟ་BA དང་MA ཟེར་བ་ཉེ་བའི་གཙུག་ལག་རབ་འབྱམས་པ་དང་རབ་འབྱམས་པ་གཉིས་ཀ་ཡོད་པ་བཟོས་བྱས་ཕ་གི་ནས་དེ་གཉིས་ཀ་ང་ཐོན་ཡིན་ཟེར་དེ་ཅིག་ཞུ་ཡ་ཡིན། ཨ་ནི་མཐོ་སློབ་ཐོན་ཚར་བའི་རྗེས་ལ་ཡང་བོད་ཀྱི་ཡིག་སྒྱུར་དང་ཨ་ནི་ད་ལྟ་ཉམས་ཞིབ་སྡེ་ཚན་ལ་དམིགས་སུ་བཀར་ནས་ལོ་ཙཱ་བའི་སློབ་སྦྱོང་བྱས། ད་ནང་བཞིན་གྱི་ཡིག་སྒྱུར་གྱི་ལས་ཀ་བྱས་ཡིན། ནི་ད་ནང་བཞིན་ནི་2010་ལོ་ལ་ད་གློག་ཀླད་དེ་སྦྱང་ཡ་གལ་ཆེན་པོ་ཡིན་དུས་ཙམ་པ་སྦེང་ལོར་ལ་མར་ཕྱིན་བྱས་མི་སྒེར་ལ་NICT་ལབ་ཡ་ཅིག་ཡོད་རེད། དེ་ལ་ངས་གློག་ཀླད་སློབ་སྦྱོང་བྱས་ཡིན། ད་ནང་བཞིན་གྱི་ཕ་གི་སྦེང་ལོར་ནས་ལ་London School་ལབ་ཡ་ཅིག་ཡོད། Speak Easy་ལབ་ནས་ཡང་མི་སྒེར་ལ་དམིགས་སུ་བཀར་ནས་དབྱིན་ཇིའི་སློབ་ཁྲིད་བྱེད་མཁན་དེ་འདྲ་ཡོད་རེད། དེ་འདྲའི་གི་ཕར་ཕྱིན་བྱས་ཡང་ཟླ་བ་6་རིང་ལ་དམིགས་བསལ་གྱི་གློག་ཀླད་དང་ད་ནང་བཞིན་གྱི་དབྱིན་ཇིའི་གི་ད་ཆེད་སྦྱོང་བཟོ་འདྲ་བ་ཞིག་དེ་འདྲའི་སློབ་སྦྱོང་བྱས་ཡོད་རེད་བ། ང་ནི་2016་ནས་17་བར་སུ་ཇཱ་སློབ་གྲྭ་གི་འཛིན་གྲྭ་12་དང་11་གི་ད་ཕྲུ་གུ་རྒན་པ་རེད། ཁོང་ཚོ་ལ་ཡང་ནི་བོད་པའི་གི་བརྡ་སྤྲོད་དང་རྩོམ་རིག་རེད། ཨ་ནི་ད་ནང་བཞིན་སྐད་ཡིག་སློབ་ཁྲིད་བྱས་འདུག་བྱས་པ་ཡིན། སྐབས་དེ་དུས་ལ་ཡང་འདེམས་སྒྲུག་བྱེད་ཡ་བཟོ་འདྲ་བོ་དེ་ཡང་ནི་སྦེལ་ཀོབ་ཕ་གི་ལ་བོད་ཁྱིམ་ལ་ཕྱིན་བྱས་འཛིན་གྲྭ་11་གི་ཕྲུ་གུ་ཚོ་ལ་སློབ་ཁྲིད་བྱས་ས། དེའི་སྐབས་ལ་ཁོང་ཚོ་གི་སློབ་སྤྱི་རེད། ཨ་ནི་དགེ་རྒན་ཆེན་མོ་རེད། སྐད་ཡིག་སྡེ་ཚན་གྱི་འགན་འཛིན་ཁོང་ཚོ་ཕེབས་བྱས་སྐར་མ་20་ལྷག་ངས་སློབ་ཁྲིད་བྱས་པ་རེད། སྙན་ངག་ཚན་པ་དེ་རེད། ད་ནང་བཞིན་སྐབས་དེ་དུས་ལ་ཕྲུ་གུ་ཚོ་གིས་དྲི་བ་བཏང་བྱས་ལན་འདེབས་བྱས། ཨ་ནི་དེའི་སྐབས་ལ་རུ་ཁོ་རང་ཚོ་གིས་ད་བརྙན་ཐུང་བཟོ་འདྲ་བོ་དེ་ད་ངས་ཕ་གི་སློབ་ཚན་ཁྲིད་རེད་བ། ཨ་ནི་ད་ལྟ་བོད་ཁྱིམ་གྱི་དབུས་སྤྱི་ཁྱབ་ལ་ཡར་བཏང་བྱས་ཉི་མ་གཉིས་གསུམ་གྱི་ལམ་སང་ཨ་ནི་སུ་ཇཱ་གི་སློབ་གྲྭ་ལ་འཛིན་གྲྭ་12་ཀྱི་འགན་ཐད་ཀར་འགྲོ་དགོས་རེད་ཟེར་བྱས་ཁོང་ཚོས་འདུག་སེ་ང་བཀོད་སྒྲིག་བྱས་པ་རེད། ཨ་ནི་ཕ་གི་ལ་2016་17་བྱས་ཤིང་ལོ་གཅིག་གི་རིང་ལ་ཕྲུ་གུ་རྒན་པ་ཚོ་ལ་འདི་འདྲའི་སློབ་ཁྲིད་བྱས། ཨ་ནི་ཞོར་ལ་ཨ་ནི་སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ་ལ་ངེད་ཀྱི་ཉེ་བའི་འབུམ་རམས་པ་MPhil་ཟེར་བ་ལྷག་པར་དུ་ད་ལྟ་དེང་རབས་ཀྱི་ད་ཉམས་ཞིབ་བྱེད་ཡ་གི་ཐབས་ལམ་བཟོ་འདྲ་ཉམས་མྱོང་རེད། ད་ནང་བཞིན་ཟབ་སྦྱོང་རེད། ཚོགས་འདུ་ཁག་ལ་ག་བ་ག་བ་འགྲོ་ཡ་ཟེར་དེ་ཡང་ཞུ་གལ་གལ་ཆེན་པོ་རེད་བསམ་འདུག་ད་ང་རང་དེ་སེ་ར་བྱེས་སློབ་གྲྭ་ཡོད་པའི་སྐབས་ལ་ང་ཚོ་ཕྲུ་གུ་ཚོ་གི་དབྱིན་ཇི་གི་རྩོམ་ཡིག་ཨ་ནི་The Rising་ཟེར་ཅིག་དུས་དེབ་ཅིག་ཡོད་རེད། དེའི་གི་སྐབས་དེ་དུས་ལ་ངས་རྩོམ་སྒྲིག་པའི་གི་ལས་ཀ་བྱས་བྱས་editor་ལས་ཀ་བྱས་པ་ཡིན། ད་ནང་བཞིན་གྱི་ཨ་ནི་སློབ་གྲྭ་ལ་ཡོད་པའི་སྐབས་ལ་Universal Responsibility་ལབ་ནས་ཡོངས་ཁྱབ་འགན་འཁྲི་ཟེར་བྱས་རྒྱལ་བ་རིན་པོ་ཆེ་གི་ཁོང་ཚོ་གི་ཐེབས་རྩ་རེད། ཁོང་ཚོ་གི་གོ་སྒྲིག་བྱས་བྱས་སློབ་ཕྲུག་གི་ཨ་ནི་སློབ་གྲྭ་ཁག་དེ་ཚོ་ལ་ ཟབ་སྦྱོང་རེད། ད་ག་ནང་བཞིན་ཕན་ཚུན་དབྱིན་སྐད་ནང་ལོགས་ལ་བགྲོ་གླེང་བྱས་དེ་འདྲ་ཞིག་གོ་སྒྲིག་བྱས་པ་རེད། སྐབས་དེ་དུས་ང་སློབ་གྲྭ་གི་འཐུས་མི་ཞིག་བྱས་བོད་སྐད་བགྲོ་གླེང་ནང་འཛུལ་ཞུགས་བྱས་པ་ཡིན་ལ། དེ་མ་ཡིན་པའི་གི་ཡ་རྒྱལ་བ་རིན་པོ་ཆེ་དགོངས་བཞེད་ཀྱི་ད་ཅིག་ཕྱག་དཔེ་བཏང་ཡ་དེ་འདྲའི་མང་པོ་ཞིག་ལ་ཆ་ཤས་ལ་འཛུལ་ཞུགས་བྱས་པ་ཡིན། ནས་ཝཱ་ར་ཎ་སི་བསྡད་པའི་སྐབས་ལ་ཨ་ནི་ནང་པའི་གཞོན་ནུ་མཐུན་ཚོགས་ཟེར་ང་ཚོ་བོད་ཀྱི་ཚོགས་པ་ཞིག་ཡོད་རེད། དེའི་གི་ཨ་ནི་དྲུང་ཆེ་རེད། ད་ག་ནང་བཞིན་ཚོགས་གཙོ་གི་ངས་ལས་ཀ་བྱས་རེད། ཨ་ནི་ཕ་གི་ལ་ད་ལས་ཀ་བྱས་པའི་སྐབས་ལ་དབུས་གཞོན་ནུའི་གི་མཐོ་སློབ་འགྲོ་མཁན་སྤུ་གུ་ཚོ་ཟབ་སྦྱོང་ཡོད་པ་རེད། དེ་ཙང་སྐབས་དེ་དུས་ལ་ཟབ་སྦྱོང་ནང་འཛུལ་ཞུགས་བྱས། ད་ག་ནང་བཞིན་ང་ཚོ་ཝཱ་ར་ཎ་སི་ནང་པའི་གཞོན་ནུ་མཐུན་ཚོགས་ཀྱི་དམིགས་ཡུལ་གཙོ་བོ་གཅིག་ག་རེ་ཟེར་ན་གཞོན་སྐྱེས་ཚོ་ལ་ཅིག་ད་གོ་ལས་སླ་བོ་གི་ནང་ཆོས་ངོ་སྤྲོད་བྱེད་ཡས་ཀྱི་རྩོམ་ཡིག་དེ་འདྲའི་པར་སྐྲུན་བྱས། ང་ཚོ་ལས་ཀ་གཙོ་བོ་དེ་རེད། སྐབས་དེ་དུས་ལ་ངེད་ཀྱི་རྩོམ་ཡིག་དེ་ཚོ་ཅིག་གློག་ཀླད་ནང་ཡར་ཡིག་འཇུག་བྱེད་ཡས་རེད། ད་ག་ནང་བཞིན་ཞུ་དག་བཏང་ཡས་རེད། འདི་འདྲའི་གི་ལས་ཀ་ངས་ཕ་གི་ད་སྤྱི་ཚོགས་ཞབས་ཕྱི་གི་ལས་ཀ་བྱས་པ་ཡིན། ད་ག་ནང་བཞིན་ང་ཚོ་རྒྱལ་བ་རིན་པོ་ཆེ་གིས་ཝཱ་ར་ཎ་སི་གསུང་ཆོས་གནང་བའི་སྐབས་ལ་ད་མི་མང་པོ་ཞིག་འཛོམས་ཡོང་གི་རེད་བ། སྐབས་དེ་དུས་ལ་ང་ཚོ་ངོས་ནས་ཅིག་འགན་འཁུར་བྱས་གསལ་བསྒྲགས་ཁག་དེ་འདྲ་གོ་སྒྲིག་བྱས་ནས་གསུང་ཆོས་པ་དེ་ཚོ་ད་གསུང་ཆོས་ཞུ་མཁན་ཚོ་ལ་ཡ་ཅིག་དཀའ་ངལ་ཡོད་མཁན་དེ་ཚོ་ལ་རོགས་སྐྱོར་བཟོ་འདྲ་བོ་ཞིག་དེ་འདྲའི་ང་ཚོ་ད་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡས་བཟོ་འདྲ་བོ་དེ་འདྲས་བྱས་པ་ཡིན། ད་ག་ནང་བཞིན་ཕ་གི་མཐོ་སློབ་བསྡད་པའི་སྐབས་ལ་ད་བོད་དོན་དང་འབྲེལ་བའི་གི་མར་མེ་ཁྲོམ་སྐོར་རེད། ད་ག་ནང་བཞིན་ཡ་ཟས་བཅད་ངོ་རྒོལ་བཟོ་འདྲ་བོ་དེ་འདྲའི་གི་ང་ཚོ་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་བ་རེད། ལྷག་པར་དུ་སྐབས་དེ་དུས་ང་དེ་དེ་འདྲ་རྣམ་ག་ས་གཞོན་ནུ་མཐུན་ཚོགས་ཀྱི་རྒན་བདག་མིན་པ་ཡིན་ནོ། ད་སྤུ་གུ་ཡག་ཅིག་རྒན་པ་ཆགས་དུས་ཙམ་པ་ང་ཚོ་བློ་ཁ་མཐུན་ཁ་ཤས་ཤིག་གིས་ནི་ཅིག་ཕ་གི་ལ་ཞི་བའི་གོམ་བགྲོད་རེད། ལྷག་པར་དུ་ཟས་བཅད་ངོ་རྒོལ་2011ལོ་ལ་དེ་ཚོ་གོ་སྒྲིག་བྱས་བྱས་ནི་དེ་ཚོ་འགན་བཟོ་འདྲ་བོ་དེ་ཚོ་ང་ཚོ་ཁུར་བྱས་དེ་ཚོ་ལས་ཀ་བྱས་པ་ཡིན་རེད་བ། ད་ག་ནང་བཞིན་མཐོ་སློབ་ཡོད་པའི་སྐབས་ལ་ང་ཚོ་ད་ལྟ་TPPRC ཟེར་རེད་བ། བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་ཟེར། ཁོང་ཚོ་གིས་ཨ་ནི་ད་མཐོ་སློབ་འགྲོ་མཁན་སྤུ་གུ་ཚོ་ལ་ཡ་བོད་གཞུང་གི་ལྷན་ཁང་ཚོ་ངོ་སྤྲོད་བྱེད་ཡ་དང་། ད་ག་ནང་བཞིན་གྱི་འཛིན་སྐྱོང་གི་ལས་ཀ་བྱེད་སྟངས་དེ་ཚོ་ག་ནས་ཡིན་མིན་སྐོར་ལ་ཅིག་ཟབ་སྦྱོང་སྤྲད་པའི་སྐབས་ལ་ཡང་ཕ་གི་ལ་ཝཱ་ར་ཎ་སི་གི་འཐུས་ཚབ་བྱས་བྱས་ང་བཅར་ཡ་དེ་ཚོ་བྱུང་སོང་། ཨ་ནི་ད་ག་ནང་བཞིན་གྱི་ས་རཱ་མཐོ་སློབ་ཀྱི་སྐབས་སུ་ཁོང་ཚོ་ལོ་རྟག་པར་ལ་བོད་པའི་གི་རིག་གནས་ཀྱི་བགྲོ་གླེང་ཟེར་དེ་འདྲའི་གོ་སྒྲིག་བྱེད་དགོས་རེད། སྐབས་དེ་དུས་ལ་ང་བྱས་ངའི་རོགས་པ་སྤུ་གུ་རྒན་པ་ཞིག་རེད། ང་རང་གཉིས་ཀྱིས་སྐབས་དེ་དུས་ལ་བོད་ཀྱི་ཨ་ནི་ད་ལྟ་སྐད་གསར་བཅད་ཀྱི་སྐོར་ལ་དཔྱད་རྩོམ་བྲིས། ཨ་ནི་ད་ག་ནང་བཞིན་ཡ་གི་ཚོགས་འདུ་སྐབས་དེ་ལ་ཡང་གཏམ་བཤད་བྱེད་ཡ་གི་དེ་འདྲའི་གི་ཆ་ཤས་ལེན་པ་ཡིན། ད་ག་ནང་བཞིན་ཕ་གི་མཐོ་སློབ་བསྡད་པའི་སྐབས་ལ་དགེ་ལྡན་སྤྱི་ལས་ཁང་ཟེར་ང་ཚོ་ཆོས་བརྒྱུད་ཁག་སོ་སོ་སོ་ལ་དེ་ཚོགས་པ་མ་འདྲ་བ་མ་འདྲ་བ་ཡོད་རེད། སྐབས་དེ་དུས་ལ་ང་ཅིག་དྲུང་ཆེ་ཁོ་རང་ཚོ་བསྐོ་བཞག་བྱས་བྱས་ཨ་ནི་གསལ་བསྒྲགས་བྲིས་ཡ་རེད། ད་ག་ནང་བཞིན་སྦྱིན་བདག་ལ་ཅིག་དབྱིན་ཇིའི་ཐོག་ནས་ཕར་ལ་འབྲེལ་བ་བྱེད་དགོས་ཡ་རེད། ཨ་ནི་ད་ག་ནང་བཞིན་དཔེ་སྐྲུན་པར་སྐྲུན་བྱས་པའི་ང་ཚོ་དཔེ་ཆ་མང་པོ་ཞིག་པར་སྐྲུན་བྱེད་དགོས་རེད། སྐབས་དེ་དུས་ལ་གླེང་བརྗོད་བྲིས་ཀྱི་ཡོད་བཟོ་འདྲ་པོ་དང་། ཨ་ནི་དགེ་ལུགས་ཀྱི་དྲུང་ཆེ་གི་ལས་ཀ་བྱས་བྱས་ད་གསལ་བསྒྲགས་བྲིས་ཡ་རེད། ད་ག་ནང་བཞིན་སྦྱིན་བདག་ལ་འབྲེལ་བ་བྱེད་ཡ་རེད། ཨ་ནི་ད་ག་ནང་བཞིན་དཔེ་ཆ་པར་སྐྲུན་བྱེད་པའི་སྐབས་ལ་གླེང་བརྗོད་བྲིས་ཡ་རེད། ཨ་ནི་འགྲེམས་སྤེལ་བྱེད་ཡ་གི་ལས་ཀ་ད་ལྟ་སྤྱི་ཚོགས་ཞབས་ཕྱི་ཟེར་དགོས་རེད་བ། དེ་འདྲའི་གི་ལས་ཀ་བྱས་པ་ཡིན། ད་ག་ནང་བཞིན་ང་ཚོ་ཕ་གི་ཝཱ་ར་ཎ་སི་མཐོ་སློབ་ཆ་མཚོན་པ་ཡིན་ན་ཚོགས་པ་ཆེ་ཤོས་བཟོ་འདྲ་བོ་ཞིག་གཉིས་ཡོད་རེད། སྤྱིར་བཏང་ནས་ཆུང་ཆུང་དེ་འདྲ་མང་པོ་ཡོད་རེད། ཚོགས་པ་ཆེ་ཤོས་གཅིག་དེ་ཨ་ནི་ད་ལྟ་སློབ་གཉེར་བའི་བདེ་དོན་ལྷན་ཚོགས་ཟེར་བྱས་བྱས་ད་ཚོགས་པ་ཆེ་ཤོས་གཅིག་འདི་རེད། འདིའི་གི་ད་ལྟ་གཞུང་འབྲེལ་གྱི་ཚོགས་པ་ཆེ་ཤོས་དེ་ཙམ་པ། འདིའི་གི་ཨ་ནི་སྤུ་གུ་གི་ཤེས་ཡོན་དང་འབྲེལ་བའི་གི་ད་ལས་ཀ་ཤུགས་ཆེན་པོ་ཞིག་ད་ལྟ་ཚོགས་པ་འདི་འགན་འཁུར་བསྡད་ཡོད་རེད། གསན་གྱི་འདུག་ཨོ། དཔེ་ཡག་པོ་གོ་འདུག་ཨ་ལས་འདི་བར་ལ་ད་ནེཊ་ཝརཀ་དེ་གི་དེ་དཀའ་ངལ་འཕྲད་ཡོད་ས་རེད། འདི་ལྟར་བ། དཔེ་ཡག་པོ་གོ་འདུག་ད་ལྟ་ད། པད་མ་ལགས། གསན་གྱི་འདུག་པས། ཨོ། དཔེ་ཡག་པོ་གོ་འདུག་ད་ལྟ་དེ་ལ། བྱས་ཙང་ནི་ད་ང་ཚོ་བོད་སློབ་གཉེར་བདེ་དོན་ལྷན་ཚོགས་ཟེར་དེའི་ནང་ལོགས་ལ་ང་ཚོ་ཆོས་བརྒྱུད་ཁག་བཞི་གི་སྤུ་གུ་གཉིས་བྱས་ནི་གཡུང་དྲུང་བོན་གྱི་སྤུ་གུ་གཅིག་བྱས་ང་ཚོ་དགུ་གི་ད་འདེམས་སྒྲུག་བྱེད་དགོས་རེད། སྐབས་དེ་དུས་ང་དེ་གི་ཚོགས་པ་དེ་གི་ཚོགས་གཙོ་ཁོང་ཚོ་གི་བསྐོ་བཞག་བྱས་པ་རེད། ཨ་ནི་དེའི་སྐབས་ང་ཚོ་གི་ལས་ཀ་གཙོ་བོ་དེ་ག་རེ་ཟེར་ན། ལོ་རྟག་པར་ལ་བོད་ཀྱི་གསར་ཞུགས་སློབ་མ་ཚོ་ལ་ཅིག་ད་ཉི་མ་ལྔ་ཙམ་ཅིག་ཡང་ན་སྐབས་འགའ་རེ་ཉི་མ་བཞི་ཅིག་དེ་འདྲའི་གི་ཟབ་སྦྱོང་གོ་སྒྲིག་བྱས་པའི་སྐབས་ལ་ཅིག་རྩོམ་ཡིག་བསྡུ་རུབ་བྱས་རེད། ཕྱི་ལོགས་རུ་མཁས་པ་རེད། ད་ག་ནང་བཞིན་གི་ང་ཚོ་མཐོ་སློབ་ནང་ལོགས་ཀྱི་ད་རྒན་ལགས་ཚོ་གདན་འདྲེན་བྱས་བཟོ་འདྲ་བོ་ཅིག་དེ་འདྲའི་གི་ཟབ་སྦྱོང་གོ་སྒྲིག་བྱས་དེ་འདྲའི་ལས་ཀ་བྱས་པ་རེད། ཨ་ནི་ད་ག་ནང་བཞིན་གི་ད་སྤུ་གུ་རྒན་པ་ཚོ་ལ་ཡང་ང་ཚོས་བསླབ་པ་འགྲེལ་བའི་གི་ཡང་བསྟན་བཅོས་དེ་འདྲའི་བྱས་ཅིག་ཡང་ཉི་མ་བཞི་ལྔ་དེ་འདྲའི་ག་ས་ཟབ་སྦྱོང་དེ་འདྲ་གོ་སྒྲིག་བྱེད་དགོས་རེད། དེའི་སྐབས་ལ་གཙོ་བོ་དེ་ང་ཚོ་གི་ཕྱི་ལོགས་ནས་མཁས་པ་དེ་འདྲ་གདན་འདྲེན་ཞུས་བྱས། ལྷག་པར་དུ་ནི་ནང་ཆོས་ཀྱི་ཐོག་ནས་མཁས་པ་ཡོད་ཆོག་ད་ག་ནང་བཞིན་གི་དེང་དུས་ཀྱི་ད་ཚན་རིག་གི་ཐོག་ནས་གོ་རྟོགས་ཡག་པོ་ཡོད་མཁན་དེ་འདྲའི་གི་མཁས་དབང་གདན་འདྲེན་ཞུས་བྱས། མ་གསུམ་བཞི་དེ་འདྲའི་ལ་ཟབ་སྦྱོང་དེ་འདྲའི་གོ་སྒྲིག་བྱས་བྱས་འགན་གཙོ་བོ་འདྲ་བོ་ཞིག་འཁྱེར་ང་ཚོ་དེ་ལས་ཀ་བྱས་ཡོད་རེད། ད་ནང་བཞིན་ལྷན་ཚོགས་ཀྱི་ཡ་ཤེས་ཡོན་ཙམ་མ་ཡིན་པ་སྤུ་གུ་གི་ནམ་རྒྱུན་ཡ་ཅིག་རྩེད་རིགས་ཀྱི་ད་གོ་སྒྲིག་བྱེད་དགོས་ཡ་བཟོ་འདྲ། སྤུ་གུ་གི་ཡ་འཕྲོད་བསྟེན་གྱི་ཐོག་ནས་ལ་ད་ང་ཚོ་བོད་ཀྱི་སྨན་ཁང་ཟེར་འདྲ་བོ་ཞིག་སྒོ་བསྟེན་སྨན་ཁང་ཟེར་གི་རེད་བ། ཀི་ལི་ནིག་འོ་དེ་འདྲས་ཞིག་རེད། དེ་ཚོ་ད་སྤྱིར་བཏང་ནས་ང་ཚོ་གི་ད་རྒན་བདག་ནང་ལོགས་ལ་ལྟ་རྟོག་བྱེད་མཁན་ཡོད་རེད་དེ། དེའི་སྐབས་དེ་ངེད་ཀྱི་ཅིག་ཚོགས་གཙོ་གི་མིང་ཁུར་དུས་ཙམ་པ་ཅིག་ཚོགས་གཙོ་ཡིན་ཟེར་བྱས་སྒང་ལ་བསྡད་ཞིག་རེད་བ། མ་ཡིན་པ་རེད། དྲ་རྒྱ་འདི་གི་དཀའ་ངལ་འཕྲད་ཀྱི་འདུག་ ད་ད་ལྟ་ང་ཚོ་སྐབས་17པའི་སྤྱི་འཐུས་འོས་མི་ལྷུན་གྲུབ་རྡོ་རྗེ་ལགས། འོ། མུ་མཐུད་ནས་ཡིན་ད། རྩེད་རིགས་དེ་འདྲའི་གོ་སྒྲིག་བྱས་པའི་སྐབས་ལ་རེད། ད་ནང་བཞིན་ཡ་ཕྲུ་གུ་གི་འཕྲོད་བསྟེན་དང་འབྲེལ་བའི་གི་ཅིག་ལས་འགུལ་དེ་འདྲ་སྤེལ་བའི་སྐབས་ལ་ཅིག་ང་རང་གི་ད་འོག་ལ་ང་རོགས་པ་བྱེད་མཁན་ག་ས་ལས་ཀ་བྱེད་མཁན་དེ་འདྲ་ཡོད་རེད་བ། ཁོང་ཚོ་ལ་རོགས་པ་བྱས་བྱས་ཅིག་ཞབས་ཞུ་བྱས་དེ་འདྲ་གོ་སྐབས་བྱུང་སོང་། ད་ནང་བཞིན་གི་ཕ་གི་ལ་ཡ་བླ་ཆེན་དེ་འདྲ་ཕེབས་པའི་སྐབས་ལ་ཡ་ཕྲུ་གུ་ཚོ་ཡ་མཇལ་ཁ་འདྲ་ཞུ་བའི་སྐབས་ལ་ང་ཚོ་བདེ་དོན་ལྷན་ཚོགས་ཀྱི་འགན་ཁུར་བྱས་དེ་འདྲ་བྱས་རེད། དཔེ་མཚོན་ཙམ་ཆ་མཚོན་པ་བྱས་ན་ལོ་ལྟར་ཕ་གི་ལ་རྒྱལ་བ་ཀརྨ་པ་ཕེབས་ཡོང་གི་རེད། སྐབས་དེ་དུས་ང་ཚོ་གི་རྒན་བདག་ཡིན་པའི་སྐབས་ལ་ཕྲུ་གུ་ཚོ་ལ་དམིགས་བསལ་གྱི་མཇལ་ཁ་དེ་འདྲའི་གོ་སྒྲིག་བྱས་བྱས་དེ་འདྲའི་གི་ལས་ཀ་བྱས་ཡིན། དེ་གཅིག་བྱས། ད་ནང་བཞིན་ང་ཚོ་གི་ཡ་ལོ་གཅིག་ནང་ལས་ཀ་གཙོ་བོ་འདྲ་བོ་དེ་ཕྲུ་གུ་རྒན་པ་ཚོ་ཤེས་རིག་ལྟ་སྐོར་བྱས་བྱས་ཡ་ས་ཆ་གཞན་པ་དེ་འདྲའི་ལ་གཞུང་གི་ཆོག་མཆན་ཡོད་པའི་ཐོག་ནས་ང་ཚོ་ཉི་མ་10་15་དེ་འདྲའི་ཤེས་རིག་ལྟ་སྐོར་ཁྲིད་ཡོད། དེ་འདྲའི་ཞིག་ད་ང་ཚོ་ཕ་གིའི་ལུགས་སྲོལ་ཞིག་ཡོད་རེད། སྐབས་དེ་དུས་ང་ཚོའི་སྐབས་ཀྱི་ད་ང་ཚོའི་སྐབས་དེ་དུས་ཤེས་རིག་ལྟ་སྐོར་འབྲུག་ལུང་པ་ལ་ང་ཚོ་སྐབས་དེ་དུས་ཁྲིད་པ་རེད། དེ་དུས་ང་ཚོ་ཕར་འགྲོ་བའི་སྐབས་ལ་ད་འབྲུག་གི་ཤེས་ཡོན་གྱི་བསྟི་གནས་ཁག་དེ་ཚོ་རེད། ད་ནང་བཞིན་གྱི་གནས་རྩ་ཆེན་པོ་དེ་རེད། མཇལ་ཁ་འགྲོ་ཡ་དེ་རེད། ལྷག་པར་དུ་ང་ཚོ་གི་འཆར་གཞི་གཅིག་དེ་ལ་འབྲུག་ནང་ལོགས་ལ་སྤྱིར་བཏང་མཐོ་སློབ་གཉིས་ཡོད་རེད། ད་ལྟ་ང་ཚོ་གི་གཙོ་བོ་འགྲོ་ས་གཅིག་དེ་ཨ་ནི་རིག་གཞུང་མཐོ་རིམ་སློབ་གཉེར་ཁང་ཟེར་ཞེས་ཁོང་ཚོ་རྩ་ཕར་འགྲོ་བྱས་ང་ཚོ་ཕན་ཚུན་ལ་ཤེས་ཡོན་གྱི་བརྗེ་རེས་ཟེར་གི་རེད་བ། Education Exchange Program ཟེར་གི་རེད་བ། འོ་དེ་འདྲའི་གི་ལས་འགུལ་དེ་འདྲ་ཞིག་སྤེལ་བྱས་སྐབས་དེ་དུས་ང་རང་ཚོགས་གཙོ་ཡིན་པའི་ཁུལ་རེད། ང་ཚོ་གི་སློབ་ཕྲུག་གཅིག་གིས་གཏམ་བཤད་བྱས་བྱས་ངེད་ཀྱིས་ད་ཚོགས་གཙོའི་ངོས་ནས་ལ་དབྱིན་སྐད་ཐོག་ནས་གཏམ་བཤད་བྱས་བྱས། སྐབས་དེ་དུས་ལ་ང་ཚོ་སྐད་ཆ་བཤད་པའི་སྐབས་ལ་ཕལ་ཆེར་ཁོང་ཚོ་དགེ་རྒན་ལས་བྱེད་བརྩིས་པའི་སློབ་ཕྲུག་བརྩིས་པའི་མི་ཕལ་ཆེར་600་ལྷག་ཡོད་ས་རེད་བསམ་འདུག་དེ་འདྲའི་གི་སྐད་ཆ་བཤད་ཡ་གི་གོ་སྐབས་བྱུང་། ད་ནང་བཞིན་གྱི་རྗེས་ལ་ཁོ་རང་ཚོ་ཕ་གིའི་མཐོ་སློབ་ཀྱི་འགན་འཛིན་གྱི་ཡ་ཁོང་ཚོ་གི་དགེ་རྒན་ཚོ་མཉམ་དུ་ལ་ང་ཚོ་ཕྲུ་གུ་ཚོ་ཅིག་བསྡུ་སྐོང་བྱས་བྱས་འཛམ་གླིང་དང་དེའི་སྐབས་དེ་དུས་ང་ཅིག་ཚོགས་གཙོ་གི་མིང་ཡིན་དུས་ཙམ་པ་སྐབས་དེ་དུས་ཀྱི་མཐོ་སློབ་ཀྱི་ངོ་སྤྲོད་བྱས་ཡ་རེད། ཨ་ནི་ད་ནང་བཞིན་བོད་པའི་གི་གནས་ཚུལ་ཞུ་ཡ་བཟོ་འདྲ་བ་ཞིག་ཅིག་སྐབས་དེ་དུས་ཅིག་ང་ཚོར་བ་འདྲ་བ་ཞིག་མ་འདྲ་བ་བྱུང་སོང་། སྐབས་ག་རེ་ཟེར་ན་ང་ཚོ་ཤེས་རིག་ལྟ་སྐོར་འགྲོ་ས་དེ་རང་དབང་ཡོད་མཁན་གྱི་ལུང་པ་ཅིག་ནང་འགྲོ་གི་ཡོད་རེད། ད་ནང་བཞིན་ང་ཚོ་མཉམ་དུ་འགྲོ་མཁན་རང་དབང་ཡོད་མཁན་གྱི་སློབ་ཕྲུག་དེ་འདྲ་ཡོད་རེད། ང་འདྲ་བོ་ཡིན་ན་སྐབས་དེ་དུས་ལ་སོ་སོ་ལུང་པ། ད་ཡང་དེ། དེ། ཕ་གི་ལ་ཁ་པར་སླེབས་བསྡད་དུས་ཙམ་པ་ལ་ཨེ་འདྲས་ཌིས་ཀ་ནེག་ཆགས་འགྲོ་འདུག་ཁ་ཐུག་ཁོ་ར། ཨ་ཙི། ཡ་མུ་མཐུད་ནས་ཡིན་ད། ཨ་ནི་སྐབས་དེ་དུས་ང་རང་འདྲ་བོ་ཡིན་པ་ན་སོ་སོ་ལུང་པ་མེད་ཅོག་སྐྱབས་བཅོལ་བ་མི་ཞིག་རེད། ཡིན་ན་ལས་ཕ་གི་ལ་སྡིངས་ཆ་ཅིག་པོ་བེད་སྤྱོད་བྱས་པའི་སྐབས་ལ་ཅིག་རང་དབང་ཡོད་མཁན་གྱི་མི་མཉམ་དུ་ལ་ཅིག་སྐད་ཆ་བཤད་ཡའི་གོ་སྐབས་རག་དུས་ཙམ་པ་ཅིག་དེའི་སྐབས་ཀྱི་ཚོར་བ་ཟེར་དགོས་རེད་བ་ཅིག་མ་འདྲ་བ་འདྲ་བྱུང་སོང་། དེ་ཅིག་ཞུ་ཡ་བྱས། ཨ་ནི་ད་ནང་བཞིན་གྱི་ད། རྡ་རམ་ས་ལ་ང་ཚོ་བོད་ཀྱི་གྲོས་ཚོགས་བོད་ཀྱི་ཚོགས་འདུ་ཚོགས་པའི་སྐབས་ལ་ཅིག་2011་ལོ་རེད། སྐབས་དེ་དུས་ང་ཟིན་བྲིས་པ་ཟེར་བ་ཨིན་ཇི་ནང་རི་པོར་ཊར་ཟེར་བ་དེ་འདྲས་ཀྱི་གཞུང་འབྲེལ་གྱི་ཐོག་ནས་འགྲོ་བ་བྱུང་སོང་། སྐབས་དེ་དུས་ལ་ཡི་གེ་ཟིན་བྲིས་ཀྱི་ལས་ཀ་དེ་ཉི་མ་10་གི་རིང་ལ་ཡི་གེ་ལ་ལས་ཀ་བྱེད་དུ་བྱས་པ་ཡིན། ད་ནང་བཞིན་ཨ་ནི་ཝཱ་ར་ཎ་སི་བསྡད་པའི་སྐབས་ལ་ང་ཚོ་མཐོ་སློབ་ཏུ་ད་ལྟ་ཨ་རིའི་ཡིན་ངེས་ཀྱི་བོ་སི་ཊོན་ད་ལྟ་ཡུ་ནི་ཝར་སི་ཊི་ཁོང་ཚོའི་བར་ལ་ཤེས་རིག་གི་བརྗེ་ལེན་བྱས་བྱས་ད་ལྟ་ང་ཚོ་ཐད་གཏོང་གི་ཕན་ཚུན་ལ་ཅིག་ཟླ་བ་གཉིས་རིང་ལ་དགོང་དག་མང་ཆེ་ཞིག་ལ་ཕན་ཚུན་བགྲོ་གླེང་བྱེད་དེ་འདྲའི་གི་ལས་རིམ་ཅིག་ཡོད་རེད། སྐབས་དེ་དུས་ལ་ང་ཅིག་ངའི་རོགས་པ་ང་རང་གཉིས་ས་གནས་ཀྱི་ད་ཀོ་ཨོ་ཌི་ནེ་ཊར་ཟེར་གི་རེད་བ། འབྲེལ་མཐུད་པའི་གི་ལས་ཀ་བྱས་བྱས་དེ་འདྲའི་གི་ཞབས་ཞུ་བྱེད་གོ་སྐབས་བྱུང་སོང་། ད་ནང་བཞིན་ང་ཚོ་ཕ་གི་ལ་ཡ་ནིར་ཝཱ་ན་ཚོགས་པ་ཟེར་ཅིག་ཡང་ཅིག་ཡང་སྤྱི་ཚོགས་ལ་ཞབས་ཞུ་བྱེད་མཁན་དེ་འདྲའི་ཚོགས་པ་ཞིག་ཡོད་རེད། ཁོང་ཚོ་གི་ཡ། ཡང་ངེད་ཀྱིས་ཡང་ཁོང་ཚོ་ལ་ཅིག་ང་ལ་རེ་བ་འདྲ་བོ་ཞུས་བྱས་སྐད་ཡིག་ཁྲིད་ཡས་བཟོ་འདྲ་བོ་དང་གསར་ཞུགས་སློབ་མ་ཚོ་ལ་ཡང་དེ་འདྲའི་གི་སློབ་ཁྲིད་བྱེད་ཡས་གོ་སྐབས་འདུག་སེ་རག་མྱོང་། ད་ནང་བཞིན་ཡང་2015་ལ་ཆ་མཚོན་པ་ཡིན་ན་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་ཟེར་བྱས་མཐོ་སློབ་འགྲོ་མཁན་ཕྲུ་གུ་ཚོ་འདུ་འཛོམས་བྱས་ཡོད་རེད། སྐབས་དེ་དུས་སྦེང་ལོར་ལ་འཚོགས་པ་རེད། དེ་ནང་ལ་ཡང་འཛུལ་ཞུགས་བྱེད་ཡས་གོ་སྐབས་རག་སོང་། ཨ་ནི་2019་ལོ་ལ་ཀིརྟི་བྱེས་པ་གྲྭ་ཚང་གིས་ད་མཁས་པའི་བགྲོ་གླེང་ཐེངས་དང་པོ་ཟེར་ཅིག་འཚོགས་པ་རེད། སྐབས་དེ་དུས་ལ་ཅིག་ང་རང་ཡང་དེ་ནང་ལ་འཛུལ་ཞུགས་བྱས་བྱས་གོ་སྐབས་རག་སོང་བ། ལྷག་པར་དུ་ང་ཚོ་སྡེ་ཚན་སྡེ་ཚན་བགོ་བཤའ་རྒྱག་པའི་སྐབས་ལ་དེ་ནང་ལོགས་ལ་ཡང་ཅིག་འཛུལ་ཞུགས་མང་པོ་ཡོད་དུས་ཙམ་པ་ད་ང་རང་ངོས་ནས་ཅིག་ད་ལྟ་བར་དུ་དགེ་རྒན་ལས་ཀ་བྱས་ཡོད་རེད། ལྷག་པར་དུ་དེང་དུས་དང་མཐུན་པའི་གི་ཅིག་སློབ་ཁྲིད་བྱེད་ཡས་ཀྱི་ཐབས་ལམ་གང་ལ་གང་འཚམ་སྦྱང་བའི་གི་གོ་སྐབས་རག་བསྡད་ཡོད་རེད། དེའི་གོ་སྐབས་དེ་བཟུང་བྱས་ནི་ཚོགས་བཅར་བ་ཚོ་ལ་དེང་རབས་དང་མཐུན་པའི་གི་སློབ་ཁྲིད་བྱེད་སྟངས་ག་ནི་ག་རེ་ཡིན་མིན། ལྷག་པར་དུ་ང་ཚོ་གི་སློབ་ཚན་མ་ཁྲིད་པའི་སྔོན་ལ་ལེ་སན་པི་ལན་ཟེར་གི་རེད་བ། ཅིག་སློབ་ཚན་འཆར་འགོད་བྱེད་པའི་སྐབས་ལ་ག་འདྲ་ག་འདྲ་ཡིན་མིན་དེ་ཚོ་ཚང་མ་ལ་སྐབས་དེ་དུས་གོ་སྐབས་བཟུང་བྱས་དེ་ནང་འཛུལ་ཞུགས་བྱེད་མཁན་རེ་ཟུང་ཅིག་ལ་ཕན་ན་བསམ་བྱས་ཀུན་སློང་གཙང་མ་ཞིག་འཁྱེར་བྱས་དེ་འདྲའི་གི་འཆར་གཞི་ལེན་བྱས་འགྲེལ་བཤད་རྒྱག་པའི་བཟོ་འདྲ། ཨ་ནི་ད་ནང་བཞིན་གྱི་ཅིག་ཕ་གི་མཐོ་སློབ་ཡོད་པའི་སྐབས་ལ་ཅིག་ང་ཚོ་མཐོ་སློབ་དེ་རྒྱ་གར་གྱི་ཅིག་ངོས་ལེན་ཡོད་རྒྱུ་གི་མཐོ་སློབ་ཅིག་ཡིན་དུས་ཙམ་པ་རྒྱ་གར་གྱི་གུང་སེང་ཤུགས་ཆེ་དེ་ང་ཚོ་གུང་སེང་རེད། ད་ནང་བཞིན་བོད་པའི་གི་ཅིག་ལོ་གསར་བཟོ་འདྲ་བོ་དང་དེ་འདྲའི་གི་མང་ཆེ་ཤོས་གུང་སེང་ཡོད་རེད། ད་མདོར་ན་ང་ཚོ་མི་རིགས་གཉིས་ཀྱི་ཅིག་གུང་སེང་འདྲ་བོ་བཏང་དུས་ཙམ་པ་གུང་སེང་དཔེ་འབེལ་བོ་ཡོད་རེད། ནི་ཅིག་ངེད་ཀྱི་སྐབས་འགའ་རེ་ལ་ང་ཚོ་རྒན་ ནི་མཁས་དབང་བེ་རི་འཇིགས་མེད་ལགས་རེད། ད་ནང་བཞིན་གྱི་བརྡ་སྤྲོད་སྨྲ་བའི་མཁས་དབང་རྒན་ལྷག་པ་ཚེ་རིང་ལགས་ཁོ་རང་གཉིས་གདན་འདྲེན་ཞུས་བྱས་དམིགས་སུ་བཀར་ནས་སྤུ་གུ་དང་བླངས་ཡིན་མཁན་ཚོ་ལ་ཅིག་ཨ་ནི་གཞུང་གི་གཞུང་ནས་མར་དེ་དགོངས་པ་ཞུས་བྱས་དམིགས་བསལ་གྱི་ཟབ་སྦྱོང་བཟོ་འདྲ་བོ་དེ་འདྲ་ཐེངས་མ་གཉིས་ཙམ་ཞིག་ངས་གོ་སྒྲིག་བྱས་པ་དེ་ང་རང་སྒེར་རང་གིས་ཅིག་འགན་འཁུར་བྱས་གོ་སྒྲིག་བྱས་པ་དེ་འདྲ་ཞིག་ཡིན་ཟེར་དེ་ཅིག་ཞུ་ཡ་ཡིན། ད་ནང་བཞིན་གྱི་ད་ན་ནིང་2019་ལོ་དེ་ནི་རྗེ་རིན་པོ་ཆེ་དགོངས་པ་རྫོགས་བྱས་ལོ་600་འཁོར་བའི་གི་ལོ་དེ་འཁེལ་བསྡད་ཡོད་རེད། དེ་འདྲ་སོང་ཙང་འཛམ་གླིང་ས་ཆ་ག་བ་ག་ས་ལ་རྗེ་ཙོང་ཁ་པའི་ལོ་ཟེར་ཞིག་སྲུང་བརྩི་ཞུས་ཡོད་རེད། ནི་དེའི་སྐབས་ང་ཚོ་སེ་ར་བྱེས་སློབ་གྲྭ་གི་གོ་སྒྲིག་བྱས། སེ་ར་མུ་མཐུད་ནས་ཡིན་ད། སེ་ར་བྱེས་སློབ་གྲྭའི་གི་ད་ལྷོ་ཕྱོགས་ལ་ཡོད་པའི་གི་ད་གདན་ས་གསུམ་རེད། ད་ནང་བཞིན་གྱི་བཀྲ་ཤིས་ལྷུན་པོ་གཙོས་པའི་གྲྭ་ཚང་ཁག་བདུན་གྱི་ཕན་ཚུན་ལ་སྙན་ངག་གྱེར་འདོན་རེད། ཨ་ནི་གཏམ་བཤད་བྱེད་ཡ་རེད། ཨ་ནི་ད་དེ་འདྲའི་གི་ལས་རིམ་བཟོ་འདྲ་བ་ཞིག་ང་ཚོ་དེ་གོ་སྒྲིག་བྱས་རེད། སྐབས་དེ་དུས་ལ་ང་རང་གི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་གི་ད་ཅིག་འགན་འཁུར་བྱས་ཅིག་མགོ་ནས་མཇུག་བར་དེ་ལས་ཀ་ཚགས་ཚུད་པོ་འདྲ་བ་ཞིག་དེ་འདྲ་བྱུང་ཡོད་ཟེར། ཨོ་དེ་ཅིག་ཞུ་ཡ་ཡིན། ད་ད་ལྟ་ངེད་ཀྱི་ངོ་སྤྲོད་བཟོ་འདྲ་བ་ཞིག་ཚན་པ་བཟོ་འདྲ་བ་དེ་ལྔ་ལ་དབྱེ་བ་བྱས་བྱས་མ་ཅིག་ཏག་ཏག་འདྲ་བ་ཞུ་ཡོད་བསམ་སོང་། ད་ངས་གོང་དུ་ཞུས་པ་ནང་བཞིན་ང་ཚོས་ཅིག་འཐུས་མི་ལངས་པའི་སྐབས་དེ་ལ་མི་དེ་གི་བསྐོ་གཞག་མ་བྱེད་སྔོན་ལ་རྒྱབ་ལྗོངས་དེ་ང་ཚོ་ངེས་པར་དུ་ཤེས་དགོས་རེད་བསམ་འདུག་དེ་ཧ་མ་གོ་ན་ང་ཚོ་གི་འོས་ཤོག་ཅིག་བླུགས་ཡི་གེ་སླེབས་ཚར་བའི་རྗེས་ལ་མི་དེ་གི་རྒྱབ་ལྗོངས་ཧ་མ་གོ་བ་ཅིག་ལས་ཀ་མགོ་མཇུག་ཅིག་སློག་པ་ཡིན་པ་ན་དེའི་སྐབས་ང་ཚོ་གི་ཨ་ཁ་ད་འགྲིག་མ་སོང་ཟེར་བའི་སྐད་ཆ་དེ་སླེབས་བསྡད་ཀྱི་རེད་བ། དེའི་སྐབས་དེ་འདྲའི་གནས་ཚུལ་བྱུང་བ་ནི་ཕྱི་ཚར་རེད། དེ་འདྲའི་མ་ཡོང་བའི་སྔོན་ནས་དེ་འདྲའི་བྱས་བྱས་ང་ཚོ་གི་ཅིག་སྐད་ཆ་བཤད་པའི་གོ་སྐབས་སྤྲད་དེ་ཞེ་པོ་གལ་ཆེན་པོ་རེད་བསམ་འདུག་ད་ངའི་ངོ་སྤྲོད་བཟོ་འདྲ་བོ་དེ་དེ་འདྲའི་ཚར་བ་ཡིན། ཐུགས་རྗེ་ཆེ། ལགས་སོ། ངོ་སྤྲོད་དཔེ་ཡག་པོ་གནང་སོང་། ཐུགས་རྗེ་ཆེ། ཨ་ནི་ད་འདི་ནས་མར་བྱས་ནས་ད་དྲི་བ། ད་དྲི་བ་གཅིག་ཡིན་རེད་བ། ད་ཁྱེད་རང་གིས་ད་ལྟ་བར་དུ་ངོ་སྤྲོད་ནང་ལོགས་ལ་མང་ཆེ་ཚང་མ་ཤེས་ཡོན་དང་འབྲེལ་བ་ཡོད་རྒྱུ་གི་ཐོག་ནས་རེད་ཤག་རེད་བ། ཁྱེད་རང་གི་མི་ཚེ་ནང་། ད་ཡིན་ནའི་ད་རིང་གི་འདི་ལ་ཨ་ནི་སྐབས་17་པའི་གི་སྤྱི་འཐུས་བཞེངས་དགོས་པའི་རྒྱུ་མཚན་དང་། ཨ་ནི་སྤྱི་འཐུས་བཞེངས་ནས་ཨ་ནི་ཁྱེད་རང་གི་པོ་ལི་སི་ལབ་ཀྱི་རེད་བ། ད་ག་རེ་བྱེད་རྩིས་ཡོད། ད་ངས་མདོར་བསྡུས་བྱས་ནས་ཡིན། ད་སྤྱི་འཐུས་བཞེངས་དགོས་པའི་རྒྱུ་མཚན་དང་སྤྱི་འཐུས་བཞེངས་ནས་ག་རེ་བྱེད་རྩིས་ཡོད་ཟེར་བྱས། འདི་མདོར་བསྡུས་ཅིག་འགྲེལ་བཤད་རྒྱག་རོགས་བྱེད། ལགས་སོ། ད་ལྟ་ངས་ལན་མ་ཞུ་སྔོན་ལ་དེང་སང་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཤིག་གིས་ཡ་བརྒྱུད་སྐུར་བྱས་བྱས་ལངས་རེད་ཟེར་མཁན་བཟོ་འདྲ་ཞིག་སྐད་ཆ་མང་པོ་ཞིག་སླེབས་བསྡད་ཀྱི་འདུག་ང་རང་ཡིན་པ་ཡིན་ན་དེ་ངས་ངེད་ཀྱི་ད་ལངས་ཡིན་ཟེར་གསལ་བསྒྲགས་དེ་ནི་ཕྱི་ཟླ་9་པའི་གི་ཟླ་མཇུག་དུ་བ་ཞིག་བཏང་རེད། ང་མ་གིར་ཡོད་པའི་སྐབས་ལ་ང་རང་རྒྱུན་ལྡན་གྱི་ངོ་ཤེས་ཡིན་མཁན་དེ་འདྲའི་ཁ་ཤས་ཤིག་ང་ལ་ཁྱོད་རང་ཅིག་ལངས་ཐུབ་ན་སློབ་སྦྱོང་གི་ཆ་ནས་རེད། སྤྱི་ཚོགས་ཉམས་མྱོང་གི་ཆ་ནས་རེད། ང་ཚོའི་སྤྱི་བ་ལ་ཕན་ཐོགས་མཁན་མི་ཞིག་རེད་ཟེར་བྱས་དེ་ནས་ང་གསུང་མཁན་བྱུང་སོང་། སྐབས་དེ་དུས་ལ་ངེད་ཀྱིས་ད་ལྟ་ངེད་ཀྱིས་དེ་སྐོར་བསམ་བློ་བཏང་མེད། གལ་སྲིད་ང་ལངས་ཡ་དེ་འདྲའི་ཞིག་གཏན་འཁེལ་སོང་ན་ངས་འབྲེལ་བ་ཞུ་གི་ཟེར་ངས་དེ་འདྲའི་ལན་བརྒྱབ་པ་ཡིན། ལངས་སོང་ང་ལ་ཚོར་བ་ཞིག་སླེབས་བྱས་ལངས་པ་དེ་འདྲ་རྩ་བ་ཉིད་ནས་མེད། ངེད་ཀྱིས་ཟླ་བ་གཅིག་དང་ཉི་མ་15་མ་ཟིན་ཞིག་བསམ་བློ་བཏང་བྱས། གལ་སྲིད་ང་འདིར་གི་སྤྱི་འཐུས་ཤིག་ལངས་པ་ཡིན་པ་ན་ཅིག་གལ་སྲིད་ཡི་གེ་ལ་ཅིག་བདམས་ཐོན་བྱུང་བ་ཡིན་ན་ངེད་ཀྱིས་ག་རེ་བྱེད་ཐུབ་ས་རེད་ཟེར་ངས་བསམ་བློ་མང་པོ་བཏང་ཡིན། དེ་ཚོ་དེ་བསམ་བློ་བཏང་བྱས་ང་རང་གིས་བྱེད་ཐུབ་ཡས་ཀྱི་བསམ་བློ་བཏང་བྱས་ང་ལ་ཤེས་ཟིན་འདུག་བྱས་ཙང་ངས་ང་དེ་ལངས་དགོས་ཀྱི་རྒྱུ་མཚན་བཟོ་འདྲ་བོ་དེ་ངེད་ཀྱི་རྩ་བ་བཞི་ཡིན་ཟེར་བྱས་གསལ་བསྒྲགས་བཏང་ཡིན་ལ། ད་ལྟ་བ་ད་རུང་བསམ་བློ་བཏང་གི་ཡོད། ད་དེ་དང་པོ་དེ་ག་རེ་བྱེད། དང་པོ་དེ་རྒྱུ་མཚན་གཅིག་ག་རེ་བྱེད་ཡིན་ཟེར་ལབ་པ་ན། ང་ཚོ་འདྲ་བོ་ཞིག་འཛིན་གྲྭའི་གི་སྤྱི་འཐུས་ནང་ལངས་པ་ཡིན་པ་ན་ངས་བརྡ་ལན་ཞིག་སྤྲད་ཀྱི་རེད་བསམ་གི་རེད། ད་ལྟ་དབྱིན་ཇི་ནང་ལོགས་མེ་སེ་ཇི་ཟེར་གི་རེད་བ། རྒྱུ་མཚན་ག་རེ་ཞིག་རེད་ཟེར་ཞུ་བ་ཡིན་ན། རྒྱལ་བ་རིན་པོ་ཆེ་ནི་59་ལོ་ནི་བཙན་བྱོལ་ལ་ཕེབས་པ་རེད། སྐབས་དེ་དུས་ལ་རྒྱལ་བ་རིན་པོ་ཆེ་གིས་ཏེ་ཛི་པུར་ཟེར་ཡ་དེ་ལ་ནི་ཆིངས་ཡིག་དོན་ཚན་17་བཞག་ཡ་དེ་ལ་ནི་ངོས་ལེན་མེད་ཟེར་རྒྱལ་བ་རིན་པོ་ཆེ་གསུངས་པ་རེད། སྐབས་དེ་དུས་ལ་རྒྱ་གཞུང་གིས་ག་རེ་ཟེར་ཚིག་ལན་བརྒྱབ་པ་ཟེར་ན། རྒྱལ་བ་རིན་པོ་ཆེ་ནི་བཙན་བྱོལ་ལ་ཕེབས་དགོས་ཡ་དེ་ཁ་བྲལ་བ་དང་ནི་ལུགས་པ་ཁ་ཤས་ཤིག་གིས་ཕར་ཁྲིད་པ་རེད་མ་གཏོགས་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་མ་རེད་ཟེར་དེ་ལབ་རེད། ད་ནང་བཞིན་ང་ཚོ་གི་སྒྲིག་འཛུགས་དེར་ཆ་མཚོན་པ་ཡིན་ན་ཁོང་ཚོ་གིས་ཅིག་ལོ་རྒྱུས་པ་ཁ་ཤས་ཤིག་གིས་བཙུགས་བཞག་ཞིག་མ་གཏོགས་ཡང་དག་པའི་གི་མང་ཚོགས་ཀྱི་ལམ་ལུགས་ཡིན་པ་དེ་ཁོང་ཚོ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་ང་རང་འདྲ་བོ་ཆ་མཚོན་པ་ན་མི་དཀྱུས་མ་ཞིག་རེད། ཅིག་སྐུ་དྲག་གི་ཅིག་བུ་རྒྱུད་བཟོ་འདྲ་བོ་དེ་འདྲས་མ་ཡིན་པ། ད་ནང་བཞིན་གྱི་འབྱོར་ལྡན་གྱི་ཁྱིམ་ཚང་གི་ད་ག་རེ་ཟེར་རེད། མི་རྒྱུད་བཟོ་འདྲ་བོ་དེ་འདྲས་མ་ཡིན་པ། ཞིང་པ་མི་དཀྱུས་མ་ཞིག་སྤུ་གུ། དེ་འདྲ་སོང་ཙང་ང་ཚོ་འདྲ་བོ་ཞིག་འདི་འདྲས་ཞིག་ཅིག་ལངས་བཞག་པ་ཡིན་པ་ཡིན་ན་ཁོང་ཚོ་ལ་ཕར་བརྡ་ལན་བཟོ་འདྲ་བོ་དེ་ང་ཚོ་གི་འདི་ལ་དབུས་བོད་མིའི་གི་སྒྲིག་འཛུགས་དེ་ནི་ཡང་དག་པའི་གི་མང་ཚོགས་ཀྱི་ལམ་ལུགས་དང་མཐུན་པའི་གི་ལམ་ཅིག་སྒྲིག་འཛུགས་ཅིག་ཡིན་པ་དེ་གི་བརྡ་ལན་འཕྲད་ཀྱི་རེད་བསམ་ཅིག་ངས་བསམ་བློ་ཅིག་བཏང་དེ་འདྲ་ཅིག་ལངས་པ་ཡིན། ཨོ་དེ་ཅིག་ཞུ་ཡ་བྱས། ད་རྒྱུ་མཚན་གཉིས་པ་དེ་ད་ང་ཚོ་གི་མང་གཙོ་ཀ་བ་གསུམ་སྐད་ཆ་བཤད་པའི་སྐབས་ལ་ཁྲིམས་བཟོ་ལྷན་ཁང་ཡོད་རེད་པ། ད་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་ཞིག་བྱས། ད་ཨེག་ཛི་ཀིའུ་ཊིབ་ཟེར་དགོས་རེད། ད་ནང་བཞིན་གྱི་ནི་ཁྲིམས་ཞིབ་ལྷན་ཁང་ཞིག་བྱས། ད་ཇུ་ཌི་ཤ་རི་བྱས། འདི་ཚོ་གསུམ་ཡོད་རེད། ད་འདི་ཚོ་གསུམ་ནི་ངེད་ཀྱིས་ལྟ་ཚུལ་བྱས་པ་ཡིན་ན་མང་གཙོ་ཀ་བ་གསུམ་ནང་ལ་གལ་ཆེ་ཤོས་བཟོ་འདྲ་བོ་དེ་ཁྲིམས་བཟོ་ལྷན་ཁང་རེད་བསམ་གྱི་རེད། ཁྲིམས་བཟོ་ལྷན་ཁང་དེ་ད་ལྟ་ང་ཚོ་ དབུས་བོད་མིའི་ད་ལྟ་སྤྱི་འཐུས་ལྷན་ཁང་དེ་འདི་ཆགས་བསྡད་ཡོད་རེད། འདི་གལ་ཆེན་པོ་དེ་ཙམ་པ། ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ན། འདིའི་གི་ནང་གི་འཐུས་མི་དེ་བོད་ཆོལ་ཁ་གསུམ་འཐུས་མི་ཡོད་རེད། ད་ནང་བཞིན་གཡུང་དྲུང་བོན་དང་བཅས་པའི་ཆོས་བརྒྱུད་ལྔ་གི་འཐུས་མི་ཡོད་རེད། དེ་འདྲ་སོང་ཙང་ཚོགས་པ་འདི་ད་བོད་མི་བོད་ཆོལ་ཁ་གསུམ་གྱི་ཅིག་མི་ཆ་གི་གྲུབ་བསྡད་པའི་ཚོགས་པ་ཡིན་དུས་ཙམ་པ་ངས་འདི་གལ་ཆེན་པོ་ཞེ་པོ་ཚོར་གྱི་ཡོད། ད་ནང་བཞིན་གྱི་ད་ལྟ་བོད་ཀྱི་ཆབ་དཔལ་རིག་གསུམ་ཆབ་སྲིད་དང་དཔལ་འབྱོར་རིག་གནས་ཀྱི་གནད་དོན་གལ་ཆེན་པོ་དེ་འདྲའི་གི་རིགས། ད་གྲོས་བསྡུར་བྱེད་ས་གི་ད་ལྟེ་བ་བཟོ་འདྲ་བོ་དེ་བོད་ཀྱི་གྲོས་ཚོགས་ཆགས་བསྡད་ཡོད་རེད། གྲོས་ཚོགས་ནང་གི་གནད་དོན་གལ་ཆེ་པོ་དེ་ཚོའི་གྲོས་ཆོད་འཁུར། ཨ་ནི་དེའི་སྐབས་དེ་ལ་གྲོས་བསྡུར་བྱས། ཨ་ནི་མཐའ་མ་ཐག་གཅོད་བྱས། ཐག་གཅོད་བྱས་ཚར་བའི་རྗེས་ལ་གཞི་ནས་འཛིན་སྐྱོང་བཀའ་ཤག་གིས་ལག་བསྟར་བྱེད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཅིག་ད་ལྟ་ང་ཚོ་ཁྲིམས་བཟོ་ལྷན་ཁང་དེ་ཞེ་པོ་གལ་ཆེ་ཡིན་པའི་བསམ་པ་ལངས་དགོས་རྒྱུ་མཚན་ཅིག་དེ་འདྲ་ཡིན། ད་ནང་བཞིན་ང་ཚོ་ཕྱོགས་གཞན་པ་ཞིག་ནས་བསམ་བློ་བཏང་ནས་བསམ་པ། བོད་མི་མང་དང་ད་ནང་བཞིན་གྱི་སྒྲིག་འཛུགས་གཉིས་བར་ལ་འབྲེལ་ལམ་བཟོ་འདྲ་བོ་ཞིག་ཟམ་པ་བཟོ་འདྲ་བོ་དེ་ངས་ལྟ་ཚུལ་བྱས་པ་ཡིན་ན། ད་ལྟ་དེ་ང་ཚོ་ཁྲིམས་བཟོ་ལྷན་ཁང་གི་དབུས་བོད་མིའི་སྤྱི་འཐུས་ལྷན་ཁང་དེ་ཆགས་བསྡད་ཡོད་རེད་བསམ་གྱི་རེད། ག་རེ་བྱས་རེད་ཟེར་བ་ན་ང་ཚོ་གི་སྤྱི་འཐུས་བདམས་ཚར་བའི་རྗེས་ལ་སྤྱི་འཐུས་ཀྱི་རྒྱུན་ལས་ཁ་ཤས་ཤིག་བདམས་ཚར་བསྡད་དགོས་ཡོད་རེད། དེ་མ་ཡིན་པ་ཚོ་ནི་སོ་སོ་གི་ས་གནས་བསྡད་དུས་ཙམ་པ་སྐབས་དེ་དུས་ཀྱི་ས་གནས་མི་མང་གི་གནས་སྟངས་དངོས་གནས་དེ་ད། ཤོག་ཤོག་གི་ད་ལྟ་སྤྱི་འཐུས་ཚོ་གི་མཁྱེན་དུས་ཙམ་པ། རྗེས་ལ་གྲོས་ཚོགས་ནང་ལོགས་ལ་ས་གནས་ཀྱི་དཀའ་ངལ་མི་མང་གི་དཀའ་ངལ་ག་རེ་ཡོད་པ་ན་ཡར་བཤད་ཡ་གི་ཞུ་ཡ་དེ་ནི་སྤྱི་འཐུས་ཚོ་ཧ་གོ་གི་ཡོད་རེད། ད་ནང་བཞིན་གྱི་ཨ་ནི་སྒྲིག་འཛུགས་ཀྱི་ཆ་ནས་ལ་ཕྱོགས་བསྐྱོད་ཟེར་བྱས་ཨ་ནི་སྤྱི་འཐུས་ཚོ་ས་ཆ་ག་བ་ག་ས་ལ་གཟིགས་སྐོར་ཕེབས་ཀྱི་ཡོད་རེད། སྐབས་དེ་དུས་ལ་མི་མང་གི་གནས་སྟངས་དེ་ཚོ་རྟོག་ཞིབ་བྱེད་གོ་སྐབས་ཡོད་དུས་ཙམ་པ། ངས་ལྟ་བ་ཡིན་པ་ཡིན་ན་ཅིག་བོད་མི་མང་སྤྱི་འཐུས་ལྷན་ཁང་དེ་ཨ་ནི་བོད་མི་མང་དང་སྒྲིག་འཛུགས་གཉིས་བར་གྱི་ཅིག་མཐུན་རྐྱེན་གྱི་བཟོ་འདྲ་བོ་ཞིག་ཅིག་ཟམ་པ་བཟོ་འདྲ་བོ་རེད་ཟེར་བྱས་ངས་འདི་གལ་ཆེན་པོ་ཞིག་ཚོར་གྱི་ཡོད། ད་ནང་བཞིན་གྱི་ད་ལྟ་ང་ཚོ་གི་མི་ཐོག་རྒན་པ་ཚོ་རིམ་པས་རིམ་པས་བྱས་ནས་ཁོང་ཚོ་ཡར་ཕེབས་འགྲོ་གི་རེད། ཡིན་ན་ལས་ང་ཚོ་གི་སྒྲིག་འཛུགས་དེ་གནས་དགོས་དུས་ཙམ་པ་དེ་ཡང་རྒྱུན་འཁྱོང་མཁན་གྱི་རྒྱུན་སྐྱོང་མཁན་གྱི་རྒྱུན་སྲིང་མཁན་གྱི་མི་རབས་གསར་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ལྟ་ངས་བསམ་བློ་བཏང་བའི་དུས་ཙམ་པ་ང་ཚོ་མི་རབས་གསར་པ་ཡར་འགྲོ་གི་འགྲོ་གི་མི་རབས་རྒན་པ་ཚོ་མཉམ་དུ་ཕྱག་ལས་གནང་གི་གནང་གི་རྗེས་ལ་མི་རབས་རྒན་པ་ཡར་ཕེབས་པ་ཡིན་པ་ན་ལས་ཀ་མཉམ་དུ་བྱས་ཤིག་འཛིན་སྐྱོང་གི་འགྲོ་སྟངས་ཆ་ཚང་གཞོན་པའི་ཧ་གོ་དུས་ཙམ་པ་དེ་གི་མཐུན་ཁ་བཟོ་འདྲ་བོ་དེ་རྒྱབ་མཁན་དེ་ང་ཚོ་ན་གཞོན་ཚོ་རེད་བསམ་གྱི་ཡོད་རེད། ད་ནང་བཞིན་གྱི་ད་ལྟ་ང་ཚོ་ན་གཞོན་ཚོ་གི་དེ་འདྲའི་ལས་ཀ་འཁུར་དགོས་ཡ་དེ་ང་ཚོ་ལ་ལོ་རྒྱུས་ཀྱི་གནང་བའི་གི་འགན་འཁྲི་རེད་ལ། འདི་ཚོ་ང་ཚོ་གི་ལྡོག་ཏུ་མེད་པའི་གི་ཅིག་འགན་ཞིག་དེ་ཙམ་པ། ཡང་འདི་ཤེས་སོང་། ཅིག་དྲ་རྒྱ་གི་ཁ་པར་སླེབས་བསྡད་ཀྱི་ཡོད་ཟེར། ངས་ཨ་པུ་རུབ་བྱས་བཞག་ཡོད་ད་ལམ་སང་། ཟེར་གྱི་འདུག་ཨ། ཨོ། མུ་མཐུད་ནས་ཡིན་ད། དེ་འདྲ་སོང་ཙང་ཅིག་ད་ལྟ་སྤྱི་འཐུས་ནང་ལངས་དགོས་པའི་རྒྱུ་མཚན་དེ་འདྲ་ཞིག་རེད། ད་རྒྱུ་མཚན་གསུམ་པ་དེ་ཞུ་བ་ཡིན་ན་ད་ལྟ་ང་ཚོ་གནས་ས་དེ་རྒྱ་གར་དུ་ཆགས་བསྡད་ཡོད་རེད། ཨ་ནི་རྒྱ་གར་གི་གནས་ཚང་གིས་ང་ཚོ་མུ་མཐུད་ནས་རྒྱབ་སྐྱོར་རག་ཡ་ལ་ཞེ་པོ་གལ་ཆེན་པོ་ཆགས་རེད། ད་ངས་གི་འདུག་བསམ་ནས་བསམ་པ། བླ་མ་རིན་པོ་ཆེ་ལ་ཐུགས་བསྐྱེད་ཀྱི་དམ་བཅའ་ཟེར་བཞི་ཡོད་རེད་པ། དང་པོ་དེ་རྒྱལ་བ་རིན་པོ་ཆེ་གིས་ཁོང་ནི་མིའི་འགྲོ་བ་མི་ཡིན་པའི་ཆ་ནས་ལ་འགྲོ་བ་མིའི་གི་བཟང་སྤྱོད་དེ་ཡར་རྒྱས་གཏང་དགོས་ཟེར་གཅིག་རེད། ད་ནང་བཞིན་རྒྱལ་བ་རིན་པོ་ཆེ་ཁོང་ཆོས་པ་ཡིན་པའི་གི་ཆ་ནས་ལ་ཆོས་ལུགས་མཐུན་སྒྲིལ་གྱི་ད་ཅིག་འདི་ངེས་པར་དུ་གལ་ཆེན་པོ་ཞིག་བརྩི་དགོས་འདུག་ཟེར་དགོངས་པ་གཅིག་རེད། ད་ནང་བཞིན་རྒྱལ་བ་རིན་པོ་ཆེ་བོད་པ་ཡིན་པའི་གི་ཆ་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་རྒྱུན་འཛིན་བྱེད་ཡ་དང་ད་ནང་བཞིན་གྱི་ཁོར་ཡུག་སྲུང་སྐྱོབ་དགོངས་གཞི་གཅིག་རེད། གསུམ་པ་དེ་ནི་རྒྱ་གར་གྱི་སྲོལ་རྒྱུན་གྱི་ནང་པའི་གི་ལྟ་གྲུབ་འདི་ཚོ་ནི་མི་མང་ནི་གཞོན་སྐྱེས་ཚོ་ལ་གོ་རྟོགས་སྤེལ་དགོས་འདུག་ཟེར། ད་ནང་བཞིན་དུས་ཀྱི་རྒྱུན་ནས་ལ་ནི་དེ་འདྲའི་གི་ལྟ་གྲུབ་འདི་ཚོ་ཉམས་པ་སླར་གསོ་བྱེད་དགོས་ཟེར་རྒྱལ་བ་རིན་པོ་ཆེ་དགོངས་གཞི་འདི་ཚོ་ཆགས་བསྡད་པ་རེད། ད་ངས་གི་ག་རེ་བསམ་པ་ཟེར་ན། དེ་འདྲའི་གི་གནས་ཚུལ་དེ་ཚོ་གཞོན་སྐྱེས་རྒྱ་གར་གྱི་ཅིག་སློབ་སྦྱོང་བྱས་དེ་ཚོ་ལ་གོ་རྟོགས་སྤེལ་བྱས་འགྲེལ་བཤད་རྒྱག་ཐུབ་པ་ཡིན་པ་ཡིན་ན། ང་ཚོ་ལུང་པ་ཡོད་མཁན་གྱི་མི་འདི་ཚོ་ད་ག་ཚོད་ཅོག་ཅོག་པ་རེད་མི་འདུག་བ། ཁོ་ཚོ་ཆབ་སྲིད་ཀྱི་ཐོག་ནས་ད་ལྟ་ཅོག་ཅོག་པ་རེད་དེ། ཡིན་ན་ལས་ནང་བསམ་བློ་གང་ནི་ནང་བསམ་བློ་གི་དཔལ་ཡོན་གྱི་ཆ་ནས་ཁོ་ཚོ་བླ་ན་མེད་པ་ཞིག་རེད་འདུག་བ་ཟེར། དེ་འདྲའི་གི་ང་ཚོ་ལ་ལྟ་ཚུལ་ཞིག་རག་གི་རེད་བསམ་གི་རེད། དེ་འདྲ་སོང་ཙང་དེ་འདྲའི་གི་འགྲེལ་བཤད་ཀྱི་བརྒྱུད་ནས་ང་འདྲ་བོ་ཆ་མཚོན་པ་ཡིན་ན་ཝཱ་ར་ཎ་སི་ངས་དེ་འདྲའི་སློབ་སྦྱོང་བྱས་ཡོད་རེད། ཕ་གིར་བསྡད་པའི་སྐབས་ལ། ཨ་རི་དང་ད་ག་ནང་བཞིན་ཨོ་སི་ཁྲུ་ལི་ཡ་གི་མཐོ་སློབ་དང་ང་ཚོའི་མཐོ་སློབ་བར་ལ་ཤེས་རིག་བརྗེ་ལེན་དེ་འདྲའི་གོ་སྒྲིག་བྱེད་དགོས་རེད། སྐབས་དེ་དུས་ལ་ང་ཚོ་ཕ་གིའི་སློབ་དཔོན་དང་ད་ག་ནང་བཞིན་དགེ་བཤེས་རྒན་པ་ཚོ་གིས་ཁོང་ཚོ་ལ་མར་ནང་ཆོས་འགྲེལ་བཤད་རྒྱག་པའི་སྐབས་ལ་ང་ཡིན་པ་ན་སྐད་སྒྱུར་བཟོ་འདྲ་བྱས་ཏེ་ཐེངས་མ་ཁ་ཤས་འགྲོ་མྱོང་། བྱས་ཙང་ང་ཡིན་པ་ན་ཅིག་ནང་ཆོས་ཀྱི་གོ་རྟོགས་རེད། ད་ག་ནང་བཞིན་མི་ཕ་རོལ་པོ་ལ་གོ་བརྡ་སྤྲད་པའི་སྐབས་ལ་ཨིན་སྐད་ནང་ག་ལ་ག་ཚོད་ངས་གོ་བརྡ་འཕྲོད་ཀྱི་ཡོད་རེད། དེ་རེད། ད་ག་ནང་བཞིན་གྱི་སོ་སོ་ལ་ཅིག་དེ་འདྲའི་གི་འགན། ད་ག་ནང་བཞིན་ཅིག་མ་འོངས་པ་སོ་སོ་ཅིག་སྤྱི་འཐུས་འདྲ་བོ་ཅིག་བདམས་ཐོན་བྱས་པ་ཡིན་པ་ན་ད་ལྟ་མི་མང་མི་དཀྱུས་མ་དང་འདྲ་གི་ཡོད་མ་རེད། སྐབས་དེར་གཞུང་འབྲེལ་གྱི་མི་ཞིག་ཆགས་ཚར་ཡོད་རེད། མི་གཞན་པ་ལ་ཕར་འབྲེལ་བ་བྱེད་ན་འབྲེལ་བ་བྱེད་སྟབས་བདེ་པོ་ཅིག་རེད། དེ་འདྲ་སོང་ཙང་མཐོ་སློབ་ཁག་ཏུ་ཅིག་གཞོན་སྐྱེས་ཚོ་ལ་འབྲེལ་བ་བྱས་བྱས་ཨ་ནི། ད་གདན་ས་ཁག་ཏུ་བཤད་གྲྭ་ཁག་དེ་འདྲས་ནས་ཅིག་ནང་ཆོས་མཁས་པ་ཡོད་མཁན་དེ་འདྲས་མར་གདན་འདྲེན་ཞུས་བྱས་སྤྱི་ཚོགས་ནང་ཕར་སྙོབ་ཡ་དེ་འདྲས་ཀྱི་ང་ཚོ་གི་འགན་འཁུར་ཐུབ་རེད་བསམ་འདུག་ལྷག་པར་དུ་ད་ཡང་བསྐྱར་ང་ཚོ་གི་རྒྱ་གར་ཙམ་མ་ཡིན་པ། རིན་པོ་ཆེ་གི་ད་ལྟ་དགོངས་བཞེད་ལྷག་པར་དུ་ང་ཚོ་འགྲོ་བ་མི་ཡིན་པའི་འགྲོ་བ་མིའི་གི་བཟང་སྤྱོད་གོང་འཕེལ་གཏོང་ཡ་འདི་ཞེ་པོ་གལ་ཆེན་པོ་རེད་ཟེར་གསུངས་བསྡད་ཀྱི་ཡོད་རེད། ད་ཉེ་ཆར་རང་རྣམ་པ་ཚོས་མཁྱེན་ཡིན་གྱི་རེད། ང་ཚོ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཐེངས་བརྒྱད་པ་དེ་ནི་རྡ་རམ་ས་ལ་ཚོགས་བྱས་ཁོང་ཚོ་གི་རྗེས་ལ་སྙན་ཐོ་བཟོ་འདྲ་བོ་རེད། ད་ནང་བཞིན་ང་ཚོ་དྲ་རྒྱ་ཁག་ལ་ལྟ་བ་ནི་མང་པོ་མཐོང་ཡ་ཡོད་རེད། ཁོང་ཚོ་གི་ཤུགས་ཆེན་པོ་ཅིག་ག་རེ་བྱེད་དགོས་ཟེར་ན། རྒྱལ་བ་རིན་པོ་ཆེ་གིས་ཆོས་ལུགས་སྐད་ཆ་མ་བཤད་བྱས་བྱས་འགྲོ་བ་མི་གི་བཟང་སྤྱོད་གོང་འཕེལ་བཏང་ཡ་དེ་ཞེ་པོ་གལ་ཆེན་པོ་རེད། དེ་དཔེ་གལ་ཆེན་པོ་རེད་ཟེར་ཁོ་རང་ཚོ་གི་ཚིག་གསུངས་ཡོང་གི་འདུག་བ། དེ་འདྲ་སོང་ཙང་ང་ཚོ་གི་དེ་ཚོ་འགྲེལ་བཤད་རྒྱབ་པ་ཡིན་པ་ཡིན་ན་ཅིག་ཕྱི་ལོགས་ནས་ལ་ཅིག་རྒྱལ་སྤྱི་གི་རྒྱབ་སྐྱོར་རག་ཡ། བོད་དོན་ཐོག་གི་ཅིག་རྒྱབ་སྐྱོར་རག་ཡ། ལྷག་པར་དུ་བོད་དོན་རྒྱུན་གནས་ཡོང་ཡ། དེ་ལ་ང་ཚོ་གི་ངེས་པར་དུ་ཤུགས་རྒྱག་ཐུབ་ཀྱི་རེད་བསམ་འདུག་དེ་འདྲའི་གི་གནས་སྟངས་ཆགས་ནས་མ་ང་རང་སྒེར་ཆ་མཚོན་པ་ན་གང་ལ་གང་འཚམ་གི་དེའི་སྐོར་ཅིག་སྙོབ་ཐུབ་ཡ། སྐད་ཡིག་གི་ཆ་ནས་རེད། ད་ནང་བཞིན་གི་ཤེས་ཡོན་གི་རྒྱབ་ལྗོངས་ཀྱི་ཆ་ནས་གང་ལ་གང་འཚམ་ངས་བྱེད་ཐུབ་ཀྱི་རེད་བསམ་འདུག་ཨོ་དེ་འདྲས་ཅིག་རེད་ད། ང་ད་ལྟ་དེ་ལངས་དགོས་པའི་རྒྱུ་མཚན་གསུམ་པ་དེ་དེ་འདྲས་ཡིན། ད་བཞི་པ་དེ་ངེད་ཀྱི་བོད་མི་རིགས་ཀྱི་འཐབ་རྩོད་རྒྱུན་སྲིང་བྱེད་ཡ་དེ་ངས་གལ་ཆེན་པོ་རེད་བསམ་འདུག་ད་དེ་འཐབ་རྩོད་དེ་རྒྱུན་སྲིང་ག་འདྲས་བྱེད་དགོས་རེད་ཟེར་ཞུ་བ་ཡིན་ན། གཙོ་བོ་ཐུག་ས་དེ་ང་ཚོ་མི་རིགས་དེ་གནས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་བོད་པ་ཡིན་བསམ་པའི་གི་འདུ་ཤེས་དང་ལ་རྒྱ། འོ་འདི་བོད་མི་རིགས་ལ་བཅངས་པའི་གི་བརྩེ་སེམས་བཟོ་འདྲ་བོ་དེ་ངེས་པར་དུ་བསྡད་དགོས་ཀྱི་ཡོད་རེད། དེ་མ་བསྡད་པ་ཡིན་པ་ཡིན་ན་ནམ་ཞིག་ལ་ང་ཚོ་ནི་བྱེ་མ་ནང་ལ་ཆུ་བསིལ་བ་ནང་བཞིན་གི་ད་རྩ་མེད་འགྲོ་ཡ་གཏན་འཁེལ་ས་རེད། ད་ངེད་ཀྱིས་ག་རེ་བསམ་ཟེར་ན་མི་རིགས་ཀྱི་འཐབ་རྩོད་རྒྱུན་གནས་ཡོང་བ་ལ་ང་ཚོ་བོད་མི་རིགས་ཀྱི་སྐད་ཡིག་དེ་ངེས་པར་དུ་སྲུང་སྐྱོབ་བྱེད་དགོས་རེད་བསམ། ད་དཔེ་མཚོན་ཙམ་ཞུས་པ་ན་རྒྱལ་བ་རིན་པོ་ཆེ་གི་ཕལ་ཆེར་འདུག་སེ་ཡང་མཇལ་བ་ཡིན་པ་ཡིན་ན་ཉིས་སྟོང་ག་ས་1960་མཇུག 70་དུ་བ་གསུང་རྒྱུ་རེད་འདུག་བ། རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་ནང་ག་རེ་གསུངས་ཟེར་ན་དེང་སང་ང་ཚོ་གི་བོད་པའི་ནི་སྐད་ནང་ལོགས་ལ་ཡུ་ནོ་ཧ་ལོ་ཟེར་ཡ་བཟོ་འདྲ་བོ་ཞིག་ཚིག་མང་པོ་ཞིག་བེད་སྤྱོད་བཏང་ཡོང་གི་འདུག་དེ་ཚོ་གི་དངོས་གནས་བྱས་པ་ན་ང་ཚོ་གི་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་དེ་རུལ་འགྲོ་གི་ཡོད་རེད་ད་ཟེར་དེ་འདྲ་གསུངས་འདུག་བ། དེ་ངེད་ཀྱིས་ད་ག་ཟེར་དེ་ཞུས་པའི་རྩ་བ་ཉིད་ནས་མ་རྒྱལ་བ་རིན་པོ་ཆེ་བཀའ་སློབ་མཇལ་བ་ནས་གསལ་པོ་མཇལ་ཡོད་རེད་ད་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་1900་ནི་ད་ལྟ་70་རེད། 80་རེད། 80 86 དང་88་དེའི་སྐབས་ཀྱི་ཨ་རི་གི་གྲོས་ཚོགས་དང་ད་ནང་བཞིན་སི་ཊ་ར་སི་བྷར་གི་ད་ལྟ་ཡུ་རོབ་གྲོས་ཚོགས་ནང་གསུངས་པའི་སྐབས་ལ་ཞི་བའི་གི་ཨ་ནི་དོན་ཚན་བདུན་ལྔ་ཞིག་གསུངས་ཡོད། ལྔ་དེ་ནང་ལ་གཉིས་པ་དེ་ག་རེ་རེད་ཞུ་བ་ཡིན་པ་ཡིན་ན། རྒྱ་ནག་གིས་བོད་ནང་ལོགས་ལ་མི་སེར་སྤེལ་ཡུལ་གྱི་ལག་བསྟར་ཞིག་བྱེད་ཀྱི་འདུག་མི་སེར་སྤེལ་ཡུལ་འདི་གིས་བོད་མི་རིགས་ཀྱི་ངོ་བོ་དེ་རྩ་བརླག་འགྲོ་བའི་གི་ཉེན་ཁ་བཟོ་གི་འདུག་དེ་འདྲ་སོང་ཙང་རྒྱ་མི་གིས་བོད་མི་རིགས་ག་ཚ་བོད་ནང་ལོགས་ལ་རྒྱ་མིའི་མི་འབོར་དབོར་འདྲེན་བྱེད་ཀྱི་སྲིད་ཇུས་དེ་མཚམས་བཞག་དགོས་ཀྱི་འདུག་ཞེས་དེ་གསུངས་ཡོད་རེད། དེ་འདྲ་སོང་ཙང་འདི་ཚོ་གི་བསམ་བློ་བཏང་བ་ཡིན་པ་ན་སྐད་ཡིག་དེ་ཞེ་པོ་གལ་ཆེན་པོ་དེ་ཅིག་ཆགས་འདུག་རེད། ད་ནང་བཞིན་གྱི་ད་ལྟ་ལས་ཐོག་དཔལ་ལྡན་སྲིད་སྐྱོང་མཆོག་ག་དུས་ཡིན་པ་ཡིན་ན་ང་ཚོ་བོད་ཀྱི་རིག་གཞུང་སྐད་ཡིག་ཨ་ནི་འདི་ཚོ། ཡང་ཐོལ་རྒྱག་འོ་བརྒྱལ་ཞིག་འགྲོ་སྐར་མ་གཅིག་ཞུ་བ། འདི་དྲ་རྒྱ་འདི་ཁ་པར་འདྲ་བོ་སླེབས་བསྡད་ཀྱི་ཡོད་ས་རེད། ལགས་སོ་མུ་མཐུད། གསན་གྱི་འདུག་གས། ཨོ། དེ་འདྲས་གསུངས་བསྡད་ཀྱི་ཡོད་རེད་བ། ད་ནང་བཞིན་མཁས་དབང་ཟམ་གདོང་རིན་པོ་ཆེ་ཆ་མཚོན་པ་ན་སྔས་མ་གསུང་བཤད་ཅིག་ནང་ལོགས་ལ་ང་ཚོ་བོད་མི་རིགས་ཟེར་ངོ་བོ་འདི་ངོས་འཛིན་བྱེད་པའི་སྐབས་ལ་ཅིག་ཁ་ལག་ཟ་ཡ་བཟོ་འདྲ་བོ། ད་ནང་བཞིན་གྱི་དུག་ལོག་གྱོན་སྟངས་བཟོ་འདྲ་བོ་དེ་འདྲའི་གཅིག་པུ་ཞིག་གིས་བོད་མི་རིགས་ངོ་བོ་དེ་མཚོན་ཐུབ་ཀྱི་མ་རེད། ཁ་ལག་ཟ་ཡ་མ་འདྲ་བ་དང་ད་ནང་བཞིན་དུག་ལོག་གྱོན་ཡ་གཅིག་པུ་དེ་ཨ་ནི་ཡོད་ཟེར་མེད་ཟེར་ལ་ཁྱད་པར་ཡོད་རེད་བ། དངོས་གནས་ང་ཚོ་གི་ངོ་བོ་དེ་ངོས་འཛིན་བྱེད་ཀྱི་དེ་སྐད་ཡིག་དེ་རེད་ཟེར་གསུངས་འདུག་བ། དེ་རེད། ད་ནང་བཞིན་གྱི་ཨ་རིའི་བུད་མེད་འཐབ་རྩོད་པ་བྷུ་རོན་ཤུང་ཁོང་གིས་ག་རེ་ཞུ་ཟེར་ན། མི་རིགས་གཅིག་ག་བ་ནས་བྱུང་ཡིན་མ་གཏོགས་མ་འོངས་པ་མི་རིགས་དེ་ག་བ་འགྲོ་གི་རེད་མ་རེད་གི་ང་ཚོ་ཚོད་འཛིན་བྱེད་ས་དེ་སྐད་ཡིག་དེ་རེད་ཟེར་གསུངས་འདུག་བ། ཨོ་དེ་གཅིག་རེད། ད་ངེད་ཀྱིས་འདི་སྒང་ལ་ཞུ་ཡས་དེ་ཚོ་ལུང་དྲངས་བྱས་སྐད་ཡིག་དེ་གལ་ཆེན་པོ་ཡིན་པ་ངས་དེ་ཞུ་རེད། ད་ནང་བཞིན་ང་རང་སྒེར་གྱི་ལྟ་ཚུལ་ཞིག་རེད་བ། ངས་ག་རེ་བསམ་པ་ཟེར་ན། འདིའི་སྔོན་ལ་ངས་ངོ་དེབ་ནང་ལོགས་ལ་བོད་ཀྱི་སྐད་ཡིག་གི་གལ་ཆེའི་རང་བཞིན་ཟེར་ངེད་ཀྱི་གནས་ཚུལ་ལྔ་ཞིག་ཞུ་ཡས་དེ་འདི་རེད། ད་ལྟ་ང་ཚོས་བོད་མི་རིགས་ཀྱི་འཐབ་རྩོད་རྒྱུན་སྲིང་བྱེད་དགོས་ཡིན་ན་སྐད་ཡིག་དེ་ཉར་ཚགས་བྱེད་དགོས་དེ་རེད་ཟེར་དེ་རེད། གསན་གྱི་འདུག་བ། རེད་རེད་རེད། གསན་གྱི་འདུག་བས། ཨོ་ང་དཔེ་ཡག་པོ་གོ་གི་འདུག་ཡིན་ད་མུ་མཐུད་ནས་ཡིན་ད། ད་ངེད་ཀྱིས་འདི་ཞུ་དེ་རེད་ད། མཁས་དབང་ཟམ་གདོང་རིན་པོ་ཆེས་ག་རེ་གསུངས་པ་ཟེར་ན། ང་ཚོ་མི་རིགས་གཅིག་གི་ངོ་བོ་སྐད་ཆ་བཤད་པའི་སྐབས་ལ་དུག་ལོག་གྱོན་སྟངས་དང་ཁ་ལག་ཟ་སྟངས་ཙམ་ཞིག་གིས་མཚོན་ཐུབ་ཀྱི་མ་རེད་ཟེར་ངས་དེ་ཞུ་རེད། རེད་རེད། ག་རེ་ཟེར་ན། ས་གནས་ཡོད་ཟེར་མེད་ཟེར་ཡིན་པ་ཡིན་ན། ཨ་ནི་ཁ་ལག་ཟ་སྟངས་དང་ད་ནང་བཞིན་དུག་ལོག་གྱོན་སྟངས་ཁྱད་པར་འགྲོ་གི་རེད། ཡིན་ན་ལས་ང་ཚོ་མི་རིགས་ཀྱི་ངོ་བོ་དེ་ངོས་འཛིན་བྱེད་པའི་སྐབས་ལ་སྐད་ཡིག་དེ་རག་ལས་རེད་ཟེར་ད་དེ་གསུངས་རེད་པ། ད་ནང་བཞིན་གྱི་ཨ་རི་གི་ད་ལྟ་བུད་མེད་ཀྱི་འཐབ་རྩོད་པ་བྷུ་རོན་ཞུ་མཁན་ཞིག་འདུག་མོ་གིས་ག་རེ་གསུངས་རེད་ཟེར་ལབ་པ་ཡིན་ན། ང་ཚོ་སྐད་ཡིག་ཅིག་ལ་བལྟས་པ་ཡིན་ན་མི་རིགས་ཅིག་ག་བ་ནས་མར་བྱུང་ཤག་ཟེར་དེའི་སྐད་ཡིག་དེ་གིས་ཁ་གྲག་གི་རེད་ཟེར། ད་ནང་བཞིན་གྱི་མ་འོངས་པ་མི་རིགས་དེ་ག་བ་འགྲོ་གི་ཡོད་མེད་དེ་གནས་སྟངས་ག་རེ་ཆགས་ཀྱི་དེ་སྐད་ཡིག་གིས་འགྲེལ་བཤད་རྒྱག་གི་རེད་ཟེར་དེ་འདྲ་གསུངས་འདུག་པ། ཨོ་བྱས་ཙང་ད་ངེད་ཀྱིས་དེ་སྐད་ཡིག་དེ་གལ་ཆེན་པོ་རེད་ཟེར་གི་ང་རང་གི་རྨོངས་འཆར་ཙམ་ཞུ་བ་མ་ཡིན་པ། མི་ཚོ་གིས་འོ་ན་ང་ཚོ་གི་ཚད་འཛིན་མཁས་པ་ངོས་འཛིན་བྱེད་ཆོག་ཡོད་དེ་འདྲས་ཀྱི་གསུངས་དེ་ལུང་དྲངས་པ་ཁུལ་ད། ད་ད་ནང་བཞིན་ད་ང་རང་གི་བསམ་བློ་གཏོང་བ་ཡིན་པ་ན་འདི་སྔོན་ལ་ངས་ངོ་དེབ་ནང་ལོགས་ལ་བོད་མི་རིགས་ཀྱི་སྐད་ཡིག་གི་གལ་གནད་ཟེར་བྱས་བྱས་ངེད་ཀྱིས་གཏམ་བཤད་ཅིག་བྱས་པ་ཡིན། སྐབས་དེ་དུས་ལ་ངས་དེ་ནང་ལ་གནད་དོན་ལྔ་ཞུས་རེད། ཨ་ནི་བརྙན་ཐུང་དེ་བས་ཕལ་ཆེར་མི་2000་ལྷག་གིས་བལྟས་ཤག་ད་དེ་ནང་ངས་གཙོ་བོ་ག་རེ་ཞུས་ཟེར་ན། ང་ཚོ་ བོད་མི་རིགས་ཀྱི་རྩ་དོན་འཐབ་རྩོད་བྱས་ཏེ་རྒྱུན་ལས་བྱེད་དགོས་ཀྱི་ཡོད་པ་ཡིན་ན། ང་ཚོ་ལ་ཅིག་སེམས་གཏིང་ནས་ལ་བོད་པ་ཡིན་བསམ་པའི་གི་འདུ་ཤེས་ཀྱི་བསམ་བློ་ཞིག་ངེས་པར་དུ་དགོས་རེད་ཟེར་ངས་དེ་ཞུ་རེད། ད་འདི་འདྲའི་གི་བསམ་བློ་དེ་སླེབས་ཡ་ལ་ང་ཚོ་ལ་སྐད་ཡིག་དེ་ངེས་པར་དུ་དགོས་རེད་ཟེར་ངས་དེ་ཞུ་རེད། དཔེ་མཚོན་ཙམ་ཞུ་བ་ཡིན་པ་ན་ང་ཚོ་མི་རིགས་རྒྱ་རིགས་དང་ད་ནང་བཞིན་གྱི་དབྱིན་ཇི་དང་ད་ལྟ་རྒྱ་གར་བཟོ་འདྲ་དེ་འདྲའི་མང་པོ་མཉམ་དུ་འགྲོ་བ་ཆགས་ཤག་ད་ཁོང་ཚོ་ཟེར་གྱི་འདུག་བ། གོ་འདུག་གོ་འདུག་མུ་མཐུད་ནས། མུ་མཐུད་ནས། ཨ་ནི་དེ་འདྲའི་འགྲོ་བའི་སྐབས་ལ་ཨ་ནི་ཕར་ཕྱོགས་ནས་མི་གཅིག་གིས་བོད་སྐད་རྒྱག་མཁན་འདྲ་ཞིག་གོ་སོང་ན། ཨ་ལས་ད་བོད་པ་ཞིག་རེད་ཞེས་བསམ་གྱི། ང་ཚོ་གི་སེམས་ནང་ལ་ལྷན་སྐྱེས་ཀྱི་ཅིག་བློ་ཐག་ཉེ་བོ་བཟོ་འདྲ་བོ་ཅིག་ཚོར་ཡོང་གི་རེད་པ། རོ་རོ། བྱས་ཙང་སྐད་ཡིག་དེ་ཡོད་པ་ཡིན་ན་ང་ཚོ་གི་དེ་འདྲའི་གི་ཕན་ཚུན་བློ་ཐག་ཉེ་བོ་གི་ཅིག་བསམ་བློ་དེ་སླེབས་ཀྱི་རེད། འོ་དེ་ཅིག་ཞུ་ཡ་ཅིག་ད་ནང་བཞིན་གྱི་ད་ལྟ་ང་ཚོ་གི་བོད་པའི་གི་ཅིག་གནས་སྟངས་ཆ་མཚོན་པ་ཡིན་ན་ཆབ་སྲིད་ཀྱི་དབང་གིས་བོད་པ་ཨ་ནི་ས་ཆ་ག་བ་ག་སར་ཁ་འཐོར་བསྡད་ཡོད་རེད། དེ་ཚོ་ཅིག་གདམ་གསེས་བཟོ་འདྲ་བོ་ཞིག་ཅིག་གཅིག་སྒྲིལ་བྱས་བཟོ་འདྲ་བོ་གི་ནུས་པ་བཟོ་འདྲ་བོ་ཞིག Binding force དེ་འདྲའི་བཟོ་འདྲ་བོ་དེ་སྐད་ཡིག་དེ་རེད་བསམ་གི་རེད། གལ་སྲིད་ང་ཚོ་གི་སྐད་ཡིག་དེ་རྩ་བརླག་ཏུ་རྩ་མེད་དུ་འགྲོ་སོང་བ་ཡིན་ན་ང་ཚོ་ཁ་འཐོར་དགུ་འཐོར་དུ་འགྲོ་བཞག་གི་རེད། རྗེས་ལ་ནི་བོད་པ་ཟེར་ཡ་གི་ད་ལྟ་མན་ཇུ་གི་མི་རིགས་བཟོ་འདྲ་བོ་ཞིག་མཛུབ་བཙུགས་ས་མེད་ཅིག་དེ་འདྲ་ཆགས་ཀྱི་རེད། ད་དེ་རེད། ནི་ད་ལྟ་མན་ཇུ་རིགས་ཡིན་པ་ཡིན་ན། མན་ཇུ་མི་དེ་འདི་རེད་ཟེར་ཅིག་གཟུགས་པོ་ཞིག་སྟོན་གྱི་ཡོད་རེད། ཁོང་ཚོ་ཤ་ཁྲག་ཅིག་སྔས་མ་ཅིག་མན་ཇུ་མི་རིགས་དེ་སྟོན་ཡ་ཡོད་རེད། ཡིན་ན་ལ་ཁོང་ཚོ་མཛུབ་བཙུགས་ས་མེད་ཟེར་དེ་ག་རེ་རེད་ཟེར་ན། ཆོས་དང་རིག་གཞུང་སྐད་ཡིག་ཚང་མ་ལ་ཉམས་ཚར་བའི་རྒྱུ་མཚན་ཅིག་དེ་བཤད་དགོས་རེད་བ། ང་ཚོ་དེ་མ་ཡོང་བའི་ཆེད་དུ་ལ་སྐད་ཡིག་དེ་ང་ཚོ་ངེས་པར་དུ་རྒྱུན་འཛིན་བྱེད་དགོས་འདུག་ཟེར་དེ་རེད་ད། ད་ད་ནང་བཞིན་གྱི་ད་ང་རང་འདྲ་བོ་ཆ་མཚོན་པ་ན་སྔས་མ་མཐོ་སློབ་ཡོད་པའི་སྐབས་ལ། ད་བོད་པའི་གཞིས་ཆགས་ཨ་ནི་ཀོ་ལི་གྷལ་རེད། ད་ནང་བཞིན་ཨོ་རི་ས་རེད། བལ་ཡུལ་གྱི་བོད་ཀྱི་བཀྲ་ཤིས་སློབ་གྲྭ་ཟེར་དེ་འདྲས་ཡོད་རེད། དེ་ཚོ་ལ་ང་དམིགས་སུ་བཀར་ནས་སྐད་ཡིག་སློབ་ཁྲིད་བྱེད་འགྲོ་མྱོང་། འགྲོ་བའི་སྐབས་དེ་ལ་ཅིག་སོ་སོ་ད་ག་ཟེ་ཕར་འགྲོ་བསྡད་པ་མ་ཡིན་པ། དམངས་ཀྱི་ལྷག་པར་དུ་གཞོན་སྐྱེས་ཚོའི་སྐད་ཆ་བཤད་སྟངས་ག་འདྲ་འདུག་ངས་འདི་འདྲས་ཟེར་ད་ཚད་པོ་ཉམས་ཞིབ་བྱས་འདི་འདྲས་ཞིག་བལྟས་བསྡད་ཡིན་པ། ཕྲུ་གུ་ཁ་ཤས་ཤིག་འགྲེལ་བཤད་ག་རེ་རྒྱག་པ་ཟེར་ན། དེ་རིང་ཏ་རིག་1་རེད་ཟེར་བཟོ་འདྲ་བ་ཞིག་ད་འདི་ནང་ལོགས་ལ་ཏ་རིག་ཟེར་ལབ་དགོས་ན་ཧིན་དི་གི་ཚིག་རེད། ཚེས་གྲངས་ཟེར་ལབ་དགོས་རེད་བ། ཝན་ཟེར་ན་དབྱིན་ཇི་གི་ཚིག་རེད། ད་དེ་འདྲས་ཀྱི་བརྗོད་པ་ཐུང་ཐུང་དེ་ནང་ལོགས་ན་དེ་འདྲས་ཀྱི་བེད་སྤྱོད་བཏང་གི་ཡོད་རེད། ད་ནང་བཞིན་གྱི་འགའ་ཞིག་གིས་རྩེད་མོ་རྩེ་བའི་སྐབས་ལ་དངོས་སུ་ཁོ་ནས་གོ་སོང་། ངས་ཉན་བསྡད་ཡིན་པ། ཁོང་ཚོ་གིས་ག་ལབ་རེད། Ball wet བྱས་ནས་hit བྱས་ཟེར་དེ་འདྲས་ཞིག་ལབ་དགོས་རེད་ད། Ball wet ད་དེ་ག་ལབ་རེད། སྤོ་ལོའི་མགོ་ནས་འཛུལ་འགྲོ་ཟེར་ལབ་རེད། ད་དེ་དངོས་སུ་ག་ནས་བོད་ཀྱི་རྩེད་མོ་རྩེ་བའི་སྐབས་ལ་ཕྲུ་གུ་ཚོ་སྙིང་རྗེ། ཁོ་རང་ཚོ་ལོ་གཞོན་གཞོན་རེད། སྣང་བ་སྣང་དག་གང་ཡོད་མ་རེད། གང་བསམ་པ་དེ་བཤད་བཞག་དགོས་རེད། རེད། དེ་ག་རེ་མཚོན་པ་ཟེར་ན་སྐབས་ང་ཚོ་སྤྱི་ཚོགས་ནང་སྐད་ཡིག་གི་གནས་བབ་དེ་ག་རེ་ཡིན་མ་ཇི་མ་ཇི་བཞིན་ང་ཚོར་ལྟད་མོ་མ་ཟེར་ན་སྟོན་ཡོང་དགོས་རེད། བྱས་ཙང་དངོས་གནས་ཀྱི་ཅིག་སེམས་འདི་གི་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་ལ་ཤ་ཞེན་ཡོད་པ་ན་ཨ་ལས་ཨ་ཁ་ད་འགྲིག་གི་མི་འདུག་བསམ་པའི་ཚོར་བ་དེ་ང་ཚོ་ངེས་པར་དུ་སླེབས་དགོས་ད། ཡ་མཚན་ཞིག་ལ་དེང་སང་ང་ཚོ་གི་སྒང་ལ་བསྡད་མཁན་མང་པོ་ཞིག་གིས་དེང་སང་ལ་སྐད་ཆ་བཤད་བསྡད་ཀྱི་འདུག་བ། ད་སྐད་ཡིག་དེ་ཉམས་ཆག་འགྲོ་ཡོད་མ་རེད། ངས་བལྟས་ན་གང་ལ་གང་འཚམ་འགྲིག་ཤག་ཟེར་གསུངས་བསྡད་མཁན་དེ་འདྲ་འདུག་བ་ཡ། ད་ང་ཚོ་མར་ཐེངས་གཅིག་དངོས་སུ་ག་ནས་ཁྲོམ་ཅིག་ཕྱིན་ད་དེ་ནས་དངོས་གནས་བརྟན་པོ་དང་མཐོང་གི་རེད། ད་མཐོང་མཐོང་གི་ད་དུང་ཅིག་ཉམས་ཆག་འགྲོ་གི་མི་འདུག་གསུངས་བསྡད་ན་ད་ག་རེ་བྱེད་དགོས་རེད། ད་དེ་དེ་རེད། ད་དེ་ང་ཚོ་གནད་འགག་ཆེན་པོ་གཅིག་རེད། ད་ནང་བཞིན་ད་ལྟ་ང་ཚོ་ཉེན་ཁ་ཚ་ཤོས་གཅིག་ལ་དེང་སང་རྒྱ་གར་ཁ་ཚ་ཅིག་དེང་སང་ང་ཚོ་བོད་པའི་སློབ་གྲྭ་གི་འཛིན་གྲྭ་10་པ་ཐོན་ཚར་མཁན་དེ་མོ་མང་པོ་ཐོན་ཡོང་གི་འདུག་བ། ད་འཛིན་གྲྭ་11་12་ད་ནི་བོད་པའི་སློབ་གྲྭ་ལ་འགྲོ་གི་མེད། རྒྱ་གར་སློབ་གྲྭ་ལ་ཕར་འཛུལ་ཞུགས་བྱས་ཀྱི་སློབ་འཇུག་ད་ཆོག་མཆན་ཞུས་བྱས་ཕར་འགྲོ་བཞག་གི་ཡིན། རྗེས་ལ་ང་ཚོ་བོད་ཡིག་སྦྱང་དགོས་མ་རེད་ཟེར་དེ་འདྲའི་གི་བཤད་པའི་དུས་ཚོད་སླེབས་ཚར་ད། དེ་དངོས་སུ་ག་རེ་མཐོང་ཡས་ཡོད་རེད་ད། ད་དེ་འདྲ་སོང་ཙང་ང་ཚོ་གི་ངེས་པར་དུ་འདི་ལ་ཅིག་ཡིད་གཟབ་བྱེད་དགོས་དེ་གལ་ཆེན་པོ་རེད་ཟེར་ངས་དེ་ཅིག་ཞུ་གི་རེད། ད་ངས་དེ་ལ་དཀའ་ངལ་མང་པོ་ཞིག་ཞུས་རེད། ནམ་རྒྱུན་ང་ཚོ་དབྱིན་ཇིའི་ནང་ལོགས་ལ་problem དཀའ་ངལ་གཅིག་པོ་བཤད་ནས་འགྲིག་གི་ཡོད་མ་རེད། དཀའ་ངལ་སེལ་ཡས་ཀྱི་སོ་ལུ་ཤན། ད་སེལ་ཐབས་ཟེར་འདྲ་ཐབས་ལམ་ག་རེ་ཡོད་ཟེར་སྐད་ཆ་བཤད་ཀྱི་རེད་བ། ད་ང་རང་གིས་འདི་བསམ་བློ་བཏང་ཟིན་པ་ཐབས་ལམ་ཁ་ཤས་ཤིག་ཡོད། ད་རིམ་པས་ཀྱིས་མར་ཞུ་ཞུ་བ་བྱེད། ལགས་སོ། ཡིན་ད། ང་ཚོས་ད་ཐབས་ལམ་འདི་ཉན་གྱི་ད་འདོད་པ་ཞུ་འདུག་ཨོ་ད་དེ་ང་རང་གི་སེམས་དེ་ནི་ལ་ཞུ་འདོད་པ་ཡོད། ད་ཡག་པོ་ཆགས་ཤག་ད་ངས་གི་ག་རེ་སོང་ཟེར་ན་ང་སློབ་ཕྲུག་ཅིག་ནས་ཡར་སླེབས་རེད། ད་ནང་བཞིན་ད་ལྟ་དགེ་རྒན་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ཁོར་ཡུག་མང་པོ་ཞིག་མཐོང་གི་ཡོད་རེད། ད་ནང་བཞིན་ངས་དབྱིན་ཇི་གི་སློབ་ཁྲིད་བྱེད་བསྡད་ཀྱི་ཡོད་རེད། སྐད་ཡིག་འདིར་ཕར་འདུག་དུས་ཙམ་པ་ཕྲུ་གུ་ལ་སེམས་ཁོང་དང་མཐུན་པའི་ཁོར་ཡུག་ཅིག་ང་ཚོ་ངེས་པར་དུ་སྤྲོད་དགོས་རེད་མ་གཏོགས། དེ་མ་ཡིན་པའི་སློབ་དེབ་ཅིག་ཕར་སྤྲད་བྱས་ཁྱོད་རང་གིས་འདི་ཀློག་དགོས་རེད། མ་ཀློག་ན་ངས་རྡུང་གི་ཡིན་ཟེར། དེའི་གི་དུས་ཚོད་དེ་ང་ཚོ་ད་ཡལ་ཚར། ད་ཡོད་མ་རེད། དུས་ཚོད་འགྲོ་ཚར་རེད། ད་དེ་མ་ཡིན་པ་ཅིག་བྱས་ང་ཚོ་གི་ཕྲུ་གུ་གི་དེབ་ཀློག་ཡས་ཀྱི་ཁོར་ཡུག་བསྐྲུན་དགོས། ད་དེ་གི་ཐབས་ལམ་དེ། ཕྲུ་གུ་ཆུང་ཆུང་གི་སེམས་ཁོང་དང་མཐུན་པའི་བྱིས་སྒྲུང་། བྱས་ཙང་ངས་ག་རེ་བསམ་ཟེར་ན་ཕྲུ་གུ་ཆུང་ཆུང་གི་སེམས་ཁོང་དང་མཐུན་པའི་གི་བྱིས་སྒྲུང་དེ་འདྲས་ཞིག་ང་ཚོ་རྩོམ་དགོས་ཀྱི་རེད། བསྒྱུར་དགོས་ཀྱི་རེད། དེ་རེད་ད། ད་ནང་བཞིན་གྱི་ཕྲུ་གུ་ཆུང་ཆུང་གི་སེམས་ཁམས་དང་ཁོང་ཚོ་གི་ན་ཚོད་ཟེར་རོ་ལོ་ཚོད་དང་མཐུན་པའི་གི་ཅིག་བརྙན་ཐུང་། ད་དབྱིན་ཇི་ནང་ལ་ཞུ་བ་ན་ཀར་ཊུན་ཟེར་དེ་རེད། བོད་སྐད་ནང་ལ་འགུལ་རིས་ཟེར་ལབ་དགོས་རེད་བ། དེ་འདྲའི་གི་ལྟད་མོ་སྙིང་རྗེ་པོ་དེ་འདྲའི་ང་ཚོ་ངེས་པར་དུ་གསར་སྐྲུན་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་བྱས་པ་ཡིན་པ་ན་ཕྲུ་གུ་གི་ལྟད་མོ་ཞིག་སྟོན་ཚར་བའི་རྗེས་ལས་འགུལ་ཞིག་ཚར་ཚར་ན་ད་ཨ་མ་ཀུ་ཤུ་ཀུ་ཤུ་ང་ལས་འགུལ་གཉིས་པ་གསུམ་པ་སྟོན་འདུག་ཟེར་གི་དེ་འདྲའི་གི་ཕར་ཕྱོགས་ཤུགས་ལ་ཅིག་ལྟ་དགོས་བསམ་པའི་གི་སྤྲོ་སྣང་སྤྲད་ཐུབ་མཁན་དེ་འདྲའི་གི་བརྙན་ཐུང་རེ་སྟོན་པ་ཡིན་པ་ན་ཁོང་ཚོ་གི་ དེ་ནང་ལ་བྱ་ཚིག་མང་པོ་ཤེས་ཀྱི་རེད། ཐ་སྙད་མིང་ཚིག་མང་པོ་ཤེས་ཀྱི་རེད། ནི་བརྗོད་པ་འགྲོ་སྟངས་མང་པོ་ཞིག་ཤེས་ཡོང་གི་རེད། ཆུང་ཆུང་སྒང་ནས་འདི་འདྲའི་གི་ཅིག་སློབ་སྦྱོང་ཁོར་ཡུག་བཟོ་འདྲ་བོ་ཞིག་གལ་ཆེན་པོ་རེད་བསམ་འདུག་ད་ནང་བཞིན་ང་ཚོ་གི་རྩེད་མོ་བཟོ་འདྲ་བོ་ཤོ་འདྲ་བོ་དེ་འདྲ་རྩེ་གི་རེད་བ། རྩེ་བའི་སྐབས་དེ་ལ་ཅིག་ཤོ་སྒང་ལ་ནི་བོད་ཡིག་གི་ཅིག་མིང་དང་བྱ་ཚིག་བཟོ་འདྲ་བོ་ཐ་སྙད་དེ་འདྲའི་མང་པོ་བྲིས་བྱས་སྤུ་གུ་ཚོ་རྩེད་མོ་རྩེ་བྱེད་ད། ཡིན་དུས་ཁོང་ཚོ་བོད་ཀྱི་སྣང་བ་བཟོ་འདྲ་བོ་དེ་རྩེད་མོ་རྩེ་བའི་སྣང་བ་ཡོད་རེད། ཡིན་ན་ལས་ཞོར་ལ་ཁོང་ཚོ་གི་མིང་ཚིག་དང་བྱ་ཚིག་དེ་འདྲའི་དཔེ་མང་པོ་ཤེས་འགྲོ་གི་རེད། མིང་ཚིག་དང་བྱ་ཚིག་ག་ཚད་ཅིག་ཤེས་པ་ཡིན་པ་ནི་སྐད་ཡིག་གི་སྐབས་སེལ་འགྲོ་གི་རེད། ད་དེ་རེད། ད་ཐབས་ལམ་དེ་ཡོད་རེད། ད་ནང་བཞིན་ང་ཚོ་གླུ་གཞས་ཡིན་པ་ཡིན་ན་སྤུ་གུ་གི་སེམས་ཁམས་དང་མཐུན་པའི་གི་ཅིག་གདངས་སྙན་དེ་མ་ཡིན་པའི་གི་ང་ཚོ་དེ་འདྲའི་བསམ་བློ་ཅིག་མ་ཡིན་ཅིག་དེ་ཅིག་ཕར་འདྲ་ཅིག་ཀློག་དགོས་པ་ཟེར་དེ་འདྲའི་ཅིག་ལབ་བཞག་པ་ཡིན་པ་ན། དཔེར་ན་སྤུ་གུ་ཆུང་ཆུང་ཞིག་ཡིན་པ་ན་སྐྱེས་ནས་ཟླ་བ་གཉིས་གསུམ་གྱི་རྗེས་ལ་ཁྱོད་རང་རྒྱུག་དགོས་རེད་ཟེར་ལབ་པ་ན་དངོས་ཡོད་གནས་ཚུལ་དང་མ་མཐུན་པའི་སྐད་ཆ་ཆགས་ཚར་རེད། སྤུ་གུ་སྐྱེས་ཚར་བའི་རྗེས་ལ་ཁོ་རིམ་པས་རིམ་པས་ཡར་འཚར་ལོངས་བྱེད་དགོས་རེད། འཚར་ལོངས་བྱེད་བྱེད་རིམ་པས་རིམ་པས་ཁོ་ནུར་ནས་འགྲོ་དགོས་རེད། རྗེས་ལ་ནི་གོག་ནས་འགྲོ་དགོས་རེད། རྗེས་ལ་རིམ་པས་ཡར་ལངས་བྱས་གོམ་པ་རྒྱག་འགྲོ་དགོས་རེད། གཞི་ནས་རྒྱུག་དགོས་རེད་པ་ཡ། དེ་ནང་བཞིན་གྱི་ང་ཚོ་གི་དེ་འདྲའི་རིམ་པས་ཀྱི་བརྒྱུད་རིམ་དེ་འདྲ་བོ་དེ་བྱིས་སྒྲུང་སྙིང་རྗེ་བོ་དེ་འདྲའི་གི་སྤུ་གུ་སེམས་ཁམས་དང་ཅིག་ལོ་ཚད་དང་མཐུན་པའི་གི་དེ་འདྲའི་བརྗོད་ཡ་ཅིག་བརྙན་ཐུང་སྙིང་རྗེ་བོ་འགུལ་རིས་ཀར་ཊུན་བཟོ་འདྲ་བོ་དེ་འདྲའི་གི་བསྟན། ད་ནང་བཞིན་རྩེད་ཆས་ཀྱི་ཐོག་ནས་ལ་སློབ་ཚན་ཁྲིད་པའི་གི་ཐབས་ལམ་འདི་འདྲའི་སྟོན་ཅིག་དེ་འདྲའི་བྱས་པ་ན་རང་བཞིན་གྱི་མིང་ཚིག་དང་ཐ་སྙད་དེ་འདྲའི་མང་པོ་ཤེས་ཚར་བའི་རྗེས་ལ་སྐད་ཡིག་གི་དཀའ་ངལ་དེ་སེལ་དུས་ཙམ་པ་མ་འོངས་པ་ལ་ང་ཚོ་སྤུ་གུ་ཅིག་བོད་ཡིག་སྦྱངས་ན་ཁག་པོ་འདུག་ཟེར་ཡ་བཟོ་འདྲ་བོ་ཞིག་ད་བོད་ཡིག་ཡོང་ས་མ་རེད་ཟེར་ཡ་བཟོ་འདྲ་དེ་འདྲའི་བྱུང་ན་ཡོང་གི་མ་རེད་བསམ་གྱི་འདུག་བྱས་ཙང་ད་ལྟ་ངེད་ཀྱི་ཐབས་ལམ་བཟོ་འདྲ་བོ་དེ་འདི་ཙམ་པ་གལ་སྲིད་ང་མ་འོངས་པ་ཅིག་སྤྱི་འཐུས་ཀྱི་བདམས་ཐོན་བྱུང་བ་ཡིན་པ་ན་སྐབས་དེ་དུས་ལ་སོ་སོ་ཡ་གྲོས་ཚོགས་ཀྱི་འཐུས་མི་ཅིག་ཆགས་ཚར་རེད། འཐུས་མི་ཆགས་ཚར་བའི་རྗེས་ལ་གྲོས་ཚོགས་ནང་ཡ་བཅར་བའི་གོ་སྐབས་ཡོད་རེད། དེའི་སྐབས་ཀྱི་སོ་སོ་ད་དེ་རིང་ང་ཚོ་གོ་སྒྲིག་པ་གུ་ཡངས་པོ་ཞེ་པོ་འདུག་ཨ་ནི་མུ་མཐུད་ནས་ཡིན་ད་མུ་མཐུད་ནས་ཡིན་ད་ཅུང་ཞིག་གསུངས་དང་ང་ཅིག་བདེ་བོ་རེད། རེད་རེད། ངས་ད་ད་རིང་འདིར་ད་མི་མང་དང་ད་མི་མང་ང་ཚོ་གི་འོས་མི་ཚོ་མཉམ་དུ་ལ་མི་འདོད་དངོས་གནས་ཁོ་རང་ཅིག་ག་ཚོད་ཐག་ཉེ་བོ་ཆགས་ཐུབ་ན། ཨ་ནི་མི་མང་ཡིན་ན་ཡང་འདི་ག་གི་ད་ཕྱི་གསལ་ནང་གསལ་ཅིག་དང་ཨ་ནི་ག་ལ་འོ་རེད་དུས་ཚོད་ད་ད་རིང་འདི་ལ་དུས་ཚོད་འདི་ཏག་ཏག་ཅིག་བསྡད་ཐུབ་མ་སོང་། ག་ཅིག་ལབ་ན་མ་ཤི་ཡ་ཀ་བྱེད་དུས་དུས་ཚོད་སྐར་མ་ཚང་མ་བཀག་ཡག་གི་དུས་ཚོད་རག་མ་སོང་། ནམ་རྒྱུན་ཡིན་ན་ཆུ་ཚོད་1་འདྲ་བོ་ཅིག་བྱས། ད་ད་ལྟ་སྐར་མ་10་ནང་ལོགས་ལ་ཨ་ནི་ང་གཉིས་མཇུག་སྡོམ་བྱེད་ཀྱི་ཡིན། འདི་བར་ལ་ངེད་ཀྱི་ད་ལྟ་ག་ཅིག་ལབ་ན་དྲི་བ་མང་པོ་མི་འདུག་རོ། དྲི་བ་མང་པོ་ཞེ་དྲག་མི་འདུག་འདི་ཡིན་དུས་ཙམ་པ་ལ་འདི་གི་དྲི་བ་དྲི་ཡས་ཀྱི་གོ་སྐབས་འདི་མཉམ་དུ་ཡང་ཡར་སྡོམ་བཞག་གི་ཡོད་ད། ཨོ་ད་ངའི་རྡོག་རྡོག་དེ་ཡིན་ད་ར་ད་རང་རེད། ད་ངས་ག་ཟེར་ན་དེ་འདྲའི་གི་དཀའ་ངལ་ཡོད་དུས་ཙམ་པ་ཐབས་ལམ་བཟོ་འདྲ་བོ་དེ་ང་ལ་ཡོད་རེད། མ་འོངས་པ་ཅིག་དེ་འདྲའི་གི་སྤྱི་འཐུས་བདམས་ཐོན་བྱུང་བ་ཡིན་ན་གྲོས་ཚོགས་ནང་སླེབས་ཀྱི་ཡོད་རེད། གྲོས་ཚོགས་ནང་ལོགས་ལ་སོ་སོ་གི་བསམ་ཚུལ་དེ་ཡང་ཞུ་ཡ་ཡོད་རེད། བསམ་ཚུལ་ཞུས་ཚར་བའི་རྗེས་ལ་གྲོས་ཚོགས་ནང་གི་ནི་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་རག་པ་ཡིན་ན་ཁོ་ནི་གྲོས་ཆོད་ཆགས་འགྲོ་གི་རེད་པ། གྲོས་ཆོད་ཆགས་པའི་སྐབས་ལ་འཛིན་སྐྱོང་བཀའ་ཤག་ཆགས་འགྲོ་གི་རེད། འཛིན་སྐྱོང་བཀའ་ཤག་གིས་ལག་བསྟར་བྱས་པ་ཡིན་ན་ད་ལྟ་ང་ཚོ་གི་དཀའ་ངལ་དེ་སེལ་ཐུབ་ཀྱི་རེད་བསམ་གི། ད་ངེད་ཀྱི་ཅིག་ཐབས་ལམ་བཟོ་འདྲ་བོ་ད་ག་རང་ཡིན་ཡ། ལགས་སོ། ཐུགས་རྗེ་ཆེ་གནང་། ད་དངོས་གནས་ཁོ་རང་འགྲེལ་བཤད་ད་བད་ཁོ་རང་ཡ་ཡུལ་ཡག་པོ་ལབ་རོགས། འགྲེལ་བཤད་དཔེ་རྒྱས་པོ་ཅིག་རྒྱག་སོང་རོགས། ཐུགས་རྗེ་ཆེ། ཨ་ནི་ད་དེ་ནས་ད་དྲི་བ་ག་ལ། མི་མང་གི་དྲི་བ་གཉིས་ཅིག་ཡོད་རོ། ད་ད་རིང་འདི་ཐད་གཏོང་གི་དྲི་བ་འདི་ཕལ་ཆེར་ལེན་ཐུབ་ས་མ་རེད། དེ་ལ་དྲི་བ་གཉིས་ཡོད། ཨ་ནི་དེ་ནས་ང་གཉིས་ཅིག་འདི་མཇུག་སྡོམ་བྱེད་ཡས་ཀྱི་འཆར་གཞི་བྱེད་བསྡད་ཡོད། སྐར་མ་གཅིག་ཞུ་བ། འདི་རྗེས་ལ་མཇུག་སྡོམ་བྱེད་ཀྱི་ཡིན་རོ། དེ་ཡིན་དུས་ཙམ་པ་ལ་དྲི་བ་འདི་ད་ཅིག་ངས་ཁ་སང་ཞུས་པ་ནང་བཞིན་རེད། དྲི་བ་མང་པོ་ཞེ་པོ་ཡོང་གི་འདུག་ཡིན་ནའི་པར་མེད་སྐྱོ། ཨ་ནི་ཅིག་ལག་པ་འཇུ་ས་མེད་སྐྱོ། སུ་ཅིག་སུ་ཡིན་སུ་ཡིན་ཧ་མ་གོ་ཡ་དེ་འདྲས་འདུག་དེ་འདྲས་ཀྱི་དྲི་བ་ད་ང་ཁ་སང་ནས་ལེན་གྱི་མེད་ཟེར་བྱས། ངས་ཀྱི་འོ་དེ་འདྲས་བྱས་ཡིན། ཨ་ནི་ཁྱེད་རང་ཚོ་ད་དྲ་རྒྱ་སྒང་ལ་གལ་སྲིད་དྲི་བ་བཏང་མཁན་ཡིན་པ་ར་ཅིག་ཡིན་ན་ད་དྲི་བ་ད་ལྟ་ནས་ཡར་སྒང་ལ་ཡར་འགྲོ་གི་མེད་རོ། ཨ་ནི་དྲི་བ་གཉིས་དྲ་རྒྱ་ནས་ལེན་གྱིན། ཨ་ནི་གཉིས་དེ་ལ་ཡོད། འདི་བར་དེ་ལ་འདི་གཉིས་འགྲེལ་བཤད་རྒྱག་ཚེ་བར་ལ་ཨ་ནི་དྲི་བ་འདི་ལམ་སང་ཁ་ཐུག་བྱས་ནས་དྲི་རོགས་བྱེད། ཨ་ནི་དྲི་བ་འདི་ཁ་གསལ་བོ་བྱས། ཨ་ནི་དྲ་རྒྱ་སྒང་ནས་སོ་སོའི་མིང་དང་ཚང་མ་འདི་བ་དེ་ལ་ཡིན་གཅིག་མིན་གཅིག་རྒྱབ་རོགས་བྱེད་བྱས། འོ་འདི་ངས་འབོད་སྐུལ་ཡིན་ད། ཨ་ནི་ས་གནས་དང་མིང་འོ་འདི་ཡིན་གཅིག་མིན་གཅིག་འདི་ག་ལ་བྱེད་རོགས་བྱེད། ཨ་ནི་དྲི་བ་འདི་ལ་ད་དང་པོ་དྲི་བ་འདི་ལ་ད་འདི་རེད་ཤག་ག་ལ་འོ་རེད། དྲི་བ་གཏིང་ཟབ་པོ་གསན་གྱི་འདུག་ཨ། ཨོ་གོ་འདུག་གོ་འདུག་ཨོ། ད་འདི་དྲི་བ་འདི་ག་ལ་འོ་རེད། ལས་ཀ་བྱེད་སྟངས་དང་དེ་འདྲས་ཀྱི་སྐོར་དྲི་བ་འདི་རེད་མི་འདུག་རོ། དྲི་བ་འདི་ག་རེ་ག་ལ་རེད་ཤག་ལབ་ན་ངས་པར་སྟོན་བཞག་ན་བསམ་སོང་། ཁ་ཐུག་དྲི་བ་འདི་ཁྱེད་རང་གི་ད་ལྟ་ཁྱབ་བསྒྲགས་ཅིག་ཡོད་རོ། འདི་ཁྱབ་བསྒྲགས་འདི། འོ་འདི་ག་ལ་རེད་ཤག་ འདི་ཁྱབ་བསྒྲགས་འདི་གི་ནང་ལོགས་ལ་རྒྱབ་ལྗོངས་ལ་པར་དེ་འདྲས་ཡོད་རེད་བ། འདི་ཚོའི་གི་ཆེད་དུ་རེད་ཤག་དྲི་བ་འདི། ཨ་ནི་ངའི་དྲི་བ་འདི་ཀློག་ཆོག་པ་བྱེད། སྐུ་ཉིད་སྐབས་17པའི་མདོ་སྟོད་སྤྱི་འཐུས་འོས་མི་བཞེངས་གནང་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། བྱས་དང་པོ་དེ་ལ་རེད་བ། སྐུ་ཉིད་ཀྱི་ཁྱབ་བསྒྲགས་འདིའི་རྒྱབ་ལྗོངས་སུ་འབྲུག་གི་རི་མོ་ཞིག་འབྲུག་གི་རི་མོ་དེ་བཞག་དགོས་དོན་གང་ཡིན་ནམ། རྒྱུ་མཚན། འབྲུག་རི་ནི་ལབ་ཤག་དགྲ་བོ་རྒྱ་ནག་གི་མཚོན་དོན་ཡོད་ན་མེད་ན་ཞིག་ཡིན་པས། དཔེར་ན་གོང་མའི་ན་བཟའ་གོས་ཆེན་ཚང་མ་འབྲུག་རིས་ཡིན་པ་དང་། རྒྱ་ནག་ནས་ཐོན་པའི་དཀར་ཡོལ་དང་སྡེར་མ་སོགས་ཚང་མའི་ཐོག་འབྲུག་གི་རི་མོ་ཡོད་པ་སོགས། རྡ་ས་གནས་སྡོད་པ། རྡ་ས་ནས་གནས་སྡོད་ལབ་ཤག་རེད་བ། འདོད་པའི་ཏཱ་ལའི་ལྷུན་གྲུབ་རྡོ་རྗེ་ལགས་ཡིན་ལབ་ཤག་དྲི་བ་འདི། དྲི་བ་འདི་ཡང་བསྐྱར་སྟོན་དགོས་རེད། གོ་སོང་། ཡ་གོ་སོང་གོ་སོང་གོ་སོང་། ད་ལྟ་འདི། ཨོ། ད་ལྟ་འདི་རེད་ཤག་འདིའི་རྒྱབ་ལོགས་དེ་རྒྱབ་ལྗོངས་དེ་ལ་འབྲུག་འདི་པར་གྱི་རྒྱབ་ལོགས་ཅིག་ཡོད་རེད། འོ་འདི་སྐོར་རེད་ཤག་གོ་སོང་གོ་སོང་། ད་དེ་འདི་ངེད་ལ་དྲི་བ་ཅིག་སླེབས་པ་རེད། ད་ངས་ཧ་གོ་སོང་། དྲི་བ་ལམ་སང་སྟོན་པ་དང་ངས་འགོ་ཚུགས་ཚར་སོང་། ད་དེ་ག་རེ་ཞིག་རེད་ཟེར་ཞུ་བ་ན་སྤྱིར་བཏང་ནས་ལ་འབྲུག་རིས་དེ་འདྲའི་འགྲེལ་བཤད་རྒྱག་མཁན་ཡོད་རེད། ད་ཡིན་ན་མི་སོ་སོ་གི་ལྟ་ཚུལ་ཅིག་རེད་བ། ད་ལྟ་དེ་ངེད་ཀྱིས་ཅིག་ཕ་གི་ལ་རི་མོ་བཞག་ཡ་བཟོ་འདྲ་བོ་དེ་ཚོ་འབྲི་མཁན་བཟོ་འདྲ་བོ་ཞིག་ང་རང་མ་རེད། རོགས་པ་ཞིག་གིས་འབྲི་རྒྱུ་རེད། དེ་ཅིག་ངས་གསལ་པོ་ཞིག་ཞུ་ཡ་ཡིན། ད་ནང་བཞིན་གྱི་དེའི་གི་མཚོན་དོན་དེ་ངེད་ཀྱིས་ཧ་གོ་གོ་གི། ད་ནང་བཞིན་ངའི་རོགས་པ་གིས་ཧ་གོ་གོ་གི་རྐང་བཙུགས་ནས་བཟོ་མཁན་དེ་འདྲ་ཞིག་རེད་བ། དེ་འདྲའི་རྩ་བ་ཉིད་ནས་མ་རེད། ད་མི་སོ་སོ་གི་ལྟ་ཚུལ་གཅིག་རེད། ད་ལྟ་དྲི་བ་གཏོང་མཁན་ཁོ་རང་ཡིན་པ་ཡིན་ན། འབྲུག་དེ་ནི་རྒྱ་མི་གི་ཁོ་རང་ཚོ་གི་ཅིག་མཚོན་རྟགས་ཡིན་ན་མིན་ན་རེད་ཟེར། ཁོ་རང་གི་ལྟ་ཚུལ་གཅིག་ཡིན་གྱི་རེད། ད་ང་རང་ཚོའི་ངོས་ནས་ན་ད་ལྟ་ཚུལ་གཞན་པ་བཟུང་ཆོག་གི་རེད་བ། ད་མི་རིགས་ལྟ་ཚུལ་རེ་ཡོད་རེད། དེ་མིན་ཡ་ཅིག་སོ་སོ་གི་ཀུན་སློང་གི་ཐོག་ནས་ལ་ཧ་གོ་གོ་གི་ཡ་རྐང་བཙུགས་ནས་བཟོ་བསྡད་མཁན་དེ་འདྲ་ཡོད་རེད། དེ་འདྲ་ནི་རྩ་བ་ཉིད་ནས་མ་རེད་ཟེར་ཞུ་བའི་དེ་འདྲ་ཅིག་ཡིན། ད་འདི་གསལ་པོ་མ་ཞུ་བ་ཡིན་པ་ན། འགའ་ཤས་ཤིག་གིས་ཡ་ཁ་སང་ངས་སྐད་ཆ་བཤད་ཁ་ཤས་ཤིག་ཡ་དཀྲོག་གཏམ་བྱས་བྱས་ཡ་དེ་འདྲ་བཤད་བསྡད་མཁན་རེ་ཟུང་རེ་ཟུང་ཞིག་སླེབས་ཤག་ད་དེ་ཚོ་ཡ་ད་ལྟ་གསལ་པོ་བཟོ་དགོས་གལ་ཆེན་པོ་རེད་བ་ཡ། རོ་རོ། ལགས་སོ། ད་དེའི་རྗེས་ལ། ལན་གྲུབ་པ་རེད་བ། ཡང་ངས་འདི་བར་ལ་བཅད་མ་སོང་བ། འགྲིག་སོང་འགྲིག་སོང་འགྲིག་སོང་། ཨོ་ཁེ། ལགས་སོ། ཁ་ཐུག་ཁ་ཐུག་གསུངས་ཤོག་ཡང་འདི་བར་དེ་བ་ལ་ཅིག་བཅད་པ་འདྲ་བོ་དེ་འདྲ་བྱུང་བ་ར་ཅིག་ཡིན་ན་ང་དེ་འདྲ་བཅད་ཀྱི་དམིགས་ཡུལ་བཅད་མེད་ད་ཡང་། ཨ་ནི་འདི་རྗེས་ལ་དྲི་བ་འདི་འདི་རེད་ཤག་འདི་དྲི་བ་འདི་ཅིག་ད། དྲི་བ་འདི་ལ་ང་རང་འགྲེལ་བཤད་རྒྱག་མི་དགོས་པ་བྱས་རོ། ཡིན་ནའི་ངས་དྲི་བ་བཏང་བ་ནང་བཞིན་ད་ལན་དྲི་བ་འདི་ཁ་ཐུག་ཕར་ཕུལ་གྱི་ཡིན། སྤྱི་འཐུས་འོས་མི་ཞིག་ཡིན་དུས། ཆབ་སྲིད་ཀྱི་གོ་རྟོགས་ཅི་ཙམ་ཡོད་དགོས་སམ་ལབ་ཤག་རོ། ཨ་ནི་སྡེ་དགེ་སྐལ་བཟང་བྱས། ཨ་ནི་ཁོ་རང་བེ་ལ་ཀུ་པེ་ནས་རེད་ཤག་ད་ང་རང་གི་བསམ་ཚུལ་བྱས་ད་ཐད་ཀར་ཞུ་ཡ་རེད་པ་ཡ། སྤྱིར་བཏང་ནས་སྤྱི་འཐུས་ཀྱི་ང་ཚོ་ཡི་གེ་ལ་དགོས་ཆོས་འདྲ་བོ་ཞིག་ཚང་དགོས་ག་རེ་ཡོད་ཟེར་ལབ་པ་ཡིན་ན། དང་པོ་ང་ཚོ་གི་ང་རང་གི་སྒེར་བསམ་ཚུལ་བྱས་པ་ཡིན་ན། མི་གཤིས་ཟེར་ཞིག་རེད་བ། མི་གི་གཤིས་ཀ་དེ་མི་དྲང་པོ་དེ་ངེས་པར་དུ་དགོས་ཡ་ཞིག་རེད་བསམ་འདུག་ད་ནང་བཞིན་གྱི་ནི། ད་དེ་ཚོ་ང་ཚོ་གི་བོད་པའི་གི་རྩ་དོན་གྱི་གནས་སྟངས་དེ་ཅིག་བོད་པའི་གི་དཀྱིལ་འཁོར་བོད་པའི་གི་སྤྱི་ཚོགས་རང་ལ་ཅིག་བཤད་བསྡད་དོ་ཅིག་ཡར་མ་འགྲོ་དེ་སྐྱིད་པོ་མ་རེད། ད་རྒྱ་གར་གྱི་སྤྱི་ཚོགས་རེད། ད་ནང་བཞིན་གྱི་རྒྱལ་སྤྱི་གི་སྡིངས་ཆ་སྒང་སླེབས་དགོས་བསམ་པ། ང་ཚོ་ལ་སྐད་ཡིག་གི་ཆ་ནས་ལ་སྐད་ཡིག་གཞན་པ་ཤེས་དགོས་ཀྱི་ཡོད་རེད། ད་ནང་བཞིན་གྱི་ཆབ་སྲིད་ཚན་རིག་ཟེར་བ་རེད། Political Science། དེ་ཚོ་ང་ཚོ་གང་ལ་གང་འཚམ་ཤེས་དགོས་ཀྱི་རེད་མ་གཏོགས། དེ་ཚོ་མ་ཤེས་ན། ད་ནང་བཞིན་སོ་སོ་གི་སྐད་ཆ་ག་འདྲ་བཤད་བསྡད་པ་ཡིན་ན་ཚོད་དཔག་ངོ་བོར་འགྱུར་བྱས། ཨ་ནི་ཕར་ཕྱོགས་ཤིག་སྐད་ཆ་བཤད་ག་འགྲོ་བ་ཡིན་ན་དོན་དུ་ལྡན་པ་ཞིག་ཡོང་། དེ་མཉམ་དུ་ལ་སྐད་ཡིག་གཞན་པ་ཤེས་མཁན། ད་ནང་བཞིན་ཆབ་སྲིད་ཚན་རིག་གི་ཐོག་ནས་གང་ལ་གང་འཚམ་སྦྱང་མྱོང་རྒྱུ། ད་ནང་བཞིན་གྱི་བོད་པའི་གི་ད་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་འགྲོ་སྟངས། ད་ནང་བཞིན་གྱི་ད་ཕྱིའི་མི་གི་ཆབ་སྲིད་ཀྱི་ལངས་ཕྱོགས་དེ་ཚོ་ཤེས་པ་ཡིན་པ་ཡིན་ན། དེ་ནི་ང་ཚོས་ད་ལྟ་སྤྱི་འཐུས་ཀྱི་འོས་མི་ལངས་པའི་གི་དགོས་ཆེད་འདྲ་བོ་ཅིག་ཚང་པ་རེད་བསམ་གྱི་འདུག་ཡ། ལགས་སོ། ད་འདི་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ཨ་ནི་དྲ་ཐོག་གི་ཐོག་ནས་ཁ་ཐུག་དྲི་བ་ད་ངས་ད་ལྟ་བཏང་ཞོར་ལ་ནས་དམིགས་བསལ་གྱི་དྲི་བ་གང་སླེབས་མ་སོང་རོ། སྐར་མ་གཅིག་ཞུ་བ། སྐར་མ་གཅིག་ཞུ་བ། ཨོ། དྲི་བ་དམིགས་བསལ་གང་མི་འདུག་རོ། ད་འདི་ཡིན་དུས་ཙམ་པ་ལ། ད་ག་རང་བྱས། ཨ་ནི། སྐར་མ་གཅིག་ཞུ་བ། ཨོ་ཀེ། ངེད་ཀྱི་དྲི་བ་ཆད་མི་འདུག་བ། གཅིག་ལྟ་གི་ཡོད་ཀྱི། ངས་དྲི་བ་ཚང་མ་དེ་ལ་ཁ་སང་བསགས་བཞག་ཡོད་རེད་བ། ད་ག་རང་རེད་ཤག་དྲི་བ་ད་ག་རང་རེད་ཤག་ཨ་ནི། ད་ད་རིང་དེ་ དངོས་གནས་ཁོ་རང་དུས་ཚོད་གལ་ཆེན་པོ་ཅིག་བཏོན་ནས་ཨ་ནི་ཁྱེད་རང་དེ་ཕེབས་པ་དེ་ལ་ཐུགས་རྗེ་ཆེ་བྱས་རོ། ཨ་ནི་ད་དྲི་བ་མཐའ་མ་ཅིག་མ་རེད། ད་རིང་འདི་ལ་དྲི་བ་གཉིས་མ་གཏོགས་མེད་དུས་ཙམ་པ་ལ་ངས་ཁ་སང་དྲི་བ་10་གི་ཨ་ནི་དེ་འདྲའི་འདྲ་བོ་ཅིག་དྲི་བ་ལྔ་ལྔ་འདྲ་བོ་ཅིག་བྱས་ནས་ངས་འཆར་གཞི་དེ་འདྲ་བྱེད་བསྡད་ཡོད་རེད་བ། འདི་བྱེད་དུས་ཙམ་པ་ལ་ད་དྲི་བ་མཐའ་མ་ཅིག་རེད་བ། ད་ད་རིང་འདི་ལ་ཕེབས་ཡ་དེ་རྒྱུ་མཚན་གཙོ་བོ་ནི་ད་ཁྱེད་རང་ངོ་སྤྲོད་བྱེད་ཡ་ཅིག་དང་ཨ་ནི་ཁྱེད་རང་ལ་ད་ཅིག་རྒྱབ་སྐྱོར་བྱེད་རོགས་བྱེད་བྱས་ད་དེ་འདྲའི་འདྲ་བོ་ཅིག་རེད་བ། འབོད་སྐུལ་ཅིག་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ཅིག་འདི་ཡིན་དུས་ཙམ་པ་ལ་ཁྱེད་རང་གིས་འདི་ནས་མར་ཀེམ་པེན་ཅིག་བྱེད་དགོས་རེད། ཨ་ནི་ད་ཁྱེད་རང་ལ་རྒྱབ་སྐྱོར་ད་འདི་ནས་མར་མདོར་བསྡུས་བྱས་ནས་རོ་ཁྱེད་རང་ལ་ཨ་ནི་རྒྱབ་སྐྱོར་བྱེད་དགོས་པ་ག་རེ་ཡིན་མེད། ཨ་ནི་མཇུག་སྡོམ་གྱི་ད་མཐའ་སྡོམ་གྱི་མཇུག་སྡོམ་བྱས་ནས་ཨ་ནི་ཁྱེད་རང་གི་གསུང་བཤད་ཅིག་མདོར་བསྡུས་ཅིག་གསུང་རོགས་བྱེད། འོ་ནས་ནི་ཞུ་ཡས། ད་ངེད་ཀྱི་འཇོན་ཐང་མ་ཞུ་ངེད་ལ་ང་འདི་ད་སོ་སོ་གི་འཇིག་རྟེན་གྱི་ཚོར་སྣང་ཞིག་རེད། དེ་ངས་ངེས་པར་དུ་ཅིག་ཞུ་ཡ་གལ་ཆེན་པོ་ཚོར་སོང་། ནམ་རྒྱུན་ང་ཚོ་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གིས་ད་ང་ཚོ་ཆབ་སྲིད་ཀྱི་ཆ་ནས་ལ་ག་ཟེར་བ་སྐྱབས་བཅོལ་བ་རེད། ཨ་ནི་མི་རིགས་གཞན་པ་དང་མཉམ་དུ་སྡོད་པའི་སྐབས་དེ་ལ་ང་ཚོ་རྗེས་ལུས་རེད་ཅེས་མང་པོ་ཅིག་དེ་འདྲས་བཤད་བསྡད་མཁན་དེ་འདྲས་མང་པོ་ཞིག་འདུག་ད་ངེད་ཀྱིས་བསམ་པ་ཡིན་ན་གཞོན་སྐྱེས་ཚོ་ལ་དེ་འདྲའི་སྐད་ཆ་བཤད་བསྡད་ན་ཏོག་ཙམ་འགྲིག་གི་མི་འདུག་ད་ང་ཚོ་ལ་ལྟེ་བ་བྱས་ནས་གཞོན་སྐྱེས་ཚོ་ལ་སེམས་ཤུགས་ཕར་བྱས་ཕར་ཕྱོགས་ཤུགས་ངར་ལངས་ཡ་བཟོ་འདྲ་བོ་བྱས་བྱས་མི་རིགས་ཀྱི་འཐབ་རྩོད་ལ་ཅིག་སྔར་དང་མ་འདྲ་བའི་སྙིང་སྟོབས་སྐྱེ་ཡ་བཟོ་འདྲ་བོ་ཞིག་ཁ་ཕྱོགས་གསར་པ་ཞིག་རག་ཡ་མི་རིགས་ཀྱི་ལམ་ཁ་ལ་འགྲོ་ཡ་དེ་གལ་ཆེན་པོ་རེད་བསམ་འདུག་ད་ད་ལྟ་ངེད་ཀྱིས་འདུག་སེ་ལོ་རྒྱུས་ནང་བལྟ་དུས་ཙམ་པ་ང་ཚོ་འགྲོ་བ་མིའི་གི་ཐོབ་ཐང་གི་ཡང་ན་མང་གཙོ་གི་འཕེལ་རིམ་སྐད་ཆ་བཤད་པའི་སྐབས་ལ་ཨ་ནི་Universal Adult Franchise ཟེར་ན་འདི་འདྲའི་གི་ཐ་སྙད་གལ་ཆེན་པོ་ཞིག་བེད་སྤྱོད་བཏང་བསྡད་ཡོད་རེད། འདིའི་གི་ལྟ་གྲུབ་དེ་ག་རེ་རེད་ཟེར་ལབ་པ་ན། ད་ལུང་པ་ག་བ་ཡིན་ན་ཡང་ཨ་ནི་ཕོ་མོ་གི་དབྱེ་བ་མེད་པ། ཤ་མདོག་གི་དབྱེ་བ་མེད་པ། ཆོས་ལུགས་ཀྱི་དབྱེ་བ་མེད་པ། ཆབ་སྲིད་ཀྱི་ཁོངས་གཏོགས་ག་བ་དབྱེ་བ་མེད་པ། ལོ་18་ལང་ཚར་བའི་ཕྱིན་ཆད་འདི་ལ་ཨ་ནི་ཚང་མ་ལོ་ལ་འོས་ཤོག་བླུགས་པའི་ཐོབ་ཐང་ཡོད་པ་དེ་ཞེ་པོ་གལ་ཆེན་པོ་བརྩི་གི་ཡོད་རེད། ད་ད་ལྟ་ང་ཚོ་བོད་པ་འདྲ་བོ་ཆ་མཚོན་པ་ཡིན་ན་59་རྒྱ་གར་སླེབས་ཚར་བའི་རྗེས་ལ་མང་གཙོ་གི་ལམ་ལུགས་དེ་དར་སྤེལ་བྱས་པ་རེད། ད་ནང་བཞིན་ད་ང་ཚོའི་གི་རྒྱ་གར་འདྲ་བོ་ཆ་མཚོན་པ་ན་དེ་ཚོ་མང་གཙོ་གི་རྒྱལ་ཁབ་ཆེ་ཤོས་ཤིག་བརྩི་དགོས་རེད། ཡིན་ན་ལ་ཁོང་ཚོ་ཡང་1947་ལོ་རང་བཙན་རག་རེད། ཡིན་ན་ལས་ད་ལྟ་ངས་ཞུ་བ་ནང་བཞིན་གྱི་ནི་ཡོངས་ཁྱབ་ནི་དར་མའི་གི་ད་འོས་བླུགས་པའི་གི་ཐོབ་ཐང་ཟེར་ལབ་དགོས་རེད་བ། Universal Adult Franchise ཟེར་ཏེ་དེ་ནི་1950་མ་ཚོ་ཁོང་ཚོ་ལག་བསྟར་བྱེད་ཐུབ་ཡོད་མ་དེ་གཅིག་རེད། ད་ནང་བཞིན་དེང་སང་ང་ཚོ་གི་super power ཟེར་ནས་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་ཟེར་ན་ཨ་རི་ཡིན་ཟེར་གི་ཡོད་རེད་བ། ཡིན་ན་ཁོང་ཚོ་ཡིན་པ་ནི་དེ་འདྲའི་གི་མང་གཙོ་གི་ལག་བསྟར་དེ་1965་མ་གཏོགས་ལག་བསྟར་བྱེད་ཐུབ་ཡོད་མ་རེད། དེ་ང་ཚོ་ངེས་པར་དུ་ཤེས་དགོས་ཀྱི་རེད། ད་ནང་བཞིན་གྱི་ལྷོ་ཨ་ཧྥི་རི་ཀ་ཆ་མཚོན་པ་ཡིན་ན། ཁོང་ཚོ་གི་རང་བཙན་དེ་ག་ས་རང་བཙན་རག་བྱས་མང་གཙོ་གི་ལམ་ལུགས་དེ་བརྒྱུད་བྱས་ད་ལྟ་ངས་གོང་ལ་ཞུ་བ་ནང་བཞིན་ག་ས་Universal Adult Franchise ཟེར་ཏེ་1994་ལ་གཞི་ནས་ཁོང་ཚོ་ལག་བསྟར་བྱས་པ་རེད། དེ་ནས་སོང་ཙང་ང་ཚོའི་གི་ལུང་པ་བོ་ང་ཚོའི་གི་མི་རིགས་ཀྱི་ཆབ་སྲིད་ཀྱི་གནས་བབ་དེ་བཤད་པའི་སྐབས་ལ་ད་ལྟ་རང་དེ་མཛུབ་བཙུགས་ཀྱི་བཤད་ཡ་མི་འདུག་ཇི་ལྟར་འདས་པའི་གི་སྐབས་ཀྱི་གནས་ཚུལ་དེ་ཚོ་དང་ལུང་པ་གཞན་གྱི་གནས་སྟངས་དེ་ཚོ་མཚུངས་བསྡུར་བྱས་བྱས་འདི་འདྲའི་རེད་ཟེར་ལབ་པ་ཡིན་ན་ཨ་ལས་ང་ཚོ་ཞེ་པོ་རྗེས་ལུས་ཐེབས་མི་འདུག་བ། གཅིག་ད་ལྟ་super power གི་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་ཡིན་ཟེར་མཁན་དེ་ཚོ་ཡང་1965་གཞི་ནས་ལ་ལག་བསྟར་བྱས་བཞག་བསམ། ཕར་ཕྱོགས་ཤོག་གི་གནས་སྟངས་ཧ་གོ་ན་ང་ཚོ་ལ་བློ་སྟོབས་སྐྱེ་ཡ་གི་དེ་འདྲའི་ཞིག་ཏན་ཏན་ཡོད་རེད་བསམ་འདུག་དེའི་སྐོར་ང་ཚོ་ངེས་པར་དུ་ཤེས་དགོས་རེད། ད་ནང་བཞིན་གྱི་དེ་མང་གཙོ་གི་ལམ་ལུགས་སྐད་ཆ་བཤད་པའི་སྐབས་ལ། གཅིག་མང་གཙོ་ལམ་ལུགས་དེ་ག་རེ་བྱས་ནས་གལ་ཆེན་པོ་རེད་ཟེར་ན་འདིའི་གི་decision making ཟེར་གི་མི་འདུག་ཐག་གཅོད་བྱེད་ཡས་ཀྱི་གཅིག་གནས་བབ་བཟོ་འདྲ་བོ་དེ་དེ་གཅིག་མི་མང་གི་གྲོས་བསྡུར་བྱས་བྱས་སྒང་ལ་བསྐུལ་བསྡད་པའི་གི་གཅིག་འཐུས་མི་དེ་ཚོ་མ་འགྲིག་པ་ཡིན་ན་རེད། འཛིན་སྐྱོང་གི་བཀའ་ཤག་གི་ལས་ཀ་བྱེད་མཁན་ཚོ་མ་འགྲིག་པ་ཡིན་ན་ཁོ་མར་འཕོ་འགྱུར་བཏང་ཡས་ཀྱི་དེ་ནི་གོ་སྐབས་ཤིག་ཡོད་དེ་རེད། ད་ནང་བཞིན་ང་ཚོ་གི་འདས་པའི་གི་ལོ་རྒྱུས་ལ་བལྟས་པ་ཡིན་པ་ན། ད་ཨེ་ཤེ་ཡ་གི་ནི་སུམ་ཆ་གཉིས་ཙམ་དབང་སྒྱུར་བྱས་པའི་གི་དེ་འདྲའི་གི་ཅིག་རྒྱལ་པོ་གི་ནུས་སྟོབས་ཆེན་པོ་དེ་འདྲའི་ཞིག་སླེབས་བསྡད་ཡོད་རེད་བ། ད་ནང་བཞིན་གྱི་ཅིག་དེ་མ་ཡིན་པ་ཕྱི་རྒྱལ་ཁྲི་སྲོང་ལྡེའུ་བཙན་སྐབས་ལ་ཅིག་རྒྱ་ནག་ལ་མི་དགའ་ཨ་ནི་བཙན་པོ་ཁྲི་ནས་མར་ཕབ་བྱས་དེ་འདྲའི་གི་དེ་བཙན་འཛུལ་བྱས་དེ་འདྲའི་གི་ལོ་རྒྱུས་ནང་བྱུང་བ་རེད། དེ་ཚོ་ང་ཚོ་ངེས་པར་དུ་སྒྲུང་ཅིག་ཤེས་དགོས་ཀྱི་རེད། སྐབས་དེ་དུས་ཀྱི་གནས་སྐབས་དེ་ལ་ང་ཚོ་མི་རིགས་དེ་གཞན་དང་མ་འདྲ་བ་བྱུང་བ་རེད། ད་དེ་ང་ཚོ་ངེས་པར་དུ་སློབ་གསོ་རྒྱག་དགོས་བསམ་གི་འདུག་ད་ནང་བཞིན་གྱི་ད་ད་ལྟ་དུས་རབས་21་པ་དེ་ཨ་ནི་ཚན་རིག་གི་ཆ་ནས་ལ་ཞེ་པོ་ཡར་ཐོན་འགྲོ་ཚར་རེད། འགྲོ་བ་མིའི་གི་ཆོས་ཀྱི་མཐུན་རྐྱེན་དགོས་མཁོ་ད་ཕལ་ཆེར་ཕལ་ཆེར་ཡོད་མ་རེད། ག་ས་མེད་པ་ཡོད་མ་རེད་ཟེར་ལབ་འགྲིག་པའི་བཟོ་འདྲ་ཞིག་སླེབས་ཚར་རེད། ད་ནང་བཞིན་ང་ཚོ་གི་མཚོ་ནང་མར་འཛུལ་བྱས་དེ་ཅིག་དམག་འཐབ་བྱེད་ཡ་རེད། ད་ནང་བཞིན་ལ་ཅིག་ནམ་མཁའ་ཡར་འགྲོ་བྱས་ནི་ཟླ་བ་ལ་འཛུལ་ཡ་བཟོ་འདྲ་བོ་ཞིག་རྒྱུ་སྐར་ལ་ཕན་ཚུན་ལ་འགྲོ་བྱེད་བྱས་དེ་འདྲའི་གི་ཡར་ཐོན་ཞིག་འགྲོ་ཚར་བ། ཡིན་ན་ད་དུང་ཡིན་ན་ལས་འགྲོ་བ་མིའི་གི་སེམས་ནང་ལ་སྟོང་ཆ་ཤུགས་ཆེན་པོ་ཞིག་ལྷག་བསྡད་ཡོད་རེད། དེ་ག་རེ་ཟེར་ན། གཅིག་སེམས་ཀྱི་དཀའ་ངལ། ལྷག་པར་དུ་གཅིག་ནུབ་ཕྱོགས་རྒྱལ་ཁབ་ཞེ་པོ་ཡར་ཐོན་འགྲོ་ཚར་མཁན་དེ་ཚོ་ལ་དཔལ་འབྱོར་འབྱོར་ལྡན་པ་ཞེ་པོ་དེ་འདྲས་མཚན་ནག་གི་གཉིད་མ་ཁུག་བསྡད་བསྡད་མཁན་ད་དེ་ལ་depression ཟེར་གི་རེད་བ། སེམས་ངལ་དེ་འདྲས་ཡིན་མཁན་དེ་འདྲས་མང་པོ་ཡོད་རེད་ཟེར་ལབ་གི་འདུག་བ། བྱས་ཙང་འདིའི་གི་ཅིག་ཡང་དག་པའི་གི་སྨན་བཅོས་བཟོ་འདྲ་བོ་ཞིག་དེ་ང་ཚོ་ནང་ཆོས་ནང་ཡོད་རེད་ད། ཨོ་བྱས་ཙང་དེ་འདྲ་སོང་ཙང་དུས་རབས་21པ་འདི་ནང་རྒྱལ་བ་རིན་པོ་ཆེ་གཙོས་པའི་གི་བོད་ཀྱི་བླ་ཆེན་འདི་ཚོ་ལ་ཅིག་ཕྱི་ལོགས་ནས་ལ་ཚན་རིག་གི་ཅིག་སེམས་ཁམས་རིག་པ་སྨྲ་བ། ད་ནང་བཞིན་གྱི་ཅིག་རྫས་འགྱུར་རིག་པ་སྨྲ་བ། ད་ནང་བཞིན་སྐྱེ་དངོས་རིག་པ་སྨྲ་བ། དེ་ནས་ད་དེ་འདྲའི་གི་འཛམ་བུ་གླིང་ནང་སྙན་གྲགས་ཡོད་མཁན་འདི་ཚོ་ངང་ངམ་ཤུགས་ཤུགས་ཀྱིས་རྒྱ་གར་ནང་རྩིས་ཚ་བ་འདི་ལ་ཅིག་མ་འཛེམས་པ་ཅིག་ང་ཚོ་རྒྱལ་བ་རིན་པོ་ཆེ་གཙོས་པའི་གི་བླ་ཆེན་འདི་ཚོ་ཞབས་ལ་གཏུགས་ཡོང་བ་རེད་བ། དེ་ག་རེ་མཚོན་པ་ཟེར་ན། ད་ད་ལྟ་ང་ཚོ་གི་བླ་ཆེན་དང་ཁོང་ཚོ་གི་བཤད་སྟངས་ནས་འཇལ་བྱས་པ་ཡིན་དོ་ཡིན། ཡར་ཐུག་པ་ཡིན་པ་ན་ང་ཚོ་གི་ཆོས་རྒྱལ་སྐབས་རེད། ཨ་ནི་དེའི་སྐབས་ཀྱི་ང་ཚོ་གི་ལོ་ཙཱ་བ། དེའི་སྐབས་ཀྱི་ང་ཚོ་གི་ཤེས་ཡོན་པ་ཁོ་རང་ཚོ་གི་ཅིག་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བྱས་བྱས་མི་རིགས་གཞན་པ་ཚོ་གི་ནང་ཆོས་ཁོང་ཚོ་གི་དར་སྤེལ་བཏང་ཡོད་རེད་དེ། ང་ཚོ་ནང་བཞིན་ཁོང་ཚོ་གི་བྱེད་ཐུབ་ཡོད་མ་རེད། ད་ལྟ་ནི་སྐབས་དེ་དུས་ལ་ནི་དཔེ་མཚོན་བྱས་པ་ན་སངས་རྒྱས་ཀྱི་བཀའ་ཆོས་ཕུང་ཨ་ནི་100ལྷག་ཅིག་ཨ་ནི་བོད་ཡིག་ནང་བསྒྱུར་ཡ་དེ་འདྲ་བྱུང་རེད་པ། བྱས་ཙང་འདི་ཚོ་ང་ཚོ་ཡར་བལྟས་པ་ན་ང་ཚོ་མི་རིགས་ཀྱི་ཐམས་ཅད་དུ་ང་ཚོ་མི་རིགས་ཀྱི་ཅིག་དཀའ་ངལ་ག་རེ་ཡོད་པ་དེ་གདོང་ལེན་བྱེད་ཅིག་འབད་པ་ཟེར་ཅིག་མགོ་བཀྱག་འགྲོ་དགོས་དེ་ང་ཚོ་མི་རིགས་རང་གི་ཆེད་ཡོད་ཀྱི་བྱས་རྗེས་ཆེན་པོ་ཞིག་རེད་བསམ། དེ་ཚོ་ང་ཚོ་འགྲེལ་བཤད་རྒྱབ་བྱས་སློབ་གསོ་སྤྲད་ཡོད་དེ་གལ་ཆེན་པོ་རེད་བསམ་བསྡད་ཡོད། ད་མཐའ་མ་དེ་ལ་ད་རེས་བསྟན་འཛིན་ཡེ་ཤེས་ལགས་ཀྱིས་ཨ་ནི་ང་ཚོ་ཅིག་འདིའི་ནང་ལོགས་ལ་སྤྱི་འཐུས་ལངས་མཁན་ད་སོ་སོ་གིས་ཅིག་འབྲེལ་བ་བྱས་བྱས་འདི་འདྲའི་མི་མང་ཚོ་མཉམ་དུ་འབྲེལ་བ་བྱེད་སྙིང་འདོད་པ་ཡོད་ན་འདི་ལ་འབྲེལ་བ་བྱེད་ཤོག་སུ་དང་པོ་སླེབས་ན་དང་པོ་གོ་སྐབས་དེ་གནང་གི་ཡིན་ཟེར་གསུངས་པ་རེད། བྱས་ཙང་ལམ་སང་ངེད་ཀྱིས་འབྲེལ་བ་ཞུས་པ་ནང་བཞིན་གྱིས་ཁོང་གིས་ང་ལ་གོ་སྐབས་དེ་གནང་བ་རེད། བྱས་ཙང་ངེད་ཀྱིས་གོ་སྐབས་དེ་གནང་བ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་གཅིག་བྱས། ནི་ད་ནང་བཞིན་གྱི་ད་ང་ཚོ་ངེས་པར་དུ་ཤེས་དགོས་གཅིག་ལ། གཅིག་ཨ་ནི་ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་སྔོན་མ་ཁོང་གིས་འདི་འདྲ་ཞིག་གསུངས་འདུག་བ། ག་རེ་གསུངས་ཟེར་ན། ཁྱོད་རང་གི་ལུང་པ་སོ་སོ་གི་རྒྱལ་ཁབ་ལ། རྒྱལ་ཁབ་ཀྱིས་ཁྱོད་རང་ལ་ཚིག་ལ་རོགས་པ་ག་རེ་བྱེད་ཐུབ་པ་ཟེར་དེ་སྐད་ཆ་དེ་མ་དྲིས་ཟེར། སོ་སོའི་ངོས་ནས་ལ་རྒྱལ་ཁབ་ལ་ཕར་ཞབས་འདེགས་ག་རེ་བྱེད་ཐུབ་ཀྱི་དེ་སྐད་ཆ་དྲིས་ཤོག་ཟེར་དེ་འདྲ་ཞིག་གསུངས་ཡོད་རེད། ད་ནང་བཞིན་གྱི་ད་ལྟ་འདི་ནས་མར་འགྲོ་ན་མཱ་ཊིན་ལུ་ཐར་ཀིང་ཨ་ནི་མི་རིགས་ནག་པོའི་འཐབ་རྩོད་བྱེད་མཁན་ཡོད་ན་མེད་ན་ཅིག་རེད། ད་ནང་བཞིན་ཁོ་རང་ཡིན་ན་འཛམ་གླིང་ནང་སྙན་གྲགས་ཅན་གྱི་ཞི་བདེའི་ནོ་བེལ་ཞི་བདེ་གི་གཟེངས་རྟགས་རག་མཁན་ཅིག་རེད། ཁོང་གིས་ག་རེ་གསུངས་ཟེར་ན། ཁྱོད་རང་འཕུར་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་རྒྱུགས་ཤོག་ཟེར་ལབ། ཁྱོད་རང་ག་ཚོད་རྒྱུགས་མ་ཐུབ་པ་ཡིན་པ་ན་གོག་ཤོག་ཟེར། གང་བྱེད་མ་བྱེད་ཁྱོད་རང་འགྲོ་ཡ་དེ་མདུན་ལ་ཡང་འགྲོ་ཡ་དེ་མཚམས་མ་བཞག་ཟེར་དེ་འདྲ་གསུངས་རེད། དེ་འདྲ་སོང་ཙང་ང་ཚོའི་གི་གནས་སྟངས་འདི་ཚོ་ཅིག་བོད་པའི་གི་གནས་སྟངས་དེ་བསམ་བློ་བཏང་བའི་སྐབས་ལ་ཅིག་ནུས་པ་ཡོངས་རྫོགས་དེ་གཅིག་ལ་སྤུངས་བྱས་ང་ཚོ་ཚང་མས་གི་ཕྱར་གྲུ་མཉམ་འདེགས་བྱས་བྱས་རྩ་དོན་དེ་འཐབ་རྩོད་བྱེད་དགོས་འདུག་ང་ཚོ་ད་ག་ཟེ་ཞིག་ལྷོད་ཡངས་བྱས་ནས་བསྡད་ཡ་མི་འདུག་ཟེར་བའི་དེའི་གི་བསམ་བློ་དེ་ང་ཚོ་ངེས་པར་དུ་འཁོར་དགོས་རེད་བསམ་འདུག་ད་མཐའ་དོན་དུ་ངས་གཏམ་བྱ་ཡ་ལ་ད་ལྟ་བར་དེ་དྲ་ཐོག་ལ་ཡིན་ན་རེད། ཅིག་མང་པོ་ཞིག་ང་ལ་ལྟ་ཚུལ་རེད། ད་ནང་བཞིན་རྒྱབ་སྐྱོར་གྱི་རྣམ་པ་དེ་གང་ལ་གང་འཚམ་ཤུགས་ཆེན་པོ་འདུག་དེ་འདྲ་སོང་ཙང་ངས་ད་རེས་གོ་སྐབས་དེ་བཟུང་བྱས་ད་ལྟ་བར་དེ་ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་བྱས། དམིགས་བསལ་གྱི་ད་རེས་ཀྱི་འདི་ལ་བསྟན་འཛིན་ཡེ་ཤེས་ལགས་ཁོང་གིས་གོ་སྒྲིག་བྱས་པ་རེད། དེ་ད་ནང་བཞིན་གྱི་དྲ་རྒྱའི་ཐོག་ལ་ཅིག་གསན་གཟིགས་གནང་མཁན་མང་པོ་ཞིག་ཡོད་རེད། དེ་འདྲ་སོང་ཙང་འདི་ཚོ་ངའི་ངོས་ནས་བལྟས་པ་ན་རྒྱབ་སྐྱོར་གྱི་རྣམ་པ་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་གོ་སྐབས་འདི་བཟུང་བྱས་ཐུགས་རྗེ་ཆེ་ཞུ་ཡ་དེ་ཡིན། དེ་ད་ནང་བཞིན་གྱི་ཅིག་མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་ཁོང་གི་ད་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་པ་དང་ནི་གཞིས་བྱེས་ལྷན་འཛོམས་མྱུར་དུ་ཡོང་བའི་གི་སྨོན་ལམ་དང་བཅས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་ཐུགས་རྗེ་གནང་། ཨ་ནི་ལྷུན་གྲུབ་རྡོ་རྗེ་ལགས། ཨ་ནི་རྗེས་མ་མ་འོངས་པ་ལ་ཡང་ཅིག་དུས་ཚོད་འདྲ་བོ་ཅིག་རག་པ་འདྲ་ཅིག་ཡིན་ན་སྤྱི་འཐུས་མ་ཅིག་ག་ལབ་དགོས་རེད། སྤྱི་འཐུས་གང་མང་མང་ཅིག་མཉམ་དུ་ལ་ཨ་ནི་ཅིག་ཌི་བེཊ་ཅིག་ཌི་བེཊ་ལབ་ཡོད་རེད་བ། ད་ང་ཚོ་ཕར་ཚུར་གྲོས་མོལ་བྱེད་ཡ་ལ་འོང་དེ་འདྲ་འདྲ་བོ་ཅིག་ཨ་ནི་འཆར་གཞི་ཅིག་བྱེད་དེ་ཡོད་ཡོང་གི་ཡོད་མེད་གང་ཞིག་གལ་སྲིད་དེ་འདྲ་ཡིན་པ་འདྲ་ཅིག་ཡིན་ན་ཨ་ནི་འབྲེལ་བ་བྱེད་ཆོག་ཅིག་ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་རེས་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ། ལགས་སོ། ཨོ་ཡ། ཐུགས་རྗེ་ཆེ། ཨ་ནི་བྱ་བ་ལམ་འགྲོ་ཡག་པོ་ཡོང་བ་ཤོག་ཅེས་ཞུ་ཡ་ཡིན། ཡ་ད་འདི་ད་རིང་གི་སྐབས་17པའི་མདོ་སྟོད་སྤྱི་འཐུས་འོས་མི་བཞེངས་མཁན་ཨ་ནི་ལྷུན་གྲུབ་རྡོ་རྗེ་ལགས་རེད། ཨ་ནི་ད་ཁྱེད་རང་ཚོ་གལ་སྲིད་བློ་ལ་བབས་པ་ཡོད་ན། ཨ་ནི་ད་དོན་དག་རྡོག་རྡོག་ང་ཚོ་མི་མང་གིས་ཐག་གཅོད་བྱེད་ཡ་རེད་རོ། འོས་ཤོག་དེ་ག་པར་བླུག་དང་མ་བླུག་ལབ་ཡ་ཅིག་ཡོད་རེད་བ། འོན་ཏེ་མི་མང་རང་གིས་ཨ་ནི་ཐག་གཅོད་བྱེད་ཡ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་ཚང་མ་ད་དེ་ལ་དངོས་གནས་ཁོ་ར་ད་རིང་འདི་ཡི་ཅིག་དྲ་རྒྱ་འདི་དང་པོ་ཡིན་དུས་ཙམ་པ་ལ་ཅིག་ཟང་ངེ་ཟིང་ངེ་འདྲ་བོ་ཅིག་ཏོག་ཙམ་མང་པོ་ཅིག་ཆགས་སོང་རོ། ཡིན་ནའི་ཅིག་ང་རང་གིས་ནམ་རྒྱུན་དུ་དྲ་རྒྱ་དེ་མར་ཨེ་འདྲ་བྱས་ནས་ཁྱེད་རང་ཚོ་མཉམ་དུ་ལ་སྐད་ཆ་བཤད་བྱེད་དུས་ཙམ་པ་ལ་ག་དུས་ཡིན་ན་ཨ་ནི་ཅིག་སེམས་ཐག་ཉེ་བོ་ཅིག་དང་ཨ་ནི་ཁྱེད་རང་ཚོ་ཨོ་ཁེ། ག་རེ་མོ་ག་རེ་ཡིན་ན་ད་ཅིག་བསམ་ཤེས་བྱེད་ཀྱི་རེད་བསམ་བསམ་འདྲ་བོ་ཅིག་དང་ང་རང་གི་བློ་ཐག་ཉེ་བོ་ཅིག་དང་ང་ཅིག་ད་བོད་པ་ཅིག་ཡིན་པའི་ཆ་ནས་ང་ལ་ཅིག་ཧ་ནི་གོ་གོ་རེད། ཚང་མས་ཀྱི་ངེད་ཀྱི་འདི་མི་ཌི་ཡ་འདྲ་བོ་དང་ཅིག་ནམ་རྒྱུན་དུ་ཅིག་ཨ་ནི་ང་ཚོའི་གི་ག་ལབ་དགོས་རེད། ལས་ཀ་ད་ལས་ཀ་ཁོ་རང་འདི་བྱེད་དེ་དེ་འདྲ་ནི་མ་རེད་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་ད་གལ་ཆེན་པོ་ཅིག་ལ་ཨ་ནི་ཁྱེད་རང་ཚོ་གི་བསམ་ཤེས་བྱས་ཁྱེད་རང་ཚོ་གི་དེ་འདྲ་ཅིག་ག་ལབ་དགོས་རེད་ད། པེ་ཤེན་ལབ་ཡི་རོ་ཨིན་ཇི་སྐད་ལ་མ་སོན་ན། འོ་ངའི་མཉམ་དུ་བྱེད་པ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན་རོ། ཨ་ནི། ད་གལ་ཆེན་པོ་ཅིག་ལ་སང་ཉིན་ཞོགས་ཀས་ཆུ་ཚོད་11་ཐོག་ལ་ཨ་ནི་བཀུར་འོས་སྤྱི་འཐུས་ད་ལྟ་གནང་དང་གནང་བཞིན་པ་རེད་རོ། ཨ་ནི་སྐུ་ངོ་ལགས་སྐུ་ངོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཨ་ནི་སང་ཉིན་གཟའ་ཉི་མའི་ཐོག་ཚེས་པ་18་སྤྱི་ཟླ་10་པའི་2020། ཨ་ནི་སང་ཉིན་ཕེབས་ཀྱི་ཡོད་རེད། ཨ་ནི་འདི་བྱེད་དུས་ཙམ་པ་ལ་ཨ་ནི་དྲི་བ་མང་པོ་ཅིག་སླེབས་སོང་། ཨ་ནི་ཆུ་ཚོད་11་ཐོག་ལ་ཨ་ནི་ད་རིང་འདྲ་བོ་ད་ཅིག་གི་དཀའ་ངལ་མང་པོ་ཅིག་མ་འཕྲད་པ་གི་ཨ་ནི་སྨོན་ལམ་རྒྱག་གི་ཡིན། ཨ་ནི་ཁྱེད་རང་ཚོ་ཡང་སྨོན་ལམ་རྒྱག་རོགས་བྱེད། ཨ་ནི་སང་ཉིན་དེ་ལ་དྲི་བ་མང་པོ་འདུག་རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་ད་རིང་ང་ད་ཕར་འབྲེལ་བ་བྱས་ནས་ཨ་ནི་ང་ཚོ་ག་ལབ་དགོས་རེད། གྲོས་བསྡུར་བྱེད་ཀྱི་ཡིན། འདི་དྲ་རྒྱ་འདི་སང་ཉིན་དེ་འདྲའི་དཀའ་ངལ་མ་ཡོང་བའི་རོ། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་འདི་གཙོ་བོ་དོན་དག་གཙོ་བོ་འདི་ཡང་བསྐྱར་ཞུས་ཆོག་པ་ཅིག་གང་ཡིན་ཟེར་ན་འདི་དྲ་རྒྱ་སྒང་ལ་སྐད་བཏང་ཡ་འདི་ད་རིང་ཁ་སང་རྒྱ་ནད་ཀོ་བིད་19་གི་བྱས་ནས་ཨ་ནི་སྤྱི་འཐུས་བཞེངས་མཁན་ཚོ་ཡིན་ན་འདྲ། སྤྱི་འཐུས་ཀྱི་འོས་མི་ནང་ལ་བཞེངས་མཁན་ཚོ་ཡིན་ན་འདྲ། འདི་དང་མི་མང་གཉིས་ཀྱི་བར་ལ་ཨ་ནི་ཅིག་ཕེབས་ལམ་བདེ་བོ་མེད་པ་དང་ཨ་ནི་མི་མང་འདུ་འཛོམས་ཆེན་པོ་བྱེད་མ་ཆོག་པ་དང་ན་ཚ་དེ་གི་རྐྱེན་བྱས་ནས་ཡིན་ནའི་ང་ཚོའི་གི་ད་དམངས་གཙོ་ལག་བསྟར་བྱས་ནས་རོ། དམངས་གཙོ་ཡང་དག་པ་ཅིག་ད་ལག་བསྟར་བྱས་ནས་རོ། ཨ་ནི་ང་ཚོའི་སྡིངས་ཆ་དེ་འདྲ་ཅིག་བེད་སྤྱོད་བྱེད་དགོས་རེད། འདི་ང་ཅིག་མཚམས་མཚམས་ང་ཚོ་ཅིག་ག་ལབ་དགོས་རེད། ལུང་པ་ཚང་མ་ལ་ཡོད་མ་རེད་བ། རྒྱ་ནག་འདྲ་བོ་ཅིག་ལ་ཡིན་ན་དེ་འདྲའི་གོ་སྒྲིག་བྱེད་ཡས་ཀྱི་ཆབ་སྲིད་སྒང་ལ་དེ་འདྲའི་གི་གོ་སྒྲིག་བྱེད་ཡས་ཀྱི་ཨ་ནི་ཐོབ་ཐང་མེད་བསྡད་དུས་ཙམ་པ་ལ་འདི་ཡང་ཅིག་ང་རང་ཚོ་དེ་འདྲའི་ཅིག་གི་ཐོབ་ཐང་ཡོད་དུས་ཙམ་པ་ལ་ཡང་འདི་ཅིག་ཚོར་བ་མ་འདྲ་བ་ཅིག་རག་གི་འདུག་སྤོབས་པ་སླེབས་ཡས་ཅིག་རེད་བ། ཨ་ནི་ང་ཚོས་ཕྱོགས་གཅིག་ནས་སྤྱི་པའི་གི་ཆེད་དུ་སྤྱི་སེམས་རང་སྒོམ་ནས་བྱེད་ཀྱི་ཡོད་རེད་བ། ཨ་ནི་འདི་བར་ནོར་འཁྲུལ་འདྲ་བོ་ཏོག་ཙམ་ཤོར་བ་འདྲ་ཅིག་ཡིན་ན་འདི་དགོངས་དག་ཆེ་དང་པོ་ནས་ཞུ་ཡས་ཡིན། ཨ་ནི་ཚང་མ་ལོ་སང་ཉིན་མཇལ་ཡོང་། ཞོགས་ཀས་ཆུ་ཚོད་11་ལ། བཀྲ་ཤིས་བདེ་ལེགས། ཨ་ནི་དྲི་བ་ཡོད་པ་འདྲ་ཅིག་ཡིན་ན་ཁྱེད་རང་ཚོ་དྲི་བ་ཡོད་པ་འདྲ་ཅིག་ཡིན་ན་བི་ཌི་ཡོ་ཐོག་ནས་དྲི་བ་དེ་བི་ཌི་ཡོ་ཐོག་ནས་གལ་སྲིད་ཨེ་འདྲས་དྲ་ཐོག་གི་ཐོག་ནས་རོ་དྲི་བ་ཡོད་པ་འདྲ་ཅིག་ཡིན་ན་བི་ཌི་ཡོ་དྲི་བ་ཡོད་པ་འདྲ་ཅིག་ཡིན་ན་ཡང་བཏང་ན་འགྲིག་གི་རེད། ཨ་ནི་དེ་འདྲས་ཡིན་དུས་ཙམ་པ་ངེད་ཀྱི་བསྒྱུར་ཡ་ལ་མ་ནོར་ཡ་ཆེད་དུ་ད་ཕྱི་གསལ་ནང་གསལ་ཡོང་ཡ་དང་ཁྱེད་རང་གིས་དྲི་བ་ག་རེ་དྲི་གི་ཡོད་པ་དེ་ཏག་ཏག་ཅིག་གོ་ཐུབ་ཡ་དང་དེ་འདྲས་ཀྱི་ཆེད་དུ་ཡིན། ཨ་ནི་འདི་བྱེད་དུས་ཙམ་པ་ལ་ཚང་མ་ལོ་བི་ཌི་ཡོ་བཏང་བ་འདྲ་ཅིག་ཡིན་ན་བསྟན་འཛིན་ཡེ་ཤེས་ཀྱི་ཨ་ནི་སྒེར་གྱི་འདི་ག་ལ་བཏང་ཡོང་རོགས་བྱེད། འདི་དྲ་རྒྱ་འདི་ག་ལ་མ་བཏང་རོགས་བྱེད། སྒེར་ག་ལ་བཏང་ཡོང་རོགས་བྱེད། ཨ་ནི་ངེད་ཀྱི་བི་ཌི་ཡོ་འདི་ཚང་མ་སང་ཉིན་ཁ་ཐུག་ཁོ་རང་སྟོན་ཡས་ཡོད་པ་བྱེད། འོ་དེ་འདྲ་ཡིན། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། སང་ཉིན་དྲི་བ་མང་པོ་ཞུ་འདུག་ད། རོ། དྲི་བ་མང་པོ་ཞུ་འདུག་འདི་བྱེད་དུས་ཙམ་པ་ཞོགས་ཀས་ཆུ་ཚོད་11་ལ་མཇལ་ཡོང་། ཨ་ནི་རྒྱ་གར་ཆུ་ཚོད་8་དང་ཕྱེད་ཀ། དགོང་དག་གི་ཆུ་ཚོད་8་དང་ཕྱེད་ཀ། ཨ་ནི་ཡུ་རོབ་ལ་དགོང་དག་ཆུ་ཚོད་5་པ་ཐོག་ལ་རེད་ཤག་ཨ་ནི་གཞན་པ་ཚང་མ་དུས་ཚོད་འདི་གུ་གུལ་ནང་ལ་འཚོལ་རོགས་བྱེད། འདི་དུས་ཚོད་འདི་ག་དུས་ཡིན་མེད། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཡོད།